ཁོང་ཚོ་གཉིས་ལ་ཁ་པར་བཏང་ཡ་འདྲ་བོ་ཅིག་མི་འདུག་བས། We have somebody in New York, Jamila, making that call right now. Yeah. I don't know what happened to my thing. Can somebody let me in? Yeah. Shucks, I don't know. པདྨ་ལགས། ཀེམ་ར་དེ་པོ་ཟི་ཤན་ཅིག་འགྱུར་བ་བཏང་གནང་རོགས་གནང་དང་། Okay. Yeah. Make it horizontal. Okay. All right. Oh, yeah. Yeah. Sorry, དགོངས་དག No. Okay. ང་ཚོ་འགོ་བཙུགས་ཀྱི་ཡིན། ཚང་མ་ལོག་ལ་ཕྱི་དྲོ་བདེ་ལེགས། དེ་རིང་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་ལྷན་དུ་ཨ་ནི་ལྷོ་བྱང་ཨ་མེ་རི་ཁ་སྟེང་ལ་དེ་རིང་སྐབས་17སྤྱི་འཐུས་འོས་མི་ལ་མཉམ་ཞུགས་གནང་མཁན་མང་པོ་ཅིག་ཡོད་རེད། ཨ་ནི་དེ་རིང་ང་ཚོ་གོ་སྒྲིག་བྱེད་མཁན་ཡིན་པ་ཡིན་ན་ཅིག་ལྷོ་བྱང་ཨ་མེ་རི་ཁ་སྤྱི་འཐུས་འོས་གཞི་ནང་ལ་མཉམ་ཞུགས་གནང་མཁན་ཆ་ཚང་ལོག་ལ་ང་ཚོ་འདུག་ཅིག་མགྲོན་ཤོག་ཕུལ་ཡ་གི་གོ་སྐབས་བྱུང་སོང་། འདི་ནས་གཏན་འཁེལ་བ་ཨ་ནི་སྤྱི་འཐུས་ནང་ལ་མཉམ་ཞུགས་གནང་མཁན་ད་ཨིན་སྐད་ནང་ལ་ཡིན་ན་སྤྱི་འཐུས་ཨེས་པི་རེན་ཊི་ཞུ་གི་རེད་བ། ཁོང་རྣམ་ཚོ་བདུན་གྱིས་འདུག་ཁས་ལེན་གནང་སོང་། ཁས་ལེན་གནང་པ་ནང་བཞིན་དེ་རིང་འདི་ལ་ཕེབས་ཡོད། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་གི་ང་ཚོ་ལས་རིམ་གྱི་མིང་འདི་ད་གཙོ་བོ་འདི་འདྲས་ཅིག་ཆགས་ཀྱི་འདུག་བཀའ་ཟུར་མཆོག་དང་ལྷོ་བྱང་ཨ་མེ་རི་ཀ་སྤྱི་འཐུས་ནང་ལ་བཞེངས་མཁན་མི་སྣ་ཁ་ཤས་ཅིག་མཉམ་དུ་ཨ་ནི་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་རང་ཆགས་ཀྱི་འདུག་ཨིན་སྐད་ནང་ལ་ཡིན་པ་ཡིན་ན། Meet and Greet བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ with the North/South America སྤྱི་འཐུས་ aspirants ལབ་ནས་འདུག་སེ་ཅིག་ང་ཚོ་ཚོགས་འདུ་མིང་བྱང་ཅིག་འདུག་སེ་བཞག་ཡ་གི་གོ་སྐབས་བྱུང་སོང་། ཚོགས་འདུ་འགོ་མ་བཙུགས་སྔོན་ལ་ང་གསལ་བཤད་གཉིས་ཞུ་ཆོག་པ་ཅིག་དང་པོ་དེ་ངས་གོང་དུ་ཞུས་ཚར། ངས་བསྐྱར་དུ་ཡང་བསྐྱར་ཞུ་ཡ་ཅིག་ལ། ང་ཚོས་ཀྱི་སྤྱིར་ལྷོ་བྱང་ཨ་མེ་རི་ཁ་སྐབས་17སྤྱི་འཐུས་འོས་བསྡུ་ནང་ལ་བཞེངས་མཁན་མི་སྣ་མ་འདྲ་ཕལ་ཆེར་15ལྷག་ཞིག་འདུག་ཁོང་རྣམ་ཚོ་ཚང་མ་ལ་མགྲོན་ཤོག་ཕུལ་ཡ་གི་གོ་སྐབས་དེ་བྱུང་སོང་། དེའི་ནང་ནས་ཞལ་བཞེས་ཐོབ་པ་དེ་རྣམ་པ་ཚོ་མདུན་དེ་ཆགས་བསྡད་ཡོད་རེད། གསལ་བཤད་གཉིས་པ་དེ་ཏོག་ཙམ་གལ་ཆེན་པོ་ཆགས་ཀྱི་འདུག་གཙོ་བོ་ང་ཚོ་ཚོགས་འདུ་འདི་དེ་རིང་དྲ་ཐོག་ལ་གོ་སྒྲིག་ཞུ་དགོས་ཡ་གི་དམིགས་ཡུལ་གཙོ་བོ་འདི་དེ་རིང་ནད་ཡམས་རྐྱེན་གྱིས་སྐུ་ངོ་བཀའ་ཟུར་མཆོག་རྩ་བའི་བྱང་ཨ་མེ་རི་ཀ་ནིའུ་ཡོག་ལ་འདུག་ཆིབས་བསྒྱུར་གནང་ཐུབ་ཡོད་རེད་དེ། ཡིན་པ་ཡིན་ནའི་ས་གནས་ས་ཐོག་ལ་ཕེབས་ཐུབ་ཡོད་མ་རེད། ལྷག་པར་དུ་ཨ་མེ་རི་ཀ་དང་དགོངས་དག་ལྷག་པར་དུ་ཨ་རི་དང་ཁ་ན་ཌ་ཕྱོགས་ལ་ཕེབས་མ་ཐུབ་པའི་རྐྱེན་གྱིས་ཨ་ནི་དེ་རིང་འདུག་ཅིག་དྲ་ཐོག་ཐོག་ནས་ཚོགས་འདུ་ལས་རིམ་འདི་འགོ་ཚུགས་དགོས་ཁེལ་གྱི་འདུག་ གཉིས་པ་དེ་ལ་སྤྱི་འཐུས་ནང་ལ་བཞེངས་གནང་མཁན་རྣམ་པ་ཚོ་གདན་འདྲེན་ཞུ་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུ་བ་ཡིན་ན། ང་ཚོའི་གི་ཅིག་གོ་བ་ལེན་སྟངས་ཡིན་པ་ཡིན་ནའི་རེད། ང་ཚོའི་ཡིད་ཆེས་དེ་ག་རེ་ཡོད་ཞུ་བ་ཡིན་ན། སྤྱི་འཐུས་ནང་ལ་བཞེངས་མྱོང་མཁན་རྣམ་པ་ཚོ་ཚང་མ་སྤྱི་ཚོགས་ནང་ལ་འགན་བཞེས་མྱོང་མཁན། ད་ལྟ་མུ་མཐུད་ནས་འགན་བཞེས་མཁན་ཅིག་ཡིན་དུས། ས་གནས་ས་ཐོག་གི་བབ་དང་ས་གནས་ས་ཐོག་གི་གནས་སྟངས། དཀའ་ངལ། གོ་སྐབས། གང་ལྟར་ཅིག་ས་གནས་ཀྱི་བབ་དེ་རྟོགས་ཡག་ཤོས་དེ་རྣམ་པ་ཚོ་གིས་གནང་ཐུབ་ཀྱི་ཡོད་དུས། ཨ་ནི་སྐུ་ངོ་བཀའ་ཟུར་མཆོག་ད་རེས་ས་གནས་རང་ལ་ཡོད་པའི་དུས་ཅིག་ལ་འདུག་ཞིག་ཕར་ཚུར་བསམ་ཚུལ་བརྗེ་ལེན་ཡང་མིན་ན་གོ་བསྡུར་སྦྱང་བཤད་ཅིག་གནང་ཐུབ་པ་ཡིན་ན། དེ་ཕན་ཚུན་གཉིས་ཆ་ལ་ཐུགས་ཕན་གསོས་ཀྱི་འདུག་ཟེར་ང་ཚོ་འདི་ཅིག་གསལ་བཤད་ཞུ་སྙིང་བྲོ་སོང་། ཨ་ནི་ད་རིང་ལས་རིམ་གསན་གཟིགས་གནང་མཁན་མང་ཚོགས་ལ་གསལ་བཤད་ཞུ་ཡས་ཅིག་ལ། ད་རིང་ཁོ་རང་ཚོ་མདུན་འདི་སྐུ་ངོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་མེད་པ་དང་འདི་རྣམ་པ་འདི་རྩ་བ་ཉིད་ནས་གོ་ནོར་མ་ལེན་རོགས་གྱིས། སྐུ་ངོ་མཉམ་དུ་ཁོ་རང་ཚོ་གི་མཉམ་ཞུགས་གནང་ཡས་ཁས་ལེན་དེ་ཁོ་རང་ཚོ་སྤྱི་པའི་གི་ལས་དོན་ལ་སྨིན་པའི་གི་ཐུགས་ཐག་ཆོད་པ་ཅིག་རེད་མ་གཏོགས། ད་རིང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་2021གི་སྲིད་སྐྱོང་འོས་འདེམས་ནང་ལ་བཞེངས་ཀྱི་ཡོད་པ་དང་འབྲེལ་བ་མེད་ལ་འདི་ངས་ཐག་ཆོད་པོའི་ངོས་ནས་གསལ་བཤད་བྱེད་ཐུབ་ཀྱི་འདུག་འདི་རྣམ་པ་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་རིང་ང་ཚོ་ཆུ་ཚོད་2ཀྱི་ལས་རིམ་འདི་ང་ཚོ་སྡེ་ཚན་གསུམ་ལ་བགོས་ཡོད། སྡེ་ཚན་དང་པོ་ནང་ལ་གཙོ་བོ་སྐུ་ངོ་བཀའ་ཟུར་མཆོག་གི་བཀའ་སློབ་གསུང་བཤད་རྗེས་ལ་རེད་ད། ཨ་ནི་ད་རིང་མཉམ་ཞུགས་གནང་མཁན་སྤྱི་འཐུས་འོས་མི་ཞུ་དགོས་རེད་ད། གང་ལྟར་སྤྱི་འཐུས་ནང་མཉམ་ཞུགས་གནང་མཁན་རྣམ་པ་ཚོ་མདུན་གྱི་ངོ་སྤྲོད་ཅིག་འདུག་སེ་མང་ཚོགས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ངོ་སྤྲོད་གནང་ཡ་ལ་སྐར་མ་3་3་དུས་ཚོད་ཡོད། སྐར་མ་3་གྲུབ་པ་དང་ངས་བརྡ་ཅིག་ཕུལ་ཆོག་པ་ཅིག་རྣམ་པ་ཚོ་མཚམས་བཞག་རོགས་གནང་། སྡེ་ཚན་གཉིས་པ་འདི་ལ་རྣམ་པ་ཚོ་གིས་ངེད་ཀྱི་མཚན་གཞུང་དེ་མར་བོས་ཡོང་དུས་རྣམ་པ་ཚོ་ངོས་ནས་སྐུ་ངོ་བཀའ་ཟུར་ལ་བཀའ་འདྲི་ཅིག་གནང་རོགས་གནང་། དྲི་བ་གཅིག་འདི་བཏང་གནང་ཡ་ལ་རྣམ་པ་ཚོ་ལ་སྐར་མ་2་ཡོད། འདི་གྲུབ་པའི་རྗེས་ལ་སྐུ་ངོ་བཀའ་ཟུར་གྱིས་བཀའ་ལན་འདི་ཐད་ཀར་ཐད་ཀར་གནང་ཡ་ཡིན། འདི་ལ་སྐུ་ངོ་བཀའ་ཟུར་ངོས་ནས་སྐར་མ་3་བཞེས་ཡ་ཅིག་བྱས། འདི་ང་ཚོ་སྡེ་ཚན་གཉིས་པ་འདི་ད་གཙོ་བོ་འདི་རེད་ཤག་བསམ་ཚུལ་བརྗེ་ལེན་ཞུས་དུས་རྣམ་པ་ཚོ་གིས་ཕར་སྐུ་ངོ་གི་དགོངས་པ་བཞེས་སྟངས་དང་ཅིག་འདི་འདྲའི་ཐོག་ལ་གོ་རྟོགས་རག་ཐུབ་ཡ་ཅིག་བྱས། ད་སྡེ་ཚན་གསུམ་པ་འདི་སྐུ་ངོ་གིས་རྣམ་པ་ཚོ་ལ་དྲི་བ་ཅིག་མར་བཏང་གནང་གི་རེད། དྲི་བ་སྐུ་ངོ་གིས་རྩ་བའི་དྲི་བ་མ་འདྲ་གཉིས་བཏང་གནང་གི་རེད། རྣམ་པ་ཚོ་བཀའ་ལན་གནང་པའི་སྐབས་ལ་དྲི་བ་གཉིས་ནས་གང་རུང་གཅིག་ལ་བཀའ་ལན་གནང་རོགས་གྱིས། དྲི་བ་གཉིས་ཆ་ལ་བཀའ་ལན་གནང་པ་ཡིན་ན་ཕལ་ཆེར་དུས་ཚོད་རྐྱེན་གྱིས་འདང་ས་མ་རེད། སོང་ཙང་དྲི་བ་གང་རུང་གཅིག་ལ་བཀའ་ལན་གནང་ཡ་ཅིག་བྱས། འདིའི་ཆེད་རྣམ་པ་ཚོ་ལ་སྐར་མ་3་3་ཡོད། མང་ན་3་3་ཡོད། སྐར་མ་3་དུས་ཡུན་རྫོགས་པ་དང་ཡང་ངས་བརྡ་ཅིག་བཏང་ཆོག་པ་ཅིག་མཐའ་མ་དེ་སྐུ་ངོ་བཀའ་ཟུར་ངོས་ནས་མཇུག་བསྡོམས་གསུང་བཤད་གསུངས་པའི་ཐོག་ང་ཚོ་ད་རིང་འདི་ལས་རིམ་འདི་མཇུག་སྒྲིལ་ཡ་གི་གནས་སྟངས་ཤིག་ཆགས་ས་རེད། སོང་ཙང་ད་ང་ཚོ་ལས་རིམ་དངོས་གཞི་འགོ་ཚུགས་ཀྱི་ཡིན། ཨ་ནི་ང་གཙོ་སྐྱོང་བྱེད་མཁན་ཟླ་སྒྲོན་ཤར་གླིང་ཡིན། སྐུ་ངོ་བཀའ་ཟུར་གྱི་ངོ་སྤྲོད་ཏོག་ཙམ་ཅིག་ཞུས་ཆོག་པ་ཅིག་རྩ་བའི་ད་རིང་འདི་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་མདུན་ཅོག་ལ་སྐུ་ངོ་གི་ངོ་སྤྲོད་དགོས་ཡ་ཟེར་གྱི་མ་རེད། དེ་ལས་རིམ་འདི་ད་ལྟའི་ཆ་ལ་ཐད་ཀར་རྒྱང་སྲིང་འགྲོ་བསྡད་ཀྱི་ཡོད་དུས། ང་རང་ཚོ་ལས་ལྷག་ག་ཡང་ཅིག་དྲ་ཐོག་ནས་མི་མང་མང་པོ་ཞིག་གཟིགས་ཀྱི་ཡོད་པ་ཡོད་དུས་ངས་ངོ་སྤྲོད་རོབ་ཙམ་ཅིག་ཞུས་ཆོག་པ་ཅིག་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཡིན་པ་ཡིན་ན་ཨ་ནི་ལོ་མང་རིང་ག་ལ་ཕལ་ཆེར་ལོ་30་ལྷག་ཙམ་རིང་ག་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཐུགས་འགན་གང་མང་ཅིག་བཞེས་མྱོང་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། ཐོག་མར་འགོ་བཙུགས་དུས་ཨ་ནི་གཞོན་ནུ་ལྷན་ཚོགས་ནང་ལ་རྒྱུན་ལས་ཕྱག་ལས་དང་ཨ་ནི་བུད་མེད་ལྷན་ཚོགས་ལ་སློབ་སྟོན་གནང་ཡ་དང་། དེའི་རྗེས་ལ་སྤྱི་འཐུས་འོས་འདེམས་བྱུང་བའི་གི་རྗེས་ལ་ལོ་10་རྗེས་ལ་ཨ་ནི་སྤྱི་འཐུས་ཚོགས་གཙོ་གཞོན་པའི་གི་འོས་འདེམས་འདུག་འཁོད་ནི་གང་ལྟར་ལོ་རྒྱུས་ནང་ལོགས་ལ་བུད་མེད་ཚོགས་གཙོ་གཞོན་པ་དང་པོ་ཆགས་ཀྱི་ཡོད་རེད། 2021་ལོ་ལ་སྐུ་ངོ་འདུག་ཞུས་ནི་ད་བཀའ་བློན་གྱི་ལས་འགན་ཅིག་གནང་བ་རེད། འདི་ནང་ན་ནང་སྲིད་བཀའ་བློན་གནང་རྗེས་ཕྱག་ལས་དེ་ཚོ་ཧ་ལས་པ་གཟེངས་སུ་ཐོན་པ་ཅིག་གནང་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་སྐུ་ངོ་2021་གི་སྲིད་སྐྱོང་གི་འོས་བསྡུ་ཆེན་མོ་ནང་ལོགས་ལ་ཨ་ནི་བཞེངས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་སྐུ་ངོ་གིས་ད་ཟླ་བ་ཁ་ཤས་ཤིག་རིང་ག་ལ་འོས་བསྡུའི་ལས་རིམ་དང་འབྲེལ་བའི་ས་གནས་ས་ཐོག་ལ་ཕེབས་ཐུབ་ཡ་དང་དྲ་ཐོག་ཐོག་ནས་གང་ཐུབ་ཐུབ་ཀྱི་ལས་རིམ་གཞི་རྒྱ་ཆེ་བ་ཅིག་གནང་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་རིང་ང་ཚོ་བསམ་ཚུལ་བརྗེ་ལེན་འདི་ཡང་གཙོ་བོ་སྐུ་ངོ་གི་འོས་བསྡུ་དང་འབྲེལ་བ་རེད། དེ་ཡིན་ནའི་འོས་བསྡུ་ལ་སྨིན་པ་དང་ཕན་པ་ཅིག་རྩ་བ་ཉིད་ནས་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། བསམ་ཚུལ་བརྗེ་ལེན་འདི་ཨ་ནི་ལྷོ་བྱང་ཨ་མི་རི་ཀ་གི་སྐབས་17་བོད་མི་མང་སྤྱི་འཐུས་འོས་བསྡུ་ནང་ལ་མཉམ་ཞུགས་གནང་མཁན་མི་སྣ་མ་འདྲ་བདུན་མཉམ་དུ་གྲོས་བསྡུར་གནང་ཡ་དེ་གཙོ་བོ་སྐུ་ངོ་རང་གི་ས་གནས་ཀྱི་བབ་ལ་དཔག་པའི་གནས་ཚུལ་གོ་རྟོགས་གནང་ཡ་དང་། རྣམ་པ་ཚོའི་ངོས་ནས་ཡང་སྐུ་ངོ་གི་དགོངས་ཚུལ་ས་གནས་རང་ལ་སྨིན་པ་ག་རེ་ཡོད་མེད་དེ་བསམ་ཚུལ་བརྗེ་ལེན་བྱེད་ཡ་གི་ལས་རིམ་ཅིག་ཆགས་ཀྱི་འདུག་སོང་ཙང་ད་ངས་དུས་ཚོད་མང་པོ་ཞུས་མ་དགོས་པའི་ཐོག་ནས་ཨ་ནི་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་ལ་ངོ་སྤྲོད་གསུང་བཤད་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས། ད་རེས་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་དེ་ནང་བཞིན་དེ་རིང་དེ་ང་རང་ཚོ་སྐུ་ངོ་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་རེད། དེ་ནང་བཞིན་གྱི་ཨ་ནི་ང་ཚོ་བསྟན་འཛིན་འཇིགས་མེད་ལགས། ཨ་ནི་དོན་གྲུབ་ཁྱེད། དོན་གྲུབ་ཚེ་རིང་ལགས་རྒྱུན་རིང་པོ་རྗེས་ལ་མཇལ་བྱུང་། ཨ་ནི་ངག་དབང་མཐར་ཕྱིན་ལགས་ད་ལྟ་ཕེབས་ཡོད་ས་མ་རེད། སྐལ་བཟང་ལགས། སྐལ་བཟང་JGT བྱེད་ཀྱི་མི་འདུག་དེ་རེད། ཨ་ནི་དེ་ནང་བཞིན་གྱི་བསྟན་འཛིན་རང་གྲོལ་ལགས། བཀྲ་ཤིས་བདེ་ལེགས་ཡོད་ལ། ཨ་ནི་ཁྱེད་རྣམ་པ་ད་ལྟ་དེ་དུས་ཚོད་བཏོན་གནང་བྱས་དེ་རིང་ང་ཚོ་ཕར་ཚུར་མཇལ་འཕྲད་ཅིག་ཞུས་བྱས་ཨ་ནི་ཅིག་བཀའ་མོལ་འདི་ཙམ་ཅིག་བྱུང་ན་བསམ་བྱས་ནི་རེ་བ་བྱས་པ་རེད། དེ་ནང་བཞིན་རྣམ་པ་ཚོ་མཉམ་ཞུགས་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། གོང་དུ་ཁོང་ཤར་གླིང་ཟླ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་རིང་ང་ཚོ་དེ་ང་དེ་བྱང་ཨ་རི་ཟེར་ནས་མི་འདུག་ཨ་རིའི་ཁུལ་ལ་བཅར་བའི་གི་ཞོར་ལ། ལྷག་པར་དུ་ད་ལྟ་ནད་ཡམས་དང་གནས་སྟངས་ཅིག་གི་རྐྱེན་པས་ས་གནས་ཚང་མ་ལ་ནི་བཅར་ཐུབ་ཡ་མི་འདུག་དེ་ཡིན་ཙང་ད་ཅིག་བརྒྱུད་ལམ་གཅིག་གི་ཐོག་ནས་ཕར་ཚུར་ང་ཚོ་བགྲོ་གླེང་ཅིག་བྱུང་ཐུབ་པ་ཡིན་ན། ཨ་ནི་ང་ཚོ་འོས་བསྡུའི་ལས་རིམ་ཁོ་རང་ནང་ལ་ཡིན་ནའི་ཐུགས་ཕན་གསོས་པ་ཅིག་ཆགས་ཐུབ་ཀྱི་མེད་འགྲོ། ལྷག་པར་དུ་ད་ལན་ཨ་ནི་ང་ཚོ་དེ་ལྷོ་བྱང་ཨ་རིའི་ཁུལ་ནས་ཕལ་ཆེར་ལོ་རྒྱུས་ནང་ལ་ད་ལྟ་ནང་བཞིན་གྱི་ད་རེས་ནང་བཞིན་གྱི་ཨ་ནི་ཅིག་དང་དུ་བླངས་ནས་ང་ཞབས་ཕྱི་ཞུ་གི་ཡིན། ང་སྤྱི་འཐུས་ནང་ལ་ཕྱག་ལས་གནང་ཡག་དང་མི་མང་གི་སྐུ་ཚབ་བྱེད་ཡག་གི་འདོད་པ་ཡོད་ཞེས་བྱས་ནས་དངོས་སུ་མར་ཐོན་གནང་མཁན་ཧ་ལམ་ད་ལན་གྲངས་ཀ་ཟེར་ན་གྲངས་ཀ་མང་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ཨ་ནི་བརྒྱུད་རིམ་འདི་གི་ཐོག་ནས་ཕར་ཚུར་ཚང་མ་ང་རང་ཚོའི་ཕར་ཚུར་ཅིག་མཇལ་འཕྲད་ཅིག་དང་། ལྷག་པར་དུ་ཨ་ནི་མི་མང་གི་ཐོག་ནས་ཐུགས་སྣང་ཅིག་གནང་བ་ཡིན་ན་འོས་བསྡུ་ལས་རིམ་གྱི་ཐོག་ནས་ཀྱི་ཐུགས་ཕན་གསོས་པ་ཅིག་ཡོང་ཐུབ་ཡག་གི་རེ་བ་རེད། ལྷག་པར་དུ་ད་རེས་མི་ད་གིན་གོང་དུ་དེ་ནས་འགྲེལ་བརྗོད་གནང་ཚར་སོང་། དེ་རིང་འདིར་རྣམ་པ་ཚོ་ཆིབས་བསྒྱུར་གནང་བ་རེད། གནང་མཁན་དེ་གས་དེ་ཨ་ནི་ཅིག་ང་སྲིད་སྐྱོང་ལངས་ཡག་ལ་རྒྱབ་སྐྱོར་ཡོད་པ་གི་རྣམ་པ་ཅིག་ལ་ང་ཚོ་རྩ་བ་རང་ནས་ངོས་འཛིན་ཞུ་གི་མེད། དེ་ནང་བཞིན་དེ་རིང་ཁ་ཤས་ཅིག་ད་ལན་འདིར་ད་ཆིབས་བསྒྱུར་གནང་མ་ཐུབ་པ་གས་བྱུང་ཡོད་རེད། དེ་གས་དེ་གི་ཐོག་ནས་གས་ད་ལན་ལས་རིམ་དེའི་གི་ཐོག་ལ་ཅིག་ལྡོག་ཕྱོགས་ཞུ་བ་ཡིན་པ་གི་དེ་ཡིན་ཙང་ཆིབས་བསྒྱུར་གནང་མེད་པ་གི་རྣམ་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་མེད། དེ་ཡིན་ཙང་ད་རེས་ད་དུས་ཚོད་དང་སྟབས་དང་ཆ་ཚང་ཅིག་མི་མཐུན་དགོས་ཀྱི་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་བདུན་ཅིག་གིས་དེ་རིང་འདིར་ཞལ་བཞེས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུས་བྱས། ཨ་ནི་ངས་ད་ཅིག་བཀའ་མོལ་རིང་པོ་ཞུ་གི་མེད། གང་ཅི་ང་རང་ཚོ་ཚང་མ་གཅིག་པ་རེད། ད་ལྟ་བར་དུ་ལ་ཡིན་ནའི་ང་རང་ཚོ་ཚང་མ་གནས་བབ་མ་འདྲ་མ་འདྲ་ཐོག་ནས་བོད་རྩ་དོན་རེད། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་མཁན་གྱི་གང་ཟག་ཤ་སྟག་ང་རང་ཚོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་སྐབས་ལ་ཡིན་ནའི་ད་ང་རང་ཐོག་ནས་ཡིན་ནའི་ཅིག་མུ་མཐུད་ནས་ད་ལན་དུས་ཚོད་གལ་ཆེན་པོ་ཅིག་དང་གཉན་འཕྲང་ཆེན་པོ་ཅིག་དང་ཆབ་སྲིད་གང་ཅིའི་ཐོག་ནས་བལྟས་པ་ཡིན་ནའི་དངོས་གནས་དྲང་གནས་གོ་སྐབས་ཡིན་ནའི་གོ་སྐབས་ཡོད་པ། གལ་ཏེ་གོ་སྐབས་ཤོར་བ་ཡིན་ནའི་དེ་གཉན་འཕྲང་ཅིག་གི་དུས་ཅིག་རེད་ཤག་བསམ་བསམ་གྱི་ཨ་ནི་ཚོར་བ་ཅིག་དང་། ཨ་ནི་དེ་ཡང་སོ་སོའི་ཐོག་ནས་ཡིན་ནའི་ཞབས་ཕྱི་ཞུས་པ་ཡིན་ན་ནུས་པ་ཅིག་ཐོན་ས་རེད་བསམ་བྱས་ནས་རེ་བ་ཅིག་གིས་དེ་བྱས་བྱས་ནས་ང་རང་ལངས་ཀྱི་ཡོད་རེད། དེ་ནང་བཞིན་རྣམ་པ་ལྷན་རྒྱས་ཀྱིས་གཅིག་པ་རེད་བསམ་བྱས་ནས་དྲན་གྱི་ཡོད། དེ་ཡིན་ཙང་དེ་རིང་ཨ་ནི་ངས་རྣམ་པ་ཚོ་ལ་དང་པོ་ཨ་ནི་ཚང་མ་མཇལ་བ་དེ་དགའ་བོ་བྱུང་། ཨ་ནི་ང་ཚོ་བཀའ་མོལ་ལྷོད་ལྷོད་བྱས་ནས་ཕར་ཚུར་ཨ་ནི་ཅིག་བགྲོ་གླེང་རང་གི་རྣམ་པ་ཅིག་སྒང་ལ་ འགྲོ་ཐུབ་ཡག་གི་རེ་བ་ཞུ་གི་ཡོད་ཞུ་ཡག་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ་ཐུགས་རྗེ་ཆེ། སྐུ་ངོ་སྐར་མ་4་ནང་ལ་མཇུག་སྒྲིལ་བ་ཆགས་སོང་། སྐུ་ངོ་ཐུགས་རྗེ་ཆེ། ད་ང་ཚོ་ངོ་སྤྲོད་ལས་རིམ་འདི་གང་ལྟར་དེ་རིང་གི་ལས་རིམ་གྱི་སྡེ་ཚན་དང་པོ་འདི་ངོ་སྤྲོད་ཀྱི་སྡེ་ཚན་ཞིག་ཆགས་ཀྱི་འདུག་ཐོག་མ་དེ་ལ་ལྷོ་བྱང་ཨ་མེ་རི་ཁའི་སྤྱི་འཐུས་ནང་ལ་བཞེངས་གནང་མཁན་སྐལ་བཟང་ཇི་ཇི་ཊི་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3་གྱི་དུས་ཚོད་ཡོད་ལགས། སྐལ་བཟང་ལགས་རྒྱང་བསྒྲགས་འདི་སྤར་དགོས་འདུག་ཨོ་ཡ་ལགས་སོ། ཨོ། ད་གོ་གི་འདུག་ལགས། གསུང་རོགས་གནང་། གསུང་རོགས་གནང་། ལགས་སོ། ཨོ་ལགས་སོ། ད་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཡིད་བཞིན་ནོར་བུ། གཙོ་བོའི་དེ་ནས་ང་ཚོ་བོད་ཕྱི་ནང་གཉིས་སུ་གནས་པའི་གི་གངས་ཅན་པ་ཡོངས་ལ། ཨ་ནི་ད་རིང་འདི་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་གུས་པ་སྐལ་བཟང་ཇི་ཇི་ཊི་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དམིགས་བསལ་དུ་ལ་ད་ལྟ་ང་ཚོ་ད་སྐུ་ངོ་བཀའ་ཟུར་རྒྱ་སྒྲོལ་མ་ལགས་ད་ལྟ་འདི་ཨ་རི་ལ་ཕེབས་ནས་དེ་ནས་ང་ཚོ་ལྷོ་བྱང་ཨ་མི་རི་ཀ་གི་སྤྱི་འཐུས་འོས་མི་གནང་འདོད་ལ་གནང་རོགས་བྱེད་ཡ་དེ་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། དེ་ནས་གུས་པ་རང་ཉིད་འདྲ་ཡིན་ན་བོད་ལ་སྐྱེས། དེ་ནས་ཅིག་རྒྱ་གུང་ཁྲན་ཏང་གི་ད་སྲིད་ཇུས་ཚང་མ་ནང་པའི་ཐོག་ནས་དེ་ནས་རྒྱ་གར་ལ་སླེབས། རྒྱ་གར་ལ་ད་ག་རེ་ཟེར་ང་ཚོ་བོད་མི་1000་ཁོངས་ཀྱི་ནང་ནས་ད་དམིགས་བསལ་གྱི་མི་30་ཁོངས་ལ་དེ་ནས་ཨ་མི་རི་ཀ་ལ་གཞིས་སྤོ་སླེབས་པ་ཡིན། དེ་ནས་ད་ཨ་རི་ལ་སླེབས་ནས་སོ་སོ་གི་ཅིག་ནང་མི་གི་ཚོགས་རྒྱུ་རེད་དེ་འདྲ་གི་ཐོག་ལ་ད་ཅིག་ལས་ཀ་བྱེད་ཡ་དང་དེ་ནས་དེ་ལ་ང་ཚོ་ས་གནས་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བྱས་ནས་དེ་ནས་ཅིག་ཚོགས་གཙོ་བྱས་པའི་སྐབས་སུ་ཚོགས་པ་གི་ལས་རྟགས་བཟོ་ཡ། སྒྲིག་གཞི་བཟོ་ཡ། དེ་ནས་གཟའ་ཉི་མ་གི་སློབ་གྲྭ་འགོ་དང་པོ་ཐོག་མ་བཙུགས་མཁན་ཅིག་ལ་ཆགས་བསྡད་ཡོད། དེ་འདྲ་གི་ཅིག་ད་བོད་ཀྱི་ལས་དོན་ཁག་འདྲ་མི་འདྲ་ཅིག་ལ་ནང་ཞུགས་བྱེད་ཡ། དེ་ནས་ཅིག་ས་གནས་གཞོན་ནུ་ཡང་ས་གནས་གཞོན་ནུ་ཅིག་ཚོགས་པ་དེ་འདྲ་ཅིག་བོད་པ་ཡོད་ས་ཅིག་ལ་ཚོགས་པ་ས་གནས་གཞོན་ནུ་ཅིག་མེད་པ་ཡིན་ན་ཅིག་མཚན་ཉིད་མ་ཚང་འདྲ་ཅིག་སོ་སོ་རང་ནས་མཐོང་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ཐོག་མ་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་བཙུགས། དེ་ནས་དེ་ལ་ཚོགས་གཙོ་བྱས་ནས་ལོ་3་ལ་བྱས་ནས་དེ་ཡང་ཅིག་བོད་དོན་ཐོག་ལ་དཔེར་ན་ཆ་བཞག་ན་ཨ་རི་གི་ང་ཚོ་གྲོས་ཚོགས་ཀྱི་མདུན་ལ་ཅིག་བོད་ཀྱི་རྒྱལ་དར་བཙུགས་ཐུབ་ཡ་དེ་འདྲ་བ་གི་ཅིག་བོད་དོན་ཞུ་གཏུག་གི་ད་རབ་དང་རིམ་པ་དཔེར་ན་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཐོག་མ་འགོ་བཙུགས་ནས་ཐོག་མ་དང་པོ་མི་སྒེར་ལ་ཞུ་གཏུག་འགྲོ་བསྡད་མཁན་ཝ་ཤིང་ཊོན་ཌི་སི་ལ་ཆགས་བསྡད་ཡོད། དེ་ནས་ལོ་ལྟར་རེ་བཞིན་འགྲོ་བསྡད་ཡ་དང་དེ་ནས་ཅིག་ཨ་རི་ཅིག་ག་རེ་ཟེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་ཅིག་གཟེངས་བསྟོད་དེ་འདྲ་གནང་བ་ལ་སོགས་པ་དེ་འདྲ་གི་ད་ཅིག་རབ་དང་རིམ་པ་ལས་འགུལ་མང་པོ་སྤེལ་ཡ་དང་། དེ་ནས་ཡང་ཅིག་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཅིག་སྨར་ཁམས་གཞིས་བྱེས་ལྷ་མི་ཡོངས་ཀྱི་2014་ལ་བརྟན་བཞུགས་ཆེན་མོ་ཅིག་ཕུལ་ག་རག་ཡོད་རེད། ད་དེ་ཚང་མ་གི་མཁྱེན་དགོས་ཀྱི་རེད། དེ་ཡི་སྐབས་སུ་སོ་སོ་ཚོགས་གཙོ་བྱས། དེ་ནས་ཅིག་ཡང་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ལ་སོགས་པ་དེ་འདྲ་བ་གི་ཅིག་གྲ་རྒྱས་པོ་ཅིག་འབུལ་ག་རག་སོང་ནི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ཐུགས་ནན་པོ་གནང་ནས། དེ་འདྲ་གི་གོ་སྐབས་བཟང་པོ་དང་། དེ་ནས་ཅིག་དུས་དང་རྣམ་པ་ཀུན་ཏུ་ལ་ད་རེས་གཅིག་པོ་ཅིག་ང་སྤྱི་འཐུས་ལངས་ཡོད་སྐབས་སུ་ཅིག་བཤད་བསྡད་ཡ་མ་ཡིན་པ་རྣམ་པ་ཀུན་ཏུ་བོད་ཀྱི་བོད་དོན་སྐོར་ལ་ཞུ་གཏུག་འགྲོ་ཡ་རེད། ཨ་རི་གྲོས་ཚོགས་གོང་འོག་གི་ཐུག་པ་རེད། དཔེར་ན་ཨ་རི་སྲིད་འཛིན་དང་པོ་ང་དེ་སླེབས་དུས་ཙམ་པ་བིལ་ཁི་ལིན་ཊོན་རེད་ཤག་ཨ་ནི་ཁོང་ལ་ཡང་ཅིག་ང་ཚོ་བོད་ཀྱི་བོད་ཀྱི་མེད་པ་ཅིག་ཚེག་10་ནང་ལ་མཇུག་སྒྲིལ་རོགས་གནང་སྐལ་བཟང་ལགས། ལགས་སོ། ཨོ་དེ་འདྲ་གི་ཅིག་གྲོས་ཚོགས་གོང་མ་གི་ཅིག་འདྲ་མི་འདྲ་གྲོས་ཚོགས་མང་པོ་ཅིག་ཐུག་ཚར་བ་ཡིན། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐལ་བཟང་ལགས་ཐུགས་རྗེ་ཆེ། དེ་ནས་སྒྲོལ་དཀར་ལྷ་མོ་ལགས་ངོ་སྤྲོད་གནང་རོགས་གནང་སྐར་མ་3་ནང་ལ། ཐོག་མ་དེ་ལ་ཡ་ཨ་ནི་དེ་རིང་འདི་ལས་རིམ་འདིའི་ནང་ཞུགས་པའི་གཙོ་བོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་ཨ་ནི་ཞྭ་ལིང་ཟླ་སྒྲོན་ལགས་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་དེ་སྤྱི་འཐུས་འོས་མི་མཉམ་ཞུགས་གནང་མཁན་དང་ཨ་ནི་རྒྱང་སྲིང་གཟིགས་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་རང་འདྲ་བོ་ཡིན་པ་ཡིན་ན་ང་ས་གནས་ནིའུ་ཡོག་ནས་སྒྲོལ་དཀར་ལྷ་མོ་ཡིན། ང་རང་སྤྱིར་བཏང་བོད་ལ་སྐྱེས་རྒྱུ་ཅིག་དང་བཙན་བྱོལ་ནང་ནས་ཨ་ནི་སློབ་སྦྱོང་མཐར་ཕྱིན་རྒྱུ་སོང་ཙང་ ཨ་ནི་བོད་དང་བཙན་བྱོལ་གཉིས་ཀའི་གི་ཨ་ནི་གནས་སྟངས་ལ་ཨ་ནི་ཅིག་གི་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་ཆགས་བསྡད་ཡོད། འདས་ཟིན་པའི་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་ང་རང་ཨ་རི་སླེབས་ནས་ལོ་6་ཕྱིན་སོང་། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་མི་མང་ལྷག་དཀར་ལ་ལས་ཀ་བྱས་ཡིན། ད་ག་ནང་བཞིན་གྱི་རྒྱལ་ཡོངས་རང་བཙན་ལྷན་ཚོགས་ལས་ཀ་བྱས། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་ལས་ཀ་བྱས། ད་ག་ནང་བཞིན་གཞོན་ནུ་གི་བོད་དྲུང་ཆེ་བྱས་དུ་ལས་ཀ་བྱས་བཞག་རྒྱུའི་ཉམས་མྱོང་ཅིག་ཡིན། ཡིན་པའི་ནས་སྤྱི་ཡོངས་ཆ་ནས་བཤད་པ་ཡིན་ན་ང་རང་མི་མང་དཀྱུས་མ་གི་ལས་འགུལ་བ་ཅིག་དང་བོད་ཀྱི་འཐབ་རྩོད་པ་ཞིག་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་སོ་སོའི་གི་ཉམས་མྱོང་ནང་ལོགས་ནས་ཨ་ནི་ཅིག་སོ་སོ་ད་ལྟ་ས་གནས་དེར་བསྡད་དུས་ཙམ་པ་ཨ་ནི་ཐེངས་བཞི་ལྔ་ཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འགྲོ་ཡ་གོ་སྐབས་བྱུང་བ་དང་ཨ་ནི་ང་རང་ཚོ་བོད་ཀྱི་གནས་སྟངས་ཤེས་ཐུབ་པ་དེ་འདྲའི་ཡང་གོ་སྐབས་བྱུང་། དེ་མ་ཟད་ཨ་ནི་ཅིག་ང་རང་ཚོ་སོ་སོ་འདྲ་བོ་ཡིན་ན་བོད་ལ་སྐྱེས་སྐྱོ་ཅིག་དང་ད་ལྟ་ཡིན་པའི་ནས་སོ་སོ་གི་ནང་མི་ཆ་ཚང་ཅིག་བོད་ལ་ཡོད་བཞིན་དུ་ཨ་ནི་ཅིག་བོད་ནང་གི་ཛ་དྲག་གནས་སྟངས་དེ་སེམས་ལ་བཞག་པ་ཐོག་ནས་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོའི་བློས་གཏོང་དེ་དྲན་བྱས་དེ་ལ་ཡ་ཅིག་སོ་སོ་ལས་རྒྱུ་འབྲས་མ་འགྲོ་བའི་ལས་ཀ་བྱས་ན་འགྲིག་ས་མ་རེད་བསམ་པའི་ཐོག་ནས་ཨ་ནི་འཐབ་རྩོད་ཀྱི་ལས་འགུལ་དང་སྐད་འབོད་ག་འདྲས་ཅིག་ཡིན་པ་ཡིན་ནའི་ད་ལྟ་བར་དུ་ཕལ་ཆེར་ཆད་མ་མྱོང་། དེ་དང་ཨ་ནི་ད་ལྟ་དམིགས་བསལ་གྱི་ད་ང་རང་ཚོ་རྒྱ་ནད་འདི་ཨ་ནི་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་བྱས་ཨ་ནི་དུ་གནས་སྟངས་ཧང་སང་གི་སྐྱོ་བོའི་སྐབས་དུས་ཙམ་པ་ཨ་ནི་ཚང་མ་སོ་སོ་རང་སྲོག་དེ་གཅེས་པོ་ཡིན་པ་ཡིན་བཞིན་དུ་ཨ་ནི་སོ་སོའི་ངོས་ནས་ཅིག་གལ་ཆེ་ནང་གི་དོན་ཆེན་བྱེད་བྱས་སྤྱི་པའི་སེམས་དེ་འཁྱེར་བྱས་ཨ་ནི་ཉི་མ་46་དུ་ནད་པ་དང་ཨ་ནི་སྨན་ཞབས་པ་ལ་དུ་ཁ་ལག་བཟོ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་རྒྱ་ནད་ཀྱི་དབང་གིས་ང་ཚང་མ་སོ་སོའི་ནང་ལ་བཅུག་ནས་བཞག་ཡོད་པ་ཡིན་ནའི་སོ་སོ་ནང་ལ་བསྡད་བྱས་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་གོ་སྐབས་ཤིག་འདུག་བསམ་བྱས་ཨ་ནི་ཉི་མ་50་དུ་ཨ་ནི་སོ་སོའི་གི་རིག་གཞུང་འཁྲབ་སྟོན་དུ་བསླབ་བྱས་ཐད་གཏོང་ཐོག་ལ་དུ་བསླབ་པ་ཡིན། ཨ་ནི་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན། སྤྱིར་བཏང་ང་ཚོགས་གཙོ་དང་ཅིག་བྱས་བྱས་ཚོགས་པའི་ཁག་ལ་ཞུ་བའི་རྒྱ་ཆེན་པོ་གི་དུ་འགན་འཁྱེར་མ་མྱོང་། ཡིན་པ་ཡིན་ནའི་སོ་སོ་འདྲ་བོ་ཡིན་ན་ད་ལྟ་བར་དུ་ཨ་ནི་མདོར་བསྡུས་ནས་བཤད་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ལས་ལྷག་ག་ཅིག་མེད་པ་དང་ཅིག་བོད་ནང་གི་ཛ་དྲག་གནས་སྟངས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོ་ཁ་ལ་འཁྱེར་བ་མིན་པ་ཁོང་གི་བཀའ་ག་རེ་འདུག་དེའི་བཀའ་དགོངས་སྒྲུབ་ཐུབ་མཁན་གྱི་མི་སྣ་ཆགས་བསྡད་ཡོད། སོང་ཙང་ད་རིང་འདི་ཨ་ནི་ཅིག་སོ་སོ་ལ་གོ་སྐབས་དེ་རག་ན་ཉམས་མྱོང་དེ་གི་བརྒྱུད་ནས་ཨ་ནི་སོ་སོའི་གི་བོད་སྤྱི་པའི་གི་ལས་དོན་ཐད་ལ་ཡ་ནུས་པ་ཤུགས་ཆེ་རུ་བཏང་ཡ་དང་ང་རང་ཚོ་འཐབ་རྩོད་ཐོག་ལ་ནུས་པ་ཤུགས་ཆེ་རུ་བཏང་ཡ་འདི་ཆེད་དུ་ཡ་ཨ་ནི་དུས་སྤྱི་འཐུས་ལ་ལངས་བཞག་རྒྱུ་ཅིག་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་ཇོ་ལྷ་མོ་ལགས། དེ་ནས་ངག་དབང་མཐར་ཕྱིན་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3་གྱི་དུས་ཚོད་ཡོད། ཐོག་མ་དེ་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་ད་རིང་དེ་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱི་མཉམ་དུ་དེ་ཀེམ་པེན་ཊིམ་གྱི་ངོས་ནས་འདུག་སེ་གྲོས་གླེང་བྱེད་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དེ་ངའི་གི་མིང་ད་ངག་དབང་མཐར་ཕྱིན་ཡིན། ད་ལྟ་ང་དེ་སྤྱི་འཐུས་ཀྱི་འོས་མི་ཞིག་ཆགས་བསྡད་ཀྱི་ཡོད། ལྷོ་བྱང་ཨ་རི་གི། ང་རང་སྐྱེས་ས་འདི་ཨ་ནི་སྤོག་ར་བལ་ཡུལ་སྤོག་ར་བྱམས་པ་གླིང་གཞིས་ཆགས་ཆགས་བསྡད་ཀྱི་ཡོད། ཨ་ནི་ད་དམའ་རིམ་དང་གཞི་རིམ་འདི་གའི་ཨ་ནི་གཞིས་ཆགས་རང་ལ་ལེགས་བཤད་གསེར་སློབ་གྲྭ། དེ་ནས་སྤོག་ར་ལ་Harmon Minor High School། དེ་ནས་འཛིན་གྲྭ་11 12་འདི་CST མ་སུ་རི་བྱས། དེ་ནས་ཀོ་ལེཇ་འདི་ཅན་དི་གར་ལ་བྱས། དེ་ནས་སློབ་གྲྭ་ཚར་བ་དང་Bachelor's ཐོན་ཚར་བའི་རྗེས་ལ་ཨ་ནི་ཕ་གིའི་བོད་གཞུང་དཔེ་མཛོད་ལས་ཁུངས་ལ་དུས་ཡུན་ཏོག་ཙམ་རིང་ལས་ཀ་བྱས་ཡིན། ཨ་ནི་ལས་ཀ་བྱས་ཚར་བའི་རྗེས་ལ་ཨ་རི་འབྱོར་རེད། ཨ་རི་འབྱོར་ཚར་བ་ཡིན་ནའི་ད་ཅིག་ང་རང་ཚོའི་གི་འཐབ་རྩོད་འདི་མུ་མཐུད་གནས་བསྡད་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཅིག་ནང་ལོགས་ལ། ཕལ་ཆེར་བཀའ་སློབ་འདི་ཁེ་ན་ཌ་ལ་ཡིན་ས་ཡོད། ཁྱེད་རང་ཚོ་བོད་པ་ཚོ་ཕྱི་རྒྱལ་ལ་སླེབས་བྱས་ད་ཁང་པ་ཅིག་ཉོ་ཐུབ་པ་དང་། ད་མོ་ཊ་ཅིག་ཉོ་ཐུབ་པ་ཙམ་གྱིས་ད་ང་འགྲིག་སོང་བསམ་བྱས་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་དྲན་པ་བརྗེད་པ་ཡིན་ན། བྱེད་སྟངས་དེ་མ་རབས་རེད། ད་དེ་འདྲ་ཅིག་བཀའ་སློབ་ཕེབས་པ་དེ་ག་དུས་ཡིན་ན་སེམས་པ་ནང་དྲན་བསྡད་ཀྱི་ཡོད། རེད་བ། ད་འདི་ཡིན་པ་སོང་ཙང་ད་སོ་སོ་གི་༸གོང་ས་མཆོག་གཙོས་པའི་མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན་པ་འདི་ད་ལྟ་ང་ཚོ་འཐབ་རྩོད་འདི་དེ་འདྲ་སེལ་ཚར་ཡོད་མ་རེད། མུ་མཐུད་ནས་དེ་འཐབ་རྩོད་འདི་གནས་བསྡད་ཡོད་རེད། འཐབ་རྩོད་ཀྱི་སྒྲོན་མེ་འདི་ད་ཁྱེད་ཀྱིས་འདི་ང་རང་ཚོ་མི་རབས་གསར་པ་དང་གཞོན་སྐྱེས་ཚོ་ཆགས་བསྡད་ཡོད་རེད། སོང་ཙང་སོ་སོའི་ངོས་ནས་ཨ་རིར་སླེབས་ཚར་ཡོད་ན་ཡིན་པ་ཡིན་ན་རིམ་པས་ཀྱི་ད་ཚོགས་སྐྱིད་ཁག་ཚང་མ་ལ་མང་པོ་ཅིག་ལ་ལས་ཀ་བྱས་པ་ཡིན། སྐྱིད་སྡུག་ཁག་དེ་སླེབས་ཚར་བའི་རྗེས་ལ་དང་པོ་སོ་སོ་ཡིན་ན་ད་སོ་སོ་ཁུངས་འདྲ་བོ་ཅིག་ཡོད་བསྡད་པ་རེད། དྲ་ཡབ་སྐྱིད་སྡུག་ནང་ལས་ཀ་བྱེད་ཡིན། སྐྱིད་སྡུག་ནང་ལས་ཀ་བྱེད་པའི་སྐབས་ལ་ཅིག་ང་རང་ཚོ་སྤྱི་ཁང་ལ་ཕན་བདེ་སྒྲུབ་ཡས་དང་ཡང་སྐྱིད་སྡུག་ནང་ལོགས་ལ་ཅིག་ཡར་རྒྱས་བཏང་ཡས། རིག་གཞུང་དང་ཆོས་དང་རིག་གཞུང་གི་ཐོག་ནས་ཡར་རྒྱས་བཏང་ཡས། ད་ད་ལྟ་ ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྐྱལ་བའི་སྐབས་ལ་ཡང་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནང་ལ་ཡོད་པ་དང་། ད་ག་ནང་བཞིན་གྱི་ད་དེ་འདྲའི་གི་ལས་རིམ་མང་པོ་བྱེད་ཡིན། འདི་ནས་མདོ་ཁམས་ཆུ་བཞི་སྒང་དྲུག་ནང་ལོགས་ལ་དྲུང་ཆེ་གི་འགན་འཁྱེར་བྱས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཞུ་གཏུག་གི་ལས་འགུལ་སྤེལ་རེད། ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ཐད་ཀར་གྲོས་ཚོགས་འཐུས་མི་རང་བཅར་ཐུབ་པ། དཔེར་བཞག་ན་ད་གྲོས་ཚོགས་ཀྱི་འཐུས་མི་ཁག་ཁ་ཤས་ང་ཚོའི་གི་སོ་སོ་སོའི་གི་ཀོན་སི་ཊི་ཊུ་ཨེན་སི་བྱས་བྱས་ས་གནས་ཀྱི་གྲོས་ཚོགས་འཐུས་མི་དེ་འདྲ་ཁ་ཤས་ལ་ང་ཚོ་ད་དུས་རྒྱུན་དུ་བོད་པའི་གི་ཞུ་གཏུག་བྱེད་བསྡད་པ་རེད། ཡིན་ནའི་བོད་དོན་ལ་རྒྱབ་སྐྱོར་བྱེད་བསྡད་མཁན་དཔེར་བཞག་ན་ཨོ་ཧ་ཡོ་གི་སི་ཊིབ་ཤ་བཱད་ཞུས་པ་ཡིན་ན་ཕལ་ཆེར་མཁྱེན་མཁན་ཞེ་དྲག་ཁག་པོ་རེད། ཡིན་ན་ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྤྱིར་བཏང་ཕོ་རེན་པོ་ལི་སི་སྒང་ཕྱི་སྲིད་སྒང་ཤུགས་ཆེན་པོ་ཡོད་པ་དང་བོད་དོན་ལ་ཤུགས་ཆེན་པོ་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད། ཁོ་རང་ཚོ་འདྲ་བོ་ལ་མཇལ་འཕྲད་བྱས་བྱས་ཞུ་གཏུག་གི་ལས་འགུལ་སྤེལ་དང་དེ་འདྲས་ཀྱི་ད་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་ལ་ཡང་དེ་འདྲའི་འགན་འཁྱེར་ཡིན། དེ་ནས་ད་ལྟ་བཀའ་སྤྱི་གཉིས་ཀྱི་གཞི་རྒྱ་ཆེན་པོའི་ལས་འགུལ་སྐབས་ལ་ཡང་ང་ཚོ་གི་འགན་འཁྱེར་བྱས་སྡིངས་ཆ་བཟོས། ད་དེ་གི་འགན་ཚོ་ཆ་ཚང་འདྲ་བོ་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་འཁྱེར། ད་ག་ནང་བཞིན་གྱི་ད་ས་གནས་བོད་གཞོན་ལྷན་ཚོགས་ལ་སླེབས་ཚར་བའི་རྗེས་ལ་དེ་རྗེས་ལ་སོ་སོའི་གི་འགན་འཁྱེར་བ་ཡིན། ཚོགས་གཙོའི་གི་འགན་འཁྱེར་བའི་ཐོག་ནས་ཅིག་ལས་འགུལ་རབ་དང་རིམ་པ་ང་རང་ཚོ་གི་གཏན་འབེབས་ལས་འགུལ་ཧ་ལམ་ཆ་ཚང་ཅིག་ལས་འགུལ་སྤེལ་ཐུབ་པ་དང་། དེའི་སྒང་ལ་ད་དུང་ཡང་ད་ཅིག་བལ་ཡུལ་ནང་ལ་རྒྱ་གར་དང་བལ་ཡུལ་ལ་ཞི་ཅིན་ཕིང་སླེབས་པ་རེད། སྐབས་དེ་དུས་བལ་ཡུལ་ནང་གི་གནས་སྟངས་དེ་ད་ཧོང་ཀོང་གི་ནང་བཞིན་གྱི་ཉེས་ཅན་ཕྱིར་ལོག་བྱེད་ཀྱི་གྲོས་ཆོད་དེ་བལ་ཡུལ་དང་རྒྱ་ནག་བར་ལ་བཞག་སྲིད་ཀྱི་རེད་ཟེར་བྱས་དེ་འདྲའི་གི་ཉེན་ཁ་ཡོད་པའི་སྐབས་ལ་སོ་སོའི་ངོས་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཨ་རིའི་ཕྱི་སྲིད་ལས་ཁུངས་སི་ཊེཊ་ཌི་པཱར་ཊི་མེན་ཊི་ལ་བཅར་བྱས་ཕ་གིའི་གི་གནད་ཡོད་མི་སྣ་ལྔ་ཞིག་མཉམ་པོ་ཐུག་བྱས་བལ་ཡུལ་གཞུང་ལ་གནོན་ཤུགས་སྤྲད་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་པ་ནང་བཞིན་གྱི་ཟླ་བ་གཅིག་རྗེས་ལ་ཚུར་ཡང་ལན་སླེབས། ཚུར་ལན་འབྱོར་བ་བྱུང་སོང་། དེའི་ནང་ལོགས་ལ་ཅིག་ང་ལ་བལ་ཡུལ་ནང་ལོགས་ཀྱི་ད། 10་ནང་མཇུག་བྱེད་རོགས་གནང་ང་ལ། ལགས་སོ་ལགས་སོ། ད་ག་ནང་བཞིན་གྱི་ད་ཀུན་སི་དཔེ་མཛོད་ཀྱི་གནད་དོན་འདི་ཚང་མས་མཁྱེན་གསལ་བ་རེད། ཅིག་ང་རང་ཚོ་གི་འདི་ནས་རྒྱ་ནག་དམར་པོའི་ལོ་ད་ང་རང་ཚོ་གི་དཀའ་ལས་རྒྱག་བྱས། ཉི་མ་མང་པོ་ཅིག་ཉིན་ར་མང་པོ་ཅིག་དཀའ་ལས་བརྒྱབ་བྱས་ད་ལྟ་གང་ལྟར་འཁྱོག་བཤད་ཀྱི་དྲིལ་བསྒྲགས་དེ་ཕབ་ཐུབ་པ་དང་། ད་དུང་ཡིན་ན་འདིའི་སྒང་ལ་ང་ཚོས་ཀྱི་མུ་མཐུད་ནས་ཉམས་ཞིབ་དང་། འདི་གའི་ག་འདྲས་བྱུང་བ་རེད། འདི་གའི་ད་ལྟ་ཡིན་ན་མུ་མཐུད་ནས་གནས་དེར་འགྲོ་དེ་འགྲོ་བཞིན་ཉམས་ཞིབ་བྱེད་བཞིན་པ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ངག་དབང་ཐར་ཕྱིན་ལགས། དེ་ནས་བསྟན་འཛིན་འཇིགས་མེད་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3་དུས་ཚོད་ཡོད་ལགས། ལགས་གསན་གྱི་འདུག་ཨ། ལགས་གོ་གི་འདུག་འཇིགས་མེད་ལགས། ལགས་སོ། སྐུ་ངོ་བཀའ་ཟུར་མཆོག་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་ནས་སྤྱི་ཟུར་ཤར་གླིང་དགྲ་འདུལ་ལགས་རེད། ད་ག་ནང་བཞིན་ད་ལས་ཐོག་སྤྱི་འཐུས་པད་མ་ཆོས་སྒྲོན་ཚང་། ད་ག་ནང་བཞིན་ད་དེ་རིང་དེ་མཉམ་ཞུགས་གནང་མཁན་ད་ཅིག་སྤྱི་འཐུས་འོས་མི་ཚོ་རེད། ལྷག་པར་དུ་ད་ཅིག་ཐད་ཀར་རྒྱང་སྲིང་ཐོག་ནས་ད་ལྟ་ཅིག་ངོ་དེབ་དེ་བ་ཅིག་ཕལ་ཆེར་འདུག་རྒྱང་སྲིང་འགྲོ་བསྡད་ཡོད་ས་རེད། དེ་བཞིན་དུ་འཛོམས་པ་ལྷན་རྒྱས་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་ཟེར་ཅིག་ཞུ་ཡ་ཡིན། ངའི་མིང་ལ་ཡ་བསྟན་འཛིན་འཇིགས་མེད་བྱས། ད་ལྟའི་ཆ་ལ་ཡ་ང་ཨ་རི་མི་ནི་སོ་ཊ་བསྡད་ཀྱི་ཡོད། ང་སྐྱེས་ས་ཕ་ཡུལ་ཀཏ་མན་ཌུ་འདུག་ཆགས་བསྡད་ཀྱི་ཡོད་རེད། གཞི་རིམ་སློབ་གྲྭ་དེ་ནས་རྡོ་རྗེ་གླིང་ལ་ཡ་འདུག་ས་གཞི་རིམ་སློབ་གྲྭ་བྱས། དེ་ནས་སྦེང་ལོར་ལ་ཡ་ཨ་ནི་ཅིག་ལོ་2་བསྡད་ཡིན། ཨ་ནི་ཕྱི་ལོ་1999་ལོ་ལ་ཡ་ཨ་རི་འདུག་འབྱོར་བ་རེད། ཨ་ནི་University of Colorado Denver ལ་ཡ་འདུག་ས་ནི་མཐོ་སློབ་འདུག་ས་བསྐྱངས་པ་བྱས། ཨ་ནི་དེ་ནས་མཐོ་སློབ་འགྲོ་བའི་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་ཕ་གིའི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་སོ་སོ་ལ་ཡ་ཅིག་འགན་ཅིག་ཡོད་པའི་ཆ་ནས་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཡིན་པ་སོང་ཙང་ད་སྐབས་དེ་དུས་ཕ་གིའི་གཙུག་ལག་སློབ་གྲྭ་ལ་ཡ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གསར་འཛུགས་བྱས་བྱས། དེ་ནས་མར་བྱས་བྱས་ད་ཅིག་འཐབ་རྩོད་པའི་ངོ་བོ་ཐོག་ནས་ལས་ཀ་བྱེད་འགོ་བཙུགས་པ་རེད། ཨ་ནི་དེ་ནས་མཐོ་སློབ་ནས་ཐོན་ཚར་བའི་རྗེས་ལ་ཡ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་Colorado Friends of Tibet གི་ད་དབྱིན་སྐད་ཐོག་ལ་ཞུ་ན་Executive Director ཞུ་གི་རེད་བ། དེ་འདྲའི་གི་ཅིག་ལས་ཀ་ག་ལ་གང་འཚམ་ལོ་ཁ་ཤས་བྱས་པ་རེད། ཨ་ནི་དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་Colorado བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་བྱས་ཕ་གིར་འོས་འདེམས་བྱུང་བྱས་ཕ་གིར་ལས་ཀ་ལོ་གཅིག་བྱས་ཡིན། ཨ་ནི་དེ་ནས་ད་2008་9་དེ་བ་ལ་ཡ་ཨ་ནི་ཅིག་མི་ནི་སོ་ཊ་སྤོས་བྱས། ཨ་ནི་མི་ནི་སོ་ཊ་སྤོས་པའི་སྐབས་ལ་ཡ་ཅིག་སོ་སོའི་གི་སེམས་ནང་ལ་ཡ་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ལས་ཀ་བྱེད་ཡ་གི་ད་ཅིག་བསམ་བློ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་མི་ནི་སོ་ཊ་སྤོས་བྱས། ཨ་ནི་སྐབས་དེ་དུས་ད་དེ་ས་གནས་གཞོན་ནུའི་གི་འོས་བསྡུ་ཏག་ཏག་འགྲོ་བསྡད་ཤག་དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར། ས་གནས་གཞོན་ནུ་ཚོགས་གཞོན་ལོ་2་བྱེད་ཡ་གི་གོ་སྐབས་བྱུང་སོང་། དེའི་རྗེས་ལ་ཡ་བསྐྱར་དུ་ཡང་ས་གནས་གཞོན་ནུ་ཚོགས་གཙོ་ལོ་2་བྱས། ཨ་ནི་དེ་ནས་ཉེ་བའི་ཆ་ནས་ད་ཅིག་ལོ་6་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་དབུས་སྤྱི་ཁྱབ་ལས་ཁང་གི་སྒྲིག་འཛུགས་ཀྱི་ད་ཅིག་ཚོགས་གཙོ་བྱས་རྗེས་ད་2013་ནས་16། ཨ་ནི་ད་ག་ནང་བཞིན་ད་ཅིག་16་ནས་19་བར་དུ་ལ་ཡ་ལོ་6་རྡ་རམ་ས་ལ་ལ་ཡ་ཅིག་ལས་ཀ་བྱེད་ཡ་གི་གོ་སྐབས། སྐལ་བ་བཟང་པོའི་གོ་སྐབས་ཅིག་འདུག་བྱུང་བ་རེད། དེ་བཞིན་དུ་ད་ད་ལྟའི་ཆ་ལ་ཡ་ཅིག་ཉམས་མྱོང་ག་ལ་གང་འཚམ་ཅིག་བསགས་ཡ་གི་གོ་སྐབས་ཡང་བྱུང་སོང་། ད་ཅིག་རྒྱ་གར་ནང་ལ་ཡ་ཅིག་ལས་ཀ་ག་ལ་གང་འཚམ་བྱས་པ་རེད། ད་ག་ནང་བཞིན་ཨ་རི་ལ་ཡ་ཡིན་པ་ནས་ཅིག་ལས་ཀ་ག་ལ་གང་འཚམ་བྱས་པ་རེད། ཨ་ནི་དེ་ནས་ད་རྒྱལ་སྤྱིའི་ཐོག་ལ་ཡིན་པ་ནས་ཅིག་ག་ལ་གང་འཚམ་ཅིག་བྱེད་དུས་ཙམ་པ་ལ། ཨ་ནི་ད་ལོ་ཅིག་བྱང་ཨ་རི་ཅིག་སྤྱི་འཐུས་ཅིག་ལངས་བྱས་ཅིག་ངས་ག་རེ་ཟེར་བ་ནུས་པ་ཅིག་སྟོན་ཐུབ་ས་རེད། སྤུངས་ཐུབ་ས་རེད་ཟེར་གྱི་བསམ་བྱས། ཨ་ནི་ང་འདུག་ལངས་ནས་ཡོད། དེ་བཞིན་དུས་ཙམ་པ་ལ་ཡ་ད་བྱང་ཨ་རི་སྤྱི་འཐུས་ཟེར་ཞུ་བའི་སྐབས་ལ་ཡ་ང་ཚོ་ དེ་ཨ་རི་དེ་ཅིག་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སྟོབས་ཆེན་གྱི་ད་ཅིག་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་དེ་ལ་ཡ་ཅིག་ལས་ཀ་བྱེད་ཡ་གི་གོ་སྐབས་ཡང་ཡོད་རེད་ལ། ཨ་ནི་གོ་སྐབས་དེ་ཚོ་ང་ཚོ་དམ་འཛིན་བྱེད་བྱས་ཨ་ནི་ང་ཚོ་ཅིག་ནུས་པ་ཅིག་ཏན་ཏན་སྤུངས་ཡ་གི་དུས་ཚོད་ཅིག་ལ་ཡ་བབས་བསྡད་ཡོད་རེད་ཟེར་དྲན་བསྡད་ཡོད། ལྷག་པར་དུ་ཨ་རི་དང་ཁེ་ན་ཌ་ལ་ཡ་ལ་ང་ཚོ་བོད་པའི་གི་ད་མི་འབོར་མང་རུ་མང་རུ་འགྲོ་བའི་སྐབས་ལ་ཡ་ཨ་ནི་ང་ཚོ་ཅིག་དེ་གི་ནུས་པ་ཅིག་བསྟན་ཡ་གི་ང་ཚོ་ག་ལ་གང་འཚམ་གོ་སྐབས་ཅིག་ཡོད་བསྡད་པ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་ད་རིང་ད་ཅིག་ང་དེ་སོ་སོ་ཉམས་མྱོང་ལ་ཡ་གཞི་བཞག་པའི་ཐོག་ནས་ཨ་ནི་ད་རིང་ཅིག་ནུས་པ་ཅིག་སྟོན་ཐུབ་ས་རེད་ཟེར་ཅིག་དྲན་ཅིག་ལངས་བསྡད་ཡོད་ཟེར་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་འཇིགས་མེད་ལགས། ཐུགས་རྗེ་ཆེ། དངོས་གནས་སྐར་མ་3་ཏག་ཏག་མཚམས་བཞག་འཇིགས་མེད་ལགས། ཐུགས་རྗེ་ཆེ། དེ་ནས་བསྟན་འཛིན་རང་གྲོལ་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3་དུས་ཚོད་ཡོད་ལགས། ཨོ་ཙང་། ཐོག་མ་དེ་ལ་ཡ་སྐུ་ངོ་བཀའ་ཟུར་མཆོག་དེ་ང་ཚོ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། སྐུ་ངོ་གིས་ད་ལྟ་བར་དུ་ང་རང་ཚོ་བོད་སྤྱི་པའི་དོན་དག་ལ་ཡ་ཅིག་ད་སྐུ་ངལ་འཛེམ་མེད་སྐྱོན་གནང་ཡོད་རེད། དེ་ལ་སོ་སོ་སྒེར་གྱི་ངོས་ནས་དངོས་གནས་ཁོ་རང་ཡི་རང་བསྔགས་བརྗོད་ཞུ་གི་ཡོད། ད་རིང་འདིར་སྐུ་ངོ་གིས་ཅིག་ད་བོད་སྤྱི་པའི་ཆེད་དུ་སྲིད་སྐྱོང་འོས་བསྡུ་ནང་ལ་ཡ་བཞེངས་ཡ་དེ་ཐུགས་ཐག་ཆོད་པ་དེ་ལ་ཡ་སོ་སོ་ངོས་ནས་དགའ་ཚོར་ཞུ་གི་ཡོད། དེ་ལས་གལ་ཆེ་བ་ཅིག་ད་ལྟ་དུས་ཚོད་དང་བསྟུན་བྱས་སྐུ་ངོ་གི་ངོས་ནས་ཅིག་ད་སྲིད་སྐྱོང་སྤྱི་འཐུས་ནང་ལ་བཞེངས་མཁན་གྱི་ད་ཅིག་འོས་མི་ཞུས་ན་རེད། འདོད་པ་ཡོད་མཁན་གང་ཟག་རྣམ་པ་ཚོ་ལ་ཡ་ཅིག་ད་ཆེ་མཐོང་ཅིག་ཕུལ་བྱས་མི་མང་གི་ཅིག་བསམ་ཚུལ་དང་དེ་འདྲའི་ཅིག་བརྗེ་ལེན་གནང་ཡས་ཀྱི་གོ་སྐབས་གནང་བ་འདི་དངོས་གནས་ཁོ་རང་ཡི་རང་བསྔགས་བརྗོད་ཞུ་གི་ཡོད། བརྒྱུད་ལམ་འདི་བརྒྱུད་བྱས་སོ་སོའི་ངོས་ནས་ཅིག་ད་སྲིད་སྐྱོང་འོས་མི་གཞན་པ་སུ་འདྲ་ཅིག་ཡིན་པ་ཡིན་ན་འདི་འདྲ་བའི་གོ་སྐབས་གནང་བ་ཡིན་ན་སོ་སོའི་ངོས་ནས་ཅིག་གང་ཐུབ་ཐུབ་ཅིག་མཉམ་ཞུགས་བྱེད་ཡས་ཀྱི་སོ་སོའི་ངོས་ནས་དམ་བཅའ་བརྟན་པོ་ཡོད་ཅེས་ཞུ་ཡ་ཡིན། ད་ངོ་སྤྲོད་འདྲ་བོ་ཅིག་ཞུས་པ་ཡིན་ན་ད་རྒྱས་པ་འདི་ངེད་ཀྱིས་ད་ལྟ་དྲ་རྒྱ་ངོ་དེབ་བརྒྱུད་བྱས་བསྟན་འཛིན་རང་གྲོལ་ངོ་དེབ་བརྒྱུད་བྱས་གཟིགས་གནང་རོགས་ཞེས་ཞུ་ཡ་ཡིན། ད་མདོར་ཙམ་ཞིག་ཞུས་པ་ཡིན་ན་ངའི་མིང་ལ་བསྟན་འཛིན་རང་གྲོལ་ཡིན། ང་རང་ད་ལྟ་རྒྱ་གར་ནས་སྐྱེས་ས་མོན་གྷོ་བྱས། ཨ་ནི་ཆུང་དུས་ནས་ད་སྐུ་ངོ་དང་འབྲེལ་བ་ཆེ་ཤོས་འདི་ད་འདི་ཆགས་བསྡད་ཡོད་རེད། ང་རང་གྲྭ་བ་བོན་སློབ་གྲྭ་ལ་ཡ་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་སློབ་སྦྱོང་བྱས་པ་ཡིན། ཨ་ནི་འདི་ཡིན་དུས་སྐབས་སུ་ད་སྐུ་ངོ་གིས་ད་མཁྱེན་གྱི་ཡོད་ན་མེད་ན་ང་རང་ད་ལྟ་ཏག་ཏག་དེ་དྲན་གྱི་མི་འདུག་སྐུ་ངོ་གིས་འཁྲུངས་ས་སྐྱོན་པའི་སྐབས་སུ་ང་ཆུང་དུས་སྐབས་སུ་གཞས་བཏང་ཡ་དགའ་བོ་ཡོད། ད་ལྟ་ཡིན་ན་གཞས་བཏང་ཡ་དགའ་བོ་ཡོད། དང་པོ་ནང་ནས་ཡོང་དུས་ལ་དེ་གཞས་བཏང་ཡ་དེ་ཕལ་ཆེར་ང་ཡིན་ས་རེད། སྐུ་ངོ་ངག་དབང་ལགས་ལ་གྲ་སྒྲིག་འདི་བཀའ་འདྲི་གནང་རོགས་ཞེས་ཞུ་ཡ་ཡིན། ངག་དབང་བློ་གྲོས་ལགས། ད་འདུག་བྱས་ཨ་ནི་གསུམ་པ་ནས་10་པ་བར་དུ་སྤོན་ཊ་སློབ་གྲྭར་བྱས་པ་ཡིན། ཨ་ནི་དེ་ནས་11་12་དེ་མོན་གྷོ་ལ། ཨ་ནི་དེ་ནས་མཐོ་སློབ་དེ་མོན་ད་ལྟ་ལོན་ཌོན་ལ་ཡ་ད་ལྟ་མ་སི་ཊར་བར་དུ་བྱས་པ་ཡིན། ད་འདི་ནང་ལ་སྐུ་ངོ་གིས་ད་ལྟ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་སློབ་ཡོན་དང་འབྲེལ་བའི་ཐོག་ནས་ད་ལྟ་ནིའུ་ཡོག་ལ་ཡ་བཀའ་མོལ་གལ་ཆེན་པོ་ཞིག་གནང་སོང་། འདི་དང་འབྲེལ་བའི་ཐོག་ནས་རྗེས་ལ་བཀའ་མོལ་ཞུ་ཆོག་པ་བྱེད། ད་འདི་རྗེས་ལ་ཡ་ད་སོ་སོ་ཆུང་དུས་ནས་ད་ང་རང་ཚོ་བོད་མི་ཚང་མ་གཅིག་མཚུངས་རེད། ང་རང་ཚོ་ག་དུས་ཡིན་པ་ཡིན་ན་ཡང་བོད་པ་ཡིན་པ་དེ་དྲན་པ་རྩ་བ་ཉིད་ནས་བརྗེད་ཡ་ཡོད་མ་རེད། འདི་ཡོད་དུས་སྐབས་སུ་ཨ་ནི་ལས་དོན་ག་འདྲས་ཅིག་གནང་བ་ཡིན་ནའི་དྲང་པོ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། རོ། རྒྱབ་མདུན་ངོ་ལྐོག་མེད་པའི་ཐོག་ནས། འདི་རེད། ཨ་ནི་གཉིས་པ་དེ་ལ་ཡ་བོད་པ་ཅིག་དྲང་པོ་བྱས། ཨ་ནི་དེ་ནས་སོ་སོ་བོད་པ་ཅིག་ཡིན་པ་དེ་དྲན་པ་མ་བརྗེད་པའི་ཐོག་ནས་ག་དུས་ཡིན་པ་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་ཡ་དེ་ཐོག་ལ་ཡ་འབད་བརྩོན་ཞུ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་གི་བརྒྱུད་བྱས་ད་ཆུང་དུས་ནས་ད་ང་དེ་འདྲས་ཅིག་བྱེད་ཡིན་བྱེད་ཡིན་ལབ་དེ་དཔེ་མི་སྲིད་འཚེར་པོ་འདུག་སོ་སོ་གཤིས་ཀ་ནང་མེད། དེ་ཡོད་དུས་སྐབས་སུ་ད་ལྟ་བར་དུ་ཅིག་ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པའི་ནི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པའི་ནི་རེད། སོ་སོ་སྒེར་གྱི་ངོས་ནས་ཡིན་པའི་ནི་རེད། ཅིག་ད་ཨ་རི་འདྲ་བོ་ཡིན་པས་ན་ས་གནས་མངའ་སྡེ་དེ་ནང་བཞིན་གྱི་གྲོས་ཚོགས་ཚང་མ་ལ་ཡ་བོད་དོན་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་ཡོད་བསམ་པ་ཅིག་ངོས་ནས་དྲན་བསྡད་ཀྱི་ཡོད། ད་སོ་སོ་ལྟ་བུ་ཡིན་པས་ན་ང་རང་ཚོ་གི་འཐབ་རྩོད་དེ་མི་རིགས་གཅིག་མི་རབས་གཅིག་གི་འཐབ་རྩོད་ཆགས་འདུག་གི་མ་རེད། ང་རང་ཚོ་རྒྱུན་འཁྱོངས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་རེད། མི་རབས་གཅིག་ནས་གཅིག་བར་དུ་མཐུད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་དུས་སོ་སོ་གི་གོ་སྐབས་འདི་བཟུང་བྱས་དེ་རིང་འདིར་སྤྱི་འཐུས་སླར་ཡང་ལངས་ཀྱི་ཡོད། སྐབས་17་པ་དེ་ལ་སྐབས་16་པ་དེ་ལ་མི་མང་རྒྱབ་སྐྱོར་ཧང་སང་ཡང་གནང་སོང་། དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་གོ་སྐབས་གནང་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རང་གྲོལ་ལགས་དུས་ཚོད་ནང་ཏག་ཏག་བཀའ་མོལ་གནང་ཐུབ་སོང་། ཐུགས་རྗེ་ཆེ། དེ་ནས་དོན་གྲུབ་ཚེ་རིང་ལགས་ངོ་སྤྲོད་གནང་རོགས་གནང་། སྐར་མ་3་དུས་ཚོད་ནང་ལོགས་ལ། དོན་གྲུབ་ལགས་ཨན་མིའུ་ཊི་གནང་རོགས་གནང་། དོན་གྲུབ་ལགས། ལགས་སོ། ཐོག་མ་དེ་ལ་ཡ་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ད་ག་ནང་བཞིན་དེ་རིང་ང་ཚོ་བགྲོ་གླེང་གོ་སྐབས་གནང་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་ཆབས་ཅིག་དེ་གའི་རང་གྲོལ་ལགས་གསུངས་པ་ནང་བཞིན་རེད། སོ་སོ་རང་ཉིད་ངོས་ནས་ང་ཚོ་སྲིད་སྐྱོང་འོས་མི་སུས་ཀྱིས་འདི་ནང་བཞིན་གྱི་གོ་སྐབས་བསྐྲུན་གནང་པ་ཡིན་ན་མཉམ་ཞུགས་གནང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ད་ངོ་སྤྲོད་སྙིང་བསྡུས་རེ་ཞུས་པ་ཡིན་ན་ངའི་མིང་ལ་ཡ་དོན་གྲུབ་ཚེ་རིང་ཡིན། སྐྱེས་ས་ཕུག་བྲག་སྟོད་མངའ་རིས་ཁོངས་གཏོགས་བྱས། ད་ལྟ་བསྡད་ས་དེ་ཨེམ་ཧར་སི་མེ་སི་ཆུ་སེ་ཊི་ཡིན། ད་ལྟ་ལས་ཀ་བྱེད་ས་འདི་མེ་ས་ཆུ་སེ་གཙུག་ལག་སློབ་གྲྭའི་ནང་ལ་ཡང་འཛིན་སྐྱོང་གི་ལས་ཀ་དང་ཨ་ནི་ཆབས་ཅིག་ཏུ་དེ་ས་གནས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན། ད་སྔོན་མ་ཐོག་མ་ངའི་ཕ་མ་ཚོས་ཀྱིས་ང་ཐོག་མ་བོད་ཁྱིམ་ལ་ཡ་བཅུག་པའི་སྐབས་དེ་ལ་ཡ། ཁོང་ཚོས་ཚིག་འདི་ག་རེ་གསུངས་ཡོད་ཟེར་ན། ད་ཁྱེད་རང་ང་ཚོ་སྐྱབས་མགོན་རིན་པོ་ཆེ་དང་བོད་སྤྱི་པའི་ཆེད་དུ་ལ་ཡ་ཞབས་ཕྱི་ཞུ་ཡའི་ཆེད་དུ་འདུག་སེ་ཕུལ་བ་ཡིན་ད་ཟེར་ཞིག་གསུངས་པ་རེད། ད་འདི་ངའི་སེམས་པའི་ནང་དེ་ཡ་ཅིག་ག་ཟེར་རེད། ག་དུས་ཡིན་ནའི་མ་བརྗེད་པ་བྱས་བྱས་ད་ལྟ་ཅན་དི་ག་མཐོ་རིམ་སློབ་གྲྭ་ཡིན་ནའི་འདྲ་བྱས་ལ་དེ་ཚུར་ཨ་རིར་སླེབས་པ་ཡིན་ནའི་འདྲ། བོད་དོན་ཐོག་ལ་ཡ་སོ་སོ་གང་ཐུབ་ཐུབ་ཅིག་ཞབས་ཕྱི་ཞུ་ཡ་འདི་ད་སོ་སོའི་གི་ལས་འགན་ཅིག་ལ་ཡ་ངོས་འཛིན་ཞུས་བྱས་ཨ་ནི་ཞབས་ཕྱི་ཞུ་ཡ་འདུག་གོ་སྐབས་བྱུང་། ད་ལྟ་དེ་མེ་ས་ཆུ་སེ་ནང་ལ་ཡ་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གསར་གསུམ་བྱས་པ་ཡིན། སློབ་སྟོན་པའི་ངོ་བོ་ཐོག་ནས་ལས་ཀ་བྱས་པ་ཡིན། ཨ་ནི་ད་ག་ནང་བཞིན་ཅིག་དེ་ད་གལ་ཆེ་ཤོས་རེད་འདི་ང་ཚོའི་འཐབ་རྩོད་འདི་དྲང་བདེན་གྱི་འཐབ་རྩོད་དང་བདེན་པའི་འཐབ་རྩོད་དང་འཚེ་མེད་ཞི་བའི་འཐབ་རྩོད་ཡིན་དུས་སྒང་ལ་ཡ་ཅིག་དངོས་གནས་བོད་དོན་ཐོག་ལ་གོ་རྟོགས་སྤེལ་དགོས་ཡ། རྒྱབ་སྐྱོར་འཚོལ་དགོས་ཡ། ལྷག་པར་དུ་ས་གནས་ཀྱི་ད་དཔོན་རིགས་རྣམ་པ་ཚོ་མཉམ་དུ་ལ་འབྲེལ་བ་ཞུས་བྱས་བོད་དོན་ཐོག་ལ་ཡ་ཅིག་ལས་འགུལ་སྤེལ་ཡ། ལྷག་པར་དུ་ང་ཚོ་སྐུ་ཞབས་ཇིམ་མེག་གྷ་ཝིན་མཉམ་དུ་ལ་ཡ་ད་ལོ་མང་རིང་ག་ལས་ཀ་བྱས་བྱས་གྲུབ་འབྲས་ཐོན་པ་དེ་འདྲ་བྱུང་ཡོད། ད་ག་ནང་བཞིན་ཅིག་སོ་སོའི་ངོས་ནས་ད་ལོ་སྤྱི་འཐུས་ལངས་ཡ་དམིགས་ཡུལ་གཙོ་བོ་ར་འདི་ཅིག་ད་སོ་སོའི་གི་བྱེད་ཐུབ་པ་དང་ཉམས་མྱོང་བསགས་པ་དང་ཅིག་འདི་དང་ལྷག་པར་དུ་བོད་ནང་ལ་ཡ་ཛ་དྲག་གི་གནས་ཚུལ་ཅིག་བྱས། སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་86ཕེབས་འགྲོ་གི་ཡོད་རེད། ལྷག་པར་དུ་རྒྱལ་སྤྱིའི་ནང་ལ་ཡ་ད་ད་ལྟའི་ཆ་ལ་ཡ་དེ་སྔ་གོ་སྐབས་མེད་པ་གོ་སྐབས་གསར་པ་ཞིག་སླེབས་དུས་སྒང་ལ་ཡ་ད་ངའི་བཟོ་འདྲ་འདི་ད་འདོད་ཅིག་འགན་རེ་འཁྱེར་བྱས་ལས་ཀ་ཅིག་ཐབས་ཤེས་རེ་མ་བྱས་ན་འགྲིག་གི་མི་འདུག་བསམ་བྱས་ད་རེས་སྤྱི་འཐུས་ནང་མཉམ་ཞུགས་ཞུ་དགོས་ཀྱི་རྒྱུ་མཚན་འདི་ཡིན། སོ་སོའི་ངོས་ནས་ཅིག་གོ་སྐབས་རག་པ་ཡིན་ན་ཅིག་ཞབས་ཕྱི་ཞུ་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་དམིགས་ཡུལ་གཙོ་བོ་རེ་གསུམ་དེ་ནི། ང་རང་ཚོའི་གི་བོད་མིའི་ངོ་བོ་སྲུང་སྐྱོབ་བྱེད་ཡས། ད་ག་ནང་བཞིན་ཅིག་ཞུ་གཏུག་ལས་འགུལ་འདི་ཚགས་ཚུད་བཏང་ཡས་དང་། ཨ་ནི་འཐབ་རྩོད་གོང་འཕེལ་བཏང་ཡས་འདི་ད་ངེད་ཀྱི་སྤྱི་འཐུས་ཕ་གིའི་འོས་མི་རེ་ཐོབ་བྱས་ཏེ་གོ་སྐབས་བྱུང་བ་ཡིན་ན་འདི་ཞུ་ཡས་ཡིན་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་དོན་གྲུབ་ལགས། ཐུགས་རྗེ་ཆེ། སྐར་མ་3ཏག་ཏག་དུས་ཡུན་རྫོགས་སོང་། དེ་ནས་ང་ཚོའི་ད་ལྟའི་སྤྱི་འཐུས་ལས་ཐོག་པད་མ་ཆོས་མཚོ་ཚང་ལ་ངོ་སྤྲོད་ཞིག་གནང་རོགས་གནང་། སྐར་མ་3གྱི་དུས་ཚོད་ཡོད་ལ། པད་མ་ལགས་རྒྱང་བསྒྲགས་དེ་སྤེལ་རོགས་གནང་། Hello. ལགས་སོ། པད་མ་ལགས་གོ་གི་འདུག་པད་མ་ལགས་གསུང་རོགས་གནང་། ལགས་ལགས་ལགས་སོ། ད་ད་རེས་དེ་ག་ཞུ་རེད། བསམ་ཚུལ་བརྗེ་ལེན་གྱི་ད་གོ་སྐབས་ད་ལྟ་འོས་མི་2021གི་སྲིད་སྐྱོང་འོས་མི་བཀའ་ཟུར་སྒྲོལ་མ་རྒྱ་རི་ལགས་མཆོག་དང་ཨ་ནི་བྱང་ཨ་མི་རི་ཀ་གི་ཡུལ་མི་ཚོ་མཉམ་དུ་དེ་གོ་སྐབས་རག་པ་དེ་ཐུགས་རྗེ་གནང་། དམིགས་བསལ་གྱི་ད་རེས་སྟངས་འཛིན་གནང་མཁན་སྤྱི་ཟུར་ཟླ་སྒྲོན་ཤ་རིན་ལགས་ཐུགས་རྗེ་གནང་། མཇལ་བ་དེ་དགའ་པོ་ཞེ་དྲག་བྱུང་། ད་ད་ལྟ་ང་རང་ཚོའི་ལོ་རྒྱུས་ནང་ལ་ད་དངོས་གནས་ཞུས་པ་ཡིན་ན་ད་ད་རེས་བོད་པའི་བུད་མེད་ད་སྲིད་སྐྱོང་གི་འོས་མི་དང་པོ་བཞེངས་མཁན་ཅིག་ད་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཆགས་བསྡད་ཡོད་རེད། དུས་སོང་ཙང་ངས་ཀྱི་མི་ཁོ་རང་ག་རེ་ངོས་འཛིན་ཞུ་གི་ཡོད་ཟེར་ན་དངོས་གནས་སྙིང་སྟོབས་དང་ཨ་ནི་རྗེས་སུ་ཡི་རང་ཡོད། ཨ་ནི་ད་དེ་ག་རེ་རྟགས་མཚན་ཅིག་སྟོན་གྱི་ཡོད་ཟེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ད་ཡར་རྒྱས་འགྲོ་གི་ཡོད་པ་དང་ང་རང་ཚོའི་དམངས་གཙོའི་གི་ཆ་ཤས་དེ་ད་བཞེས་ཀྱི་ཡོད་པ་དང་དམིགས་བསལ་གྱི་ང་རང་ཚོ་བུད་མེད་ཀྱི་ནུས་སྟོབས་དེ་ད་གོང་འཕེལ་ཡོད་པ་དེ་བསྟན་གསལ་པོ་ཅིག་རེད། དེ་ང་རང་ཚོའི་ཡི་ག་ཤུ་རེད་གཟི་བརྗིད་དང་ཆེ་མདོག་ཅིག་རེད་བསམ་གྱི་འདུག་ད་ད་རེས་ང་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་ད་རེས་དེ་བོད་པའི་བུད་མེད་སྲིད་སྐྱོང་བཞེངས་མཁན་དང་པོ་བཀའ་ཟུར་སྒྲོལ་མ་རྒྱ་རི་ལགས་ལ་ད་ངས་དམིགས་བསལ་གྱི་ལེགས་གསོལ་གྱི་བཀྲ་ཤིས་བདེ་ལེགས་ཀྱི་ཨ་ནི་དགའ་བསུ་ཞུ་ཆོག་པ་བྱེད། ད་ངའི་སྙིང་བསྡུས་ཀྱི་ད་ངོ་སྤྲོད་ཅིག་ཞུས་པ་ཡིན་ན་ད་ང་ཕྱག་མཛོད་ཚང་པད་མ་ད་ལས་ཐོག་སྐབས་16པའི་སྤྱི་འཐུས་ཅིག་རེད། ཨ་ནི་ད་ལོ་42ཕྱིན་བཞག་དེའི་ནང་ལ་སོ་སོ་དངོས་གནས་དང་བླངས་རང་བྱས་ནས་དངོས་གནས་གསོལ་ཕོགས་པེ་ཤག་དམའ་མོ་ཅིག་མེད་པའི་ཐོག་ནས་བོད་པའི་སྤྱི་པ་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཧུར་ཐག་འབད་ཐག་ཞབས་ཕྱི་ཞུས་པ་ནང་བཞིན་གྱི་ནུས་པ་ཐོན་ཡོད། ཐུགས་ཕན་གསོས་ཡོད་གསུང་གི་འདུག་ད་ལོ་17ནས་བྱས་ནས་ད་སྤྱི་པའི་ཞབས་ཕྱི་ཞུ་ཡ་འགོ་བཙུགས་ཡིན། ཨ་ནི་དང་པོ་གཞོན་སྐྱེས་དང་ཤེས་ཡོན་ཐོག་ལ། ཨ་ནི་དེ་ནས་ས་གནས་མངའ་སྡེ་འདིའི་གི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐེངས་མ་གཉིས། ཨ་ནི་བོད་པའི་ཆོས་དང་རིག་གཞུང་ཐོག་ཆ་བཞག་པ་ཡིན་ན་ད་མངའ་སྡེ་འདིའི་གི་སྤྱི་ཁང་ཡག་པོ་ཅིག་གྲུབ་བསྡད་ཡོད། འདི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་ཆ་བཞག་པ་ཡིན་ན་ད་སོ་སོའི་ས་གནས་གཅིག་པུ་མིན་པ་ཨ་ནི་ཅིག་ཝ་ཤིང་ཊོན་མངའ་སྡེ་གཞན་པ་གི་ད་རྒྱལ་ཡོངས་ཀྱི་མི་སྣ་ཚོས་ གྲོས་ཚོགས་འཐུས་མི་ཚོ་མཉམ་དུ་ག་རེ་ཞུ་དགོས་རེད། འབྲེལ་བ་བཟོ་ཐུབ། བོད་པའི་བོད་དོན་རྒྱབ་སྐྱོར་ཞུ་ཐུབ་བྱུང་ཡོད། ཁྲིམས་འཆར་གྱི་ཐོག་ཆ་བཞག་པ་ཡིན་ན་སོ་སོའི་ཐོག་ནས་ཅིག་ག་རེ་ཞུ་དགོས་རེད། ཅིག་ཐུགས་ཕན་གསོས་ཡོད་བསམ་གྱི་འདུག་ད་བོད་ཕྱི་ནང་གཉིས་ཆ་བཞག་པ་ཡིན་ན་ད་བོད་ཀྱི་ཐེབས་རྩ་Tibet Fund གི་འགན་འཛིན་ལོ་10་ལྷག་བྱས་ནས་ཐུགས་ཕན་གསོས་ཡོད། ད་རྒྱལ་སྤྱིའི་ཐོག་ལ་ཆ་བཞག་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རྒྱལ་སྤྱིའི་གི་མཚན་སྙན་གྲགས་ཀྱི་ད་ཅིག་གཟེངས་རྟགས་ཨ་ནི་པེན་ཌོ་ཅན་གྱི་ཐོག་ལ་སུ་ཕུལ་ཡག་ཐོག་ལ་སོ་སོའི་རྒྱུས་མངའ་ཞུས་ནས་ཅིག་གྲུབ་འབྲས་ཐོན་ཡོད་རེད། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཆ་བཞག་པ་ཡིན་ན་ཅིག་དངོས་གནས་དབུ་བ་དཔུང་འདེགས་ཞུས་ནས་བོད་མིའི་སྒྲིག་འཛུགས་ལ་དཔེ་ཐུགས་ཕན་གསོས་ཡོད་དེ་ཞུ་འདོད་བྱུང་། ད་ད་ལྟ་ལས་ཐོག་སྤྱི་འཐུས་བྱས་ནས་སོ་སོ་དངོས་གནས་ཆོས་པ་དབྱེར་མེད་ཀྱི་ཐོག་ནས་འགན་འཁྱེར་བའི་ཐོག་ནས་ལྷག་བསམ་རྣམ་དག་དངོས་གནས་དྲང་པོ་བྱས་ནས་ཅིག་བོད་པའི་རྩ་དོན་སྤྱི་པ་༸གོང་ས་མཆོག་དགོངས་དོན་ཨ་ནི་མི་མང་གི་ཨ་ནི་སྐུ་ཚབ་བྱས་ཡོད་ཞུ་འདོད་བྱུང་། སྤྱི་པའི་གི་སྤྱི་ཚོགས་ནང་ལ་ད་ཞི་འཇམ་ཡོང་ཡ་ཆིག་སྒྲིལ་ཐོག་ལ་འབད་བརྩོན་ཞུས་པ་ཡིན། ད་ཡིན་པ་ཡིན་ནའི་གཞན་དབང་ལ་སྟབས་བསྟུན་དགོས་ཀྱི་ཡོད་ཙང་སོ་སོའི་བསམ་པ་དེ་སྒྲུབ་ཡ་དེ་ལས་སླ་པོ་མི་འདུག་ད་ཡིན་ནའི་ད་ད་ལྟ་བོད་པའི་གི་གནས་སྟངས་དེ་ཛ་དྲག་པོ་ཅིག་དང་སླེབས་དུས་སྒང་སོ་སོ་བོད་པ་ཅིག་ཡིན་པའི་ཤུགས་འགན་ཅིག་ཡོད་བསམ་གྱི་འདུག་འགན་དེ་འཁྱེར་བའི་ཐོག་ནས་ད་ད་རེས་བསྐྱར་དུ་སྤྱི་འཐུས་ལངས་ཡས་ལངས་དགོས་ཡ་རྒྱུ་མཚན་གསུམ་དེ་ག་རེ་ཞུ་ན། ད་ལོ་43་གྱི་ད། པདྨ་ལགས་དགོངས་པ་མ་ཚོམ། དུས་ཡུན་དེ་རྫོགས་འདུག་སྐུ་མཁྱེན་སེ་ཀེན་10་ནང་ལ་མཇུག་སྒྲིལ་རོགས་གནང་། ལགས་ལགས། ད་འདི་སོ་སོའི་ག་ཞུ་རེད། འདོད་པ་འདི་སྤྱི་འཐུས་བསྐྱར་དུ་ལངས་ཡ་ཅིག་འདུན་པ་དང་དུས་ཚོད་དང་ཉམས་མྱོང་དེ་ཐུགས་ཕན་གསོས་ཀྱི་རེད་བསམ། ཆ་རྐྱེན་ཆགས་ཡོད་བསམ་ནས་ཐུགས་ཕན་གསོས་ཀྱི་རེད་བསམ་ནས་སྤྱི་འཐུས་བསྐྱར་དུ་ལངས་ཀྱི་ཡོད་ཟེར་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། སྤྱི་འཐུས་པདྨ་ལགས་ཐུགས་རྗེ་ཆེ། དེ་ནས་རྣམ་པ་ཚོ་ཚང་མ་ལ་ངོ་སྤྲོད་དུས་ཚོད་ག་རེ་ན་དུས་ཚོད་ཕུལ་བའི་ད་ག་རང་གི་སྒྲོམ་གཞི་ནང་ལོགས་ལ་ངོ་སྤྲོད་གནང་བ་དེ་ཐུགས་རྗེ་ཆེ། གང་ཡིན་རྩོད་སྐྱོན་བྱེད་མཁན་ལ་ལས་ཀ་དཔེ་ལས་སླ་པོ་ཆགས་ཀྱི་འདུག་ར། ད་ང་ཚོ་སྡེ་ཚན་གཉིས་པ་དེ་དྲི་བ་དྲིས་ལན་གྱི་སྡེ་ཚན་དེ་ཡིན། དེའི་ནང་ལ་ད་ལྟ་བྱང་ཨ་རིའི་སྤྱི་འཐུས་ནང་ལ་མཉམ་ཞུགས་གནང་མཁན་ད་རིང་གྲོས་བསྡུར་དེའི་ཐོག་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་སྐུ་ངོ་བཀའ་ཟུར་མཆོག་ལ་དྲི་བ་རེ་རེ་ཕུལ་རོགས་གནང་། རྣམ་པ་ཚོས་དྲི་བ་ཕུལ་ཡ་ལ་དུས་ཡུན་འདི་སྐར་མ་1་1་ཡིན། ངས་བང་རིམ་འདི་ཞུས་ཆོག་པ་ཡིན་ན། ད་ལྟ་ངོ་སྤྲོད་སྡེ་ཚན་ནང་བང་རིམ་འདི་ང་ཚོ་མཚན་གཞུང་གཞིར་བཟུང་བྱས་པ་ཡིན་ན་ཀ་ནས་ཨ་ལ་འདུག་འགྲོ་རེད། སོང་ཙང་པདྨ་ལགས་པ་ཡིན་དུས་ཨ་ནི་ཐ་མ་ཆགས་བསྡད་ཡོད་ར། ད་ད་དུང་ང་ཚོ་ཨ་ནས་ཡ་ཀ་ལ་འགྲོ་ཡ་ཡིན་དུས་ཨ་ནི་པདྨ་ལགས་དང་པོ་ཆགས་ཀྱི་འདུག་ད་ང་འདི་ཅིག་བྱེད་ཀྱི་ཡིན་ར། ད་ལྟ་ངའི་གི་སྒྲ་འདི་ག་དུས་ཡིན་ནའི་ངའི་གི་པར་ནས་བཞག་གི་ཡིན། ངའི་ཁ་པར་སྒང་ལ་དུས་ཚོད་འདི་འདུག་སེ་བཀག་གི་ཡོད། ཨ་ནི་སྐར་མ་2་འདུག་སེ་གྲུབ་པ་དང་ངའི་གི་དམིགས་བསལ་ཞུ་མ་དགོས་པ་བྱས། ཁ་པར་གྱི་བཀའ་མོལ་འདི་གནང་གི་རེད། རྣམ་པ་ཚོ་སྐུ་མཁྱེན་ད་འཕྲུལ་ཆས་རེད། དེ་ཡིན་ནའི་འདི་ལ་ཏང་གུས་བརྩི་གནང་རོགས་གནང་ཞུ་ཡ་ཡིན། པདྨ་ལགས་ཀྱིས། སྤྱི་འཐུས་པདྨ་ལགས་ཀྱིས་དུས་ཚོད་སྐར་མ་2་འདི་འགོ་བཙུགས་ཀྱི་ཡོད། སྐུ་ངོ་བཀའ་ཟུར་མཆོག་ལ་བཀའ་འདྲི་གནང་རོགས་གནང་། ཐུགས་རྗེ་ཆེ། ད་གསུང་གི་ཡོད་རེད་པ། ད་གསུང་གི་འདུག་ག་ལགས་ལགས། ད་ང་དངོས་གནས་དེ་འདྲ་དྲི་བ་གསུམ་ཡོད་དེ། ད་དྲི་བ་སྐར་མ་2་ཟེར་དུས་སྒང་ད་དྲི་བ་གཅིག་ད་ཞུ་ཆོག་པ་ཅིག་ད་འདི་ང་རང་ཚོའི་བོད་པའི་ཆོས་དང་རིག་གཞུང་འདི་གལ་ཆེན་པོ་ཞེ་དྲག་སོང་ཙང་། ད་བྱང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་སྤྱི་མཐུན་ཚོགས་པ་ཡོངས་ཀྱིས་ད་དངོས་གནས་ག་རེ་ཞུ་རེད། སྲུང་སྐྱོབ་གནང་ཡ་དང་གཟའ་མཇུག་སློབ་གྲྭའི་ཐོག་ནས་ཧུར་ཐག་འབད་ཐག་གནང་གི་ཡོད་རེད་དེ། ད་ཅིག་དུས་ཚོད་ཀྱི་རྐྱེན་པས་དང་དེ་འདྲས་ཀྱི་ཅིག་མཐུན་རྐྱེན་མེད་དུས་སྒང་ལ་བོད་པའི་བོད་ཡིག་བསླབ་ཡ་དེ་ཅིག་དཀའ་ངལ་ཅིག་དཔེ་འཕྲད་བསྡད་ཤག་ཟླ་ཉིན་ག་རེ་ཞུ་རེད། པོར་ཊི་ལེན་ལ་ཨ་ནི་ཤེས་རིག་གི་བགྲོ་གླེང་ཅིག་ཚོགས་ནས་དེ་ག་རེ་ཞུ་རེད། མཐའ་མའི་གྲོས་ཆོད་ག་རེ་བཞག་ཟེར་ན་དམིགས་བསལ་གྱི་སློབ་གྲྭ Charter School ཟེར་ཅིག་གི་གྲོས་འཆར་བྱས་ཡོད་རེད། ད་དེའི་ཐོག་ལ་ད་ད་ལྟ་བཀའ་ཟུར་སྒྲོལ་མ་རྒྱ་རི་ལགས་ད་སྲིད་སྐྱོང་གནང་པ་ཡིན་ན་དེའི་ཐོག་ལ་རྒྱབ་སྐྱོར་གནང་ཡག་གི་དགོངས་བཞེད་ག་རེ་ཡོད་ན། མཐུན་འགྱུར་གནང་གི་ཡོད་ན། དེ་དངོས་གནས་དགོས་མཁོ་ཡིན་པ་དེ་ག་འདྲའི་དགོངས་བཞེད་ཡོད་ན་དེ་ངས་གྲོས་ཚོགས་ནང་དེ་ངས་སང་ཞུ་ཡོད་ཤེས་རེད། དེ་དྲི་བ་དེ་ཡིན། ཐུགས་རྗེ་ཆེ་གནང་། པདྨ་ལགས་ཐུགས་རྗེ་ཆེ་གནང་། སྐུ་ངོ་བཀའ་ཟུར་མཆོག་བཀའ་ལན་གནང་ཡ་ལ་དུས་ཡུན་སྐར་མ་3་ཡོད། ང་ད་ག་རང་ཨ་ལམ་དེ་འདུག་སོང་། གསན་ཡ་རང་བཞག་གི་ཡིན། ཐུགས་རྗེ་ཆེ། སྐུ་ངོ་བཀའ་ཟུར་མཆོག་བཀའ་ལན་གནང་རོགས་གནང་། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཟླ་སྒྲོན་ལགས་ཐུགས་རྗེ་ཆེ་གནང་། སྤྱི་འཐུས་པདྨ་ལགས་ཐུགས་རྗེ་ཆེ། དྲི་བ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་དང་འབྲེལ་བའི་ཐོག་ནས་ཁ་སང་ངས་ད་ལྟ་ཕལ་ཆེར་མི་མང་ཚོགས་འདུ་ནང་ལ་དྲི་བ་ཅིག་བྱུང་ལ། དེ་ནང་བཞིན་རྒྱས་པ་འདྲ་བོ་ཅིག་གཞོན་སྐྱེས་དེ་གས་དེ་ད་ལྟ་དེ་ནིའུ་ཡོག་ལ་མཇལ་བའི་སྐབས་དེ་ལ་ངས་ཅིག་ཞུས་པ་ཡིན། འདི་ག་རེ་རེད་ཞུས་པ་ཡིན་ན། གང་ཅི་ང་ཚོ་བོད་པའི་གི་ད་མི་འབོར་འདི་འདིའི་ཁུལ་ལ་མང་མང་འགྲོ་གི་ཡོད་པ་ཅིག་དང་། ལྷག་པར་དུ་ང་རང་ཚོ་རང་གི་སློབ་གྲྭ་ཅིག་བྱུང་ན་བྱས་བྱས་ད་ད་ལྟ་སྐུ་ངོ་པད་མ་ལགས་གསུང་རྒྱུ་གི་གྲོས་ཆོད་རང་ངས་ཀྱི་མཇལ་མ་བྱུང་། ཚིག་ཇི་མ་ཇི་བཞིན་འདི་ངས་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་ཅིག་ལོ་འགའ་ཤས་ཅིག་གི་སྔོན་ནས་ང་རང་ཚོ་སྤྱི་ཚོགས་ནང་ལ་ང་རང་ཚོ་ནང་ཁུལ་བཀའ་མོལ་བྱུང་བ་ཡིན་ནའི་རེད། གྲོས་ཚོགས་ནང་ལ་ཡིན་ནའི་དེ་འདྲའི་བླངས་པ་དང་གོ་བསྡུར་བྱུང་བ་དང་། དེ་ནང་བཞིན་གྱི་ང་རང་སྒེར་ལ་ཡིན་ནའི་རེད། ཁ་ཤས་ཅིག་གིས་ད་དེ་གས་དེ་འདི་སློབ་གྲྭ་ཅིག་ཚུགས་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ནས་གསུང་ཡས་ཡོང་གི་འདུག་ལ། ཨ་ནི་ང་རང་རང་གི་ཐོག་ནས་ཡིན་ནའི་བལྟས་པ་ཡིན་ན་འདི་ང་ཚོའི་གི་བྱེད་ཐུབ་ཡ་ཅིག་དང་། ཨ་ནི་བྱེད་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་ད་དུས་ལ་ཡིན་ནའི་བབས་ཤག་བསམ་བསམ་འདྲ་བོ་ཅིག་ངས་དེང་སང་ས་མང་པོ་ཅིག་དུས་ལ་བབས་ཤག་དུས་ལ་བབས་ཤག་ཞུས་བསྡད་ཡ་དེ་དངོས་ཡོད་ཐོག་ནས་མཐོང་བསྡད་ཀྱི་འདུག་དེ་འདྲས་ཅིག་དེ་ཡིན་ཙང་ཨ་ནི་སྐུ་ངོ་པད་མ་ལགས་ཞུ་ཡ་ལ་ཨ་ནི་ད་ལྟ་བཟང་སྤྱོད་སློབ་གྲྭ་དེ་གའི་དེ་ལ་ཡིན་ནའི་ད་ལྟ་རྦད་དེ་ཕྱག་ལས་གནང་མཁན་དེ་གའི་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། སློབ་གྲྭ་དེ་འདྲའི་ཅིག་བཙུགས་ཡག་གི་འཆར་གཞི་100%ཡོད། ཡིན་ན་ཡང་སློབ་གྲྭ་དེ་འདྲའི་ཅིག་ཁ་ཡོད་ལག་ཡོད་ཀྱི་ཕ་གིར་བཙུགས་བྱས་ནས་ལས་ཀ་བྱེད་འགོ་མ་ཚུགས་ཅིག་གི་བར་དུ་ལ་ཡིན་ན་ད་ལྟ་བཟང་སྤྱོད་སློབ་གྲྭ་དེ་གའི་དེ་ནང་ལ་ཡིན་ནའི་རེད། གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་དང་དེ་གའི་དེ་མུ་མཐུད་ནས་ཡག་པོ་སྐྱོང་ཐུབ་ཡ་ཅིག་སྒང་ལ་ཏན་ཏན་དོ་སྣང་བྱེད་ཀྱི་ཡིན་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཐུགས་རྗེ་ཆེ། དེ་ནས་ང་ཚོ་དྲི་བ་བཏང་གནང་མཁན་གཉིས་པ་དེ་དོན་གྲུབ་ཚེ་རིང་ལགས་ཆགས་ཀྱི་འདུག་དོན་གྲུབ་ཚེ་རིང་ལགས་ལ་དུས་ཡུན་སྐར་མ་2ཡོད། དྲི་བ་བཏང་གནང་རོགས་གནང་། སོ་ཐུགས་རྗེ་གནང་། ངའི་དྲི་བ་དེ་སྐུ་ངོ་ད་ལྟ་ཁེ་ན་ཌ་ནང་ལ་ཡ་ང་ཚོ་བོད་རིགས་གྲོས་ཚོགས་འཐུས་མི་བུ་ཁྲིད་ལགས་དཀར་པོ་མཆོག་གིས་འབད་བརྩོན་གནང་བྱས་ཨ་ནི་ཁེ་ན་ཌ་ནང་ལ་ཡ་ཁེ་ན་ཌ་ས་ཊོ་རོན་ཊོ་ནང་ལ་ཡ་བོད་ཀྱི་ཉིན་མོ་ཟེར་བྱས་རིག་གཞུང་ཉིན་མོ་ཟེར་བྱས་འདུག་ཟེར་བྱས་ཡོངས་ཁྱབ་གསལ་བསྒྲགས་གནང་ཡ་ཞིག་ཐུགས་ཐག་ཆོད་ཡོད་རེད། འདིའི་ཐོག་ལ་ང་ཚོའི་ས་གནས་ནས་ད་ལྟ་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་ལ་ཡ་རེ་སྐུལ་ཞུས་བྱས་ད་ནང་བཞིན་བྱང་ཨ་རིའི་ནང་ལ་ཡ་འདི་འདྲས་ཀྱི་ཡོངས་ཁྱབ་གསལ་བསྒྲགས་ཅིག་ཡོང་བ་ཅིག་དང་། ལྷག་པར་དུ་འཁྲུངས་སྐར་ཉིན་མོ་འདི་བྱམས་སྙིང་རྗེ་ཉིན་མོ་ཞིག་ངོས་འཛིན་ཡོད་པའི་གི་འདི་འདྲས་ཅིག་ད་ལྟ་ང་ཚོ་འབད་བརྩོན་ཞུ་བཞིན་པ་ཡིན། གལ་ཏེ་སྐུ་ངོ་བཀའ་ཟུར་སྲིད་སྐྱོང་འཁོད་པ་ཡིན་ན། ཨ་ནི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་རིའི་གྲོས་ཚོགས་ནང་ལ་ཡ་ད་གྲོས་འཆར་ག་འདྲ་ཅིག་ཐོག་ལ་ཡ་ཤུགས་རྒྱབ་དགོས་ཡ་དེ་གནད་འགག་ཆེ་ཤོས་གལ་ཆེ་ཤོས་དགོངས་ཀྱི་ཡིན་ན་ཞེས་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དོན་གྲུབ་ལགས། སྐུ་ངོ་བཀའ་ཟུར་མཆོག་བཀའ་ལན་གནང་རོགས་གནང་། ལགས། དང་པོ་དེ་ཨ་རི་གི་གྲོས་ཚོགས་ནང་ནས་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཨ་ནི་བོད་ཀྱི་ཉིན་མོ་ཡིན་ནའི་རེད། ཨ་ནི་བྱམས་བརྩེ་གི་ཉིན་མོ་ཞེས་བྱས་ནས་འདི་འདྲའི་གི་གཏན་འབེབས་ཅིག་བྱུང་ཐུབ་ཡ་ལ་འབད་བརྩོན་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། གལ་ཏེ་ང་སྲིད་སྐྱོང་བྱུང་བ་ཡིན་ན་འདི་ལ་100%རྒྱབ་སྐྱོར་དང་། ནུས་པ་མཉམ་དུ་སྤུངས་ཡག་གི་ག་རེ་ཞུ་ཡག་འདུག་ནས་100%ཞུ་གི་ཡིན་ཟེར་ནས་འདི་ཅིག་ཞུ་ན་བསམ་བསམ་རེ་བྱུང་། སྤྱིར་བཏང་ད་ལྟ་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་གར་གྱི་མངའ་སྡེ་སི་ཀིམ་འབྲས་ལྗོངས་ནང་ལ་ཡིན་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་འདི་ཨ་ནི་གཞུང་འབྲེལ་གྱི་གུང་སེང་རེད་ལ། དེ་ཡིན་ཙང་ཨ་ནི་ངས་ཉེ་ཆར་ལ་དྭགས་ལ་ཡར་འགྲོ་བའི་སྐབས་ལ་ཡིན་ནའི་ང་ཚོ་ལ་དྭགས་ཀྱི་ནང་ནས་ལ་དྭགས་དབུ་ཁྲིད་དེ་ཚོ་ལ་ངས་ཏོག་ཙམ་ཞུ་ཡ་བྱུང་། ཨ་ནི་ཅིག་ཡ་གལ་དེ་འདྲའི་ནང་བཞིན་ཅིག་བྱུང་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་ཡ་བྱུང་། དེ་ནས་ད་ལྟ་ད་ཁྱེད་རང་གི་དྲི་བ་གཅིག་དེ་གྲོས་ཆོད་ག་འདྲའི་འདྲ་བོ་ཅིག་གལ་ཆེན་པོ་བརྩི་གནང་གི་ཡོད་ཟེར་ནས་ཅིག་བཀའ་གནང་གི་འདུག་དེ་ངའི་ཐོག་ནས་ཞུ་ཡ་ལ། ད་ལྟ་ང་ཚོ་ཤུགས་རྒྱབ་ཡ་ག་རེ་འདུག་ཟེར་ན་ང་རང་ཚོ་བོད་ཀྱི་ལོ་རྒྱུས་ལྡན་པའི་བོད་དང་རྒྱ་ཐ་དད་ཡིན་པའི་གི་ཨ་ནི་ང་ཚོ་མ་རྩ་མ་སོང་ན་མི་འདུག་ང་ཚོ་བོད་ཀྱི་ལོ་རྒྱུས་ལྡན་པའི་གནས་བབ་འདིའི་གི་ཐོག་ལ་ཁ་གསལ་པོ་ག་ཚད་བཟོ་ཐུབ་ཡིན་ནའི་རེད། ཁྲིམས་མཐུན་གྱི་ནུས་པ་ག་འདྲ་ཅིག་བཏོན་ཐུབ་ཡིན་ནའི་རེད། ལྷག་པར་དུ་དེ་དང་ཨ་ནི་མཚུངས་པའི་གི་ང་རང་ཚོ་རྡ་རམ་ས་ལ་ལ་ཡོད་པའི་གི་བཙན་བྱོལ་གྱི་སྒྲིག་འཛུགས་འདིའི་ཐོག་ལ་ཡིན་ནའི་གི་ཨ་ནི་ངོ་ཤེས་དང་ངོས་ལེན་གང་ཐུབ་ཐུབ་རག་ཡ་འདི་གས་དེའི་ཐོག་ལ་གཙོ་བོ་ཤུགས་བརྒྱབ་པའི་ཐོག་ནས་ཨ་ནི་ཆབ་སྲིད་འདི་ལ་གཙོ་བོ་གལ་ཆེ་ཤོས་ནང་ནས་ ཆེ་ཤོས་བརྩིས་པའི་ཐོག་ནས་གྲོས་ཆོད་བཞག་ཐབས། དེ་དང་མཚུངས་པའི་གི་ང་ཚོ་ད་ལྟ་གནས་སྐབས་རིང་ལ་དཔལ་འབྱོར་གྱི་ཐོག་ནས་ཤེས་རིག་གི་ཐོག་ནས་ཤེས་ཡོན་གང་ཅིའི་གི་ཐོག་ནས་རོགས་སྐྱོར་རག་ཡག་གི་འདི་ག་དེ་ཡིན་ནའི་ང་ཚོས་གི་གལ་ཆེན་པོ་བརྩི་གནང་དགོས་ཆགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། སྐུ་ངོ་བཀའ་ཟུར་མཆོག་དེ་ནས་བསྟན་འཛིན་རང་གྲོལ་ལགས་དྲི་བ་བཏང་གནང་རོགས་གནང་། སྐར་མ་2་དུས་ཚོད་ཡོད། སྐུ་ངོ། ད་ང་རང་ཚོ་གི་བཙན་བྱོལ་གྱི་ད་ལྟ་ང་རང་ཚོ་མི་འབོར་གྱི་ཆ་ནས་ཨ་རི་ནང་ལོགས་ལ་ཡང་ཉེ་བའི་གི་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ངོས་ནས་སྙན་ཐོ་བཏོན་པའི་ནང་ལ་ཡང་བྱང་ཨ་རི་ནང་ལ་ཡང་བོད་མི་36000་ལྷག་ཅིག་ཡོད་པའི་གི་སྙན་ཐོ་ནང་ཐོན་གནང་གི་ཡོད་རེད། དེ་ནང་ལོགས་ནས་གཞོན་སྐྱེས་མང་པོ་ཅིག་ད་འཚར་ལོངས་བྱེད་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། འདི་དང་མཉམ་དུ་གཞོན་སྐྱེས་ནང་ལོགས་ནས་དེ་ལ་སྐྱེས་རྗེས་འཚར་ལོངས་བྱེད་མཁན་དཔེ་མ་སྲིད་མང་པོ་ཆགས་བསྡད་ཀྱི་ཡོད་རེད། སྐུ་ངོ་མཁྱེན་གྱི་རེད། ད་ཨ་རི་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་འདི་ང་གཅེས་འཛིན་འདི་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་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 ལབ་ཡ་འབྱོར་བ། འདི་གི་འདུ་ཤེས་འདི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་ང་རང་ཚོ་གི་གཞོན་སྐྱེས་ནང་ལོགས་ལ་ཡ་ལྷག་པར་དུ་དེ་ལ་ཡ་ཆུང་ཆུང་ནས་འཚར་ལོངས་བྱེད་མཁན་དང་དེ་ལ་སྐྱེ་མཁན་ཚོ་གི་ནང་ལོགས་ལ་ཡ་བོད་མི་གི་ངོ་བོ་དང་བོད་མི་གི་ཞག་རྩི་འདི་མ་བརླག་ཡའི་ཐོག་ལ་ཡ་ད་ང་རང་ཚོ་བྱང་ཨ་རིའི་སྲིད་སྐྱོང་གཙོས་པའི་གི་བཀའ་ཤག་བོད་མིའི་སྒྲིག་འཛུགས་ངོས་ནས་དགོངས་པ་ཆེ་བཞེས་ཀྱི་ཐོག་ནས་བཞེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཞིག་སྔོན་རྩིས་ཀྱི་ཐོག་ནས་ཡིན་པའི་ནི་རེད། ང་རང་ཚོ་གི་ཅིག་སྐུ་ཚབ་དོན་གཅོད་དང་དེ་ནང་བཞིན་གྱི་གཞོན་སྐྱེས་ཀྱི་ནུས་སྟོབས་སྤེལ་ཡ་དང་དེ་ཚོ་གང་ཅིའི་ཐོག་ནས་དེའི་ཐོག་ལ་སྐུ་ངོ་ངོས་ནས་ད་སྔར་དང་མ་འདྲ་བའི་ཐོག་ལ་ནས་ཅིག་ཤུགས་རྒྱག་ཡ་གི་ཐོག་ལ་ཡ་ང་རང་ཚོ་ད་གཞོན་སྐྱེས་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། དེ་ཡོད་དུས་དེའི་ཐོག་ལ་ཡ་སྐུ་ངོ་ངོས་ནས་དགོངས་བཞེས་ག་འདྲ་ཞིག་ཡོད་ན་ཟེར་ཞུ་ཡིན། ཐུགས་རྗེ་ཆེ་གནང་། རང་གྲོལ་ལགས། སྐུ་ངོ་བཀའ་ཟུར་མཆོག་དྲི་བ་གསལ་པོ་ཆགས་ཡོད་རེད་སྐུ་ངོ། ལགས་ལགས་ལགས། ལགས་སྐུ་ངོ་བཀའ་ལན་ ད་གིན་ཁྱེད་རང་ཞུ་ཅིག་བཞད་མོ་བཞད་ཞུས་སོང་། ག་རེ་ཡིན་ན་བསམ་བྱུང་། ག་རེ་ཡིན་ན། ངའི་དྲི་བ་དེ་ད་གིན་དེ་ངས་དེ་དོན་གྲུབ་ཚེ་རིང་ལགས་དྲི་བ་དེ་ངས་ལན་ཏག་ཏག་འཕྲོད་སོང་བས། མ་རེད་མ་རེད། སྐུ་ངོ་རྒྱུ་མཚན་གཞན་པ་ཞིག་ངས་རྗེས་ལ་ཞུས་ཆོག་ལགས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 ། ཨོ་ཁེ། ལགས་ལགས། ཨོ་ཁེ། ཨ་ནི་བསྟན་འཛིན་རང་གྲོལ་ལགས། ད་གིན་ཁྱེད་ངོ་སྤྲོད་ནང་ལ་ཁྱེད་ཆུང་དུས་ངས་ང་ཆང་ས་རྒྱག་པའི་སྐབས་དེ་གཞས་བཏང་རྒྱུ་གསུངས་སོང་། སྤུ་གུ་ཆུང་ཆུང་དེ་ངས་དྲན་གྱི་འདུག་ད་ཆུང་ ཆེན་པོ་ཆགས་ནས་མཇལ་བ་དེ་དགའ་བོ་བྱུང་། ད་དགོངས་འགལ་མེད་པ་ཅིག་ད་ཚང་མ་ལ་འདྲ་མཉམ་འདྲ་ཅིག་ཞུ་དགོས་རེད། ད་ཡིན་ན་ཡང་འདི་ང་ཏོག་ཙམ་ཅིག་པར་སོ་ནལ་བཟོ་འདྲ་ཅིག་ཆགས་པ་རེད། དེ་ཙང་འདི་ཅིག་ཡིན། ཨ་ནི་ཁྱེད་རང་ད་ལྟ་དྲི་བ་བཏང་གནང་ཡག་གི་གནད་དོན་འདི། ད་དྲི་བ་བཏང་གནང་ཡག་ཚང་མས་ཀྱི་བཏང་གནང་ཡག་འདི་འདྲ་གཅིག་ལས་གཅིག་གལ་ཆེ་ཡག་ཤ་སྟག་རེད་ཤག་ད་ང་ཚོ་གཞོན་སྐྱེས་འདི་གས་དེ་ང་རང་ཚོ་རྩ་དོན་གྱི་ངོ་བོ་ཐོག་ནས་མཉམ་དུ་ཁྲིད་ཐུབ་པ། གཞུག་མ་ང་ཚོ་གལ་ཆེ་ཤོས་དེ་ང་ཚོའི་གི་རྩ་དོན་འདི་དང་སྒྲིག་འཛུགས་ཟེར་ནས་མི་འདུག་འདི་ཕར་རྩིས་སྤྲད་པའི་སྐབས་ལ་ཨ་ནི་ངོ་བོ་ཅི་གསུང་གི་ཐོག་ནས་རྩིས་ལེན་ཐུབ་པའི་གི་མ་འོངས་ཨ་ནི་བོད་ཀྱི་སོན་རྩ་ཟེར་བྱས་ནས་ང་ཚོ་བཤད་བསྡད་ཡ་དེ་གལ་ཆེན་པོ་རེད། ད་ངས་ག་རེ་དྲན་གྱི་ཡོད་རེད་ཞུས་པ་ཡིན་ན། ངས་སྔོན་མ་ཡང་ད་ལྟ་ཏོག་ཙམ་ཞུས་ཡོད། གཅིག་དེ་ང་ཚོ་ད་ལྟ་ཁོར་ཡུག་ག་འདྲ་ཅིག་ལ་བསྡད་འཚར་ལོངས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་སོ་སོ་སྒྲིག་འཛུགས་ཀྱི་ཕྱི་ལོགས་ལ་བཞུགས་ཡོད་པའི་གི་གནས་བབ་ཅིག་སྒང་ལ་འཚར་ལོངས་གནང་བསྡད་ཀྱི་ཡོད་རེད། འདི་ཡིན་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་དེ་ཚོ་ཐོག་ལ་མང་པོ་ཅིག་ཡང་གཟིགས་དགོས་ཀྱི་ཡོད་ནའི་རེད། སྦྱང་དགོས་ཀྱི་ཡོད་ནའི་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་ཕར་ཕེབས་དགོས་ཡག་གི་གནས་སྟངས་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་སྤྱིར་ང་རང་ཚོ་ཚང་མས་མཁྱེན་གསལ་རེད། ལོ་རེ་ནས་ལོ་རེ་བཞིན་དུ་ས་གནས་སོ་སོ་ནང་ལ་ང་རང་ཚོ་བོད་པ་གི་འགན་འཁྱེར་བྱས་ཨ་ནི་སྤྱི་མཐུན་ཚོགས་པ་ལ་སོགས་པ་གི་ད་ཚང་མས་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མས་གི་ཐུགས་འགན་ཅིག་བཞེས་གནང་གི་ཡོད་རེད། ཡིན་ན་ཡང་སྒྲིག་འཛུགས་རང་གི་ངོ་བོ་ཐོག་ནས་ཨ་ནི་མཉམ་ཞུགས་བྱེད་ཡག་གི་གནས་སྟངས་ཅིག་100%་བསྐྲུན་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་བྱས་ནི་ངས་ད་ལྟ་བསམ་པ་ཡིན་ན། ཏན་ཏན་རང་ད་ཅིག་འབྲེལ་ཡོད་ཚང་མས་ཀྱི་ཐོག་ནས་བཀའ་བསྡུར་ཅིག་གནང་བྱས་ནི་ཨ་ནི་དཔེར་ན་ས་གནས་འགོ་འཛིན་གྱི་ལས་ཁུངས་འདྲ་བོ་ཅིག་གིས་དེ་དགོས་ཀྱི་འདུག་པས། དེ་འདྲ་ཡིན་པ་ཡིན་ན་མི་མང་གི་ཐད་ཀར་འོས་བསྡུ་བྱས་བཞག་རྒྱུ་གི་ས་གནས་འགོ་འཛིན་གནང་གི་ཡིན་ནའི་གཞུང་བསྐོས་བྱེད་ཀྱི་ཡོད་ནའི་རེད། དེ་ནང་བཞིན་ས་འཐུས་དེ་འདྲ་ཅིག་ང་ཚོ་ས་གནས་འཐུས་མི་ཚོགས་འདུ་བཙུགས་གནང་དགོས་ཀྱི་འདུག་པས་ཟེར་ནི་བཀའ་བསྡུར་གནང་དགོས་ཡ་དུས་ཚོད་ཅིག་ཏན་ཏན་རང་སླེབས་ཤག་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་བྱུང་ཐུབ་པ་ཡིན་ན་རང་བཞིན་གྱིས་ཕ་གིའི་སྒྲིག་འཛུགས་དང་མཉམ་དུ་འཚར་ལོངས་བྱེད་ཡག་གི་ གོ་སྐབས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་ལྟ་ཁྱེད་རང་གསུང་རྒྱུ་གི་གནད་དོན་འདི་གལ་ཆེན་པོ་ཅིག་དང་འདི་ལ་ཐབས་ལམ་གཅིག་རང་ཡིན་པ་ཅིག་དང་འདི་མེད་ན་གཉིས་རང་ཡིན་པ་ཅིག་མ་རེད་བསམ་གྱི་འདུག་དེ་ཡིན་ཙང་ངས་འདི་གལ་ཆེན་ནང་ནས་གལ་ཆེ་བརྩིས་བྱས་ནི། ད་ལྟའི་བཀའ་ཤག་གི་སྐབས་ལ་ཡིན་ནའི་དེ་ཚོ་ཐོག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་རེད་ལ། འདི་གས་དེ་མཇུག་སྣོན་བྱས་པའི་ཐོག་ནས་ད་དུང་གྲོས་བྱེད་ས་གོ་བསྡུར་བྱེད་ས་ག་འདྲས་ཅིག་བྱུང་བ་ཡིན་ནའི་ཨ་ནི་ལུགས་མཐུན་ཅིག་གཏན་འབེབས་ཀྱི་ངོ་བོ་ཅིག་སྒང་ལ་འཁྱེར་ཐུབ་ཡག་ཅིག་ཏན་ཏན་བྱེད་ཀྱི་ཡིན་ཞུ་ཡག་ཡིན། ལགས་སོ། སྐུ་ངོ་བཀའ་ཟུར་མཆོག་ཐུགས་རྗེ་ཆེ། དེ་ནས་ང་ཚོ་དྲི་བ་བཏང་གནང་མཁན་དེ་ངག་དབང་མཐར་ཕྱིན་ལགས་ཆགས་ཡོད་འདུག་དགོངས་དག་དགོངས་དག་ངག་དབང་ལགས་མ་རེད། དགོངས་དག་བསྟན་འཛིན་འཇིགས་མེད་ལགས་ཡིན། བསྟན་འཛིན་འཇིགས་མེད་ལགས་བཀའ་འདྲི་གནང་རོགས་གནང་། ལགས་སོ། ད་ངའི་དྲི་བ་འདི་ད་འདི་ནས་མར་དོན་གྲུབ་ལགས་རེད། རང་གྲོལ་ལགས་རེད། ཁོ་རང་ཚོ་གིས་ཞུས་ཚར་བ་འདྲ་བོ་ཅིག་བྱེད་ཀྱི་འདུག་ད་ཡིན་པས་ནས་ཁྱད་མི་འདུག་སྤྱི་བཏང་ད་ལྟ་སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་བྱང་ཨ་རི་གི་གནས་སྟངས་འདྲ་བོ་ཅིག་ཡིན་ན་ད་ག་ལ་གང་འཚམ་ཅིག་འགྲིག་བསྡད་པ་བཟོ་འདྲ་ཅིག་ཡོད་རེད། ད་ཡིན་པས་ནས་ཡར་རྒྱས་གཏང་དགོས་ཡ་གནད་དོན་ཡོད་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། སྐུ་ངོ་དཔེར་ན་ད་ལྟའི་ཆ་ལ་ཡ་སྤྱི་མཐུན་ཚོགས་པ་35་ཙམ་ཡོད་རེད་ཟེར་བྱས་ང་ཚོས་ཞུ་གི་ཡོད་རེད། འདི་ནང་ལོགས་ནས་དེབ་སྐྱེལ་བྱེད་མཁན་གཞུང་འབྲེལ་གྱི་ཐོག་ནས་དེབ་སྐྱེལ་བྱེད་མཁན་27་ཙམ་མ་གཏོགས་ཀྱི་ད་ཅིག་བྱེད་མི་འདུག་བ། ཁག་ཅིག་ཏུ་ལྷག་བསྡད་ཡོད་རེད། ད་ག་ནང་བཞིན་ད་བོད་ཡིག་སློབ་གྲྭ་ས་གནས་24་ལ་ད་ལྟའི་ཆ་ལ་ཡ་ཡོད་བསྡད་པ་བཟོ་འདྲ་ཅིག་ས་ཆ་ཁ་ཤས་ལ་ཡ་བོད་ཡིག་སློབ་གྲྭ་མེད་པའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་དེབ་ལྗང་ཁུ་གི་ད་ཕུལ་མཁན་གྱི་ད་གནས་སྟངས་དེ་འདྲ་ཅིག་ཡོད་རེད། ད་རིང་གི་འོས་ཤོག་ནང་ལ་ཡ་དེབ་སྐྱེལ་བྱེད་མཁན་གྱི་ད་ཅིག་འདི་ཚོ་ཡ་ད་སྤྱི་ཡོངས་ཀྱི་ཆ་ནས་ད་ང་རང་ཚོ་གི་ཅིག་གནས་སྟངས་ཅིག་རེད་བ། ངས་རྒྱ་ཆེ་ས་ནས་སྐུ་ངོ་གི་ངོས་ནས་ད་ཅིག་སྲིད་སྐྱོང་ཅིག་ཆགས་པ་རེད་ཅིག་ན། གནད་དོན་འདི་ཚོ་ཆ་ཚང་ལ་ཡ་གཞི་བཞག་པའི་ཐོག་ནས་སྐུ་ངོ་གི་ཐོག་ནས་བྱང་ཨ་རི་གི་སྤྱི་མཐུན་ཚོགས་པ་བྱང་ཨ་རི་ལ་བསྡད་མཁན་མི་མང་ཚོ་གི་སྒང་ལ་ཡ་གནད་དོན་འདི་ཚོ་ལ་ཡ་ཡར་རྒྱས་གཏང་ཡ་གི་ཆེད་དུ་ལ་ཡ་ཨ་ནི་བསམ་ཚུལ་འདྲ་བོ་ག་རེ་ཡོད་ན་ཟེར་བྱས་དེ་འདྲ་ཅིག་ཞུ་ན་བསམས། ལགས་བསྟན་འཛིན་འཇིགས་མེད་ལགས། མཇལ་བ་ཡང་བསྐྱར་མཇལ་བ་དཔེ་དགའ་བོ་བྱུང་། ལགས་འོང་ལགས། ཨ་ནི་ང་ཚོ་ད་ཕྱག་ལས་མང་པོ་མཉམ་དུ་ཞུ་ཡ་ཏོག་ཙམ་ཏོག་ཙམ་རག་པ་རེད། བྱས་བྱས་ད་དེ་རིང་ད་ལྟ་ཁྱེད་རང་དྲི་བ་བཏང་གནང་ཡ་དེ་ལ་ཕལ་ཆེར་ངས་ད་གིན་གོང་དུ་ལན་ཞུ་རྒྱུ་དེ་གའི་ནང་ལ་ཚང་མ་མཐུད་དེ་ཡོད་རེད་བསམ་གྱི་འདུག་དཔེར་ན་སྐུ་ངོ་པད་མ་ལགས་ཀྱིས་དྲི་བ་བཏང་རྒྱུ་འདིའི་ནང་ལ་ད་ལྟ་ད་ང་རང་ཚོ་རིག་གཞུང་རེད། སྐད་ཡིག་དང་འབྲེལ་བའི་ཐོག་ནས་སློབ་གྲྭ་སྐོར་རེད། ཨ་ནི་ད་ལྟ་ང་རང་ཚོ་བོད་ཡིག་སློབ་ཚན་གནང་བྱས་ནས་བོད་ཡིག་ཁྲིད་གནང་བསྡད་བསྡད་པ་གི་ད་ལྟ་ད་སྡེ་ཚན་འདི་གའི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་རེད། དེ་ནང་བཞིན་དོན་གྲུབ་ཚེ་རིང་ལགས་ཀྱི་ཐོག་ནས་ཡང་ཆབ་སྲིད་ཀྱི་ཐོག་ནས་རིག་གཞུང་དང་འབྲེལ་བའི་ཐོག་ནས་བོད་ཀྱི་ངོ་བོ་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ཨ་ནི་སྐུ་ཞབས་མེག་གྷོ་ཝན་མཉམ་དུ་ཕྱག་ལས་གནང་རྒྱུ་དང་ད་ལྟའི་སྐབས་དེ་ལ་ང་ཚོ་ཤུགས་རྒྱབ་དགོས་ས་ཀྱི་གནད་དོན་འདིའི་ཐོག་ལ་ཕར་ཅིག་ཁྲིད་གནང་སོང་། དེ་ནང་བཞིན་བསྟན་འཛིན་རང་གྲོལ་ལགས་ཀྱི་ཐོག་ནས་ཡིན་ནའི་རེད། ད་ང་ཚོ་དེ་ལ་ཡོད་བཞག་པའི་གི་གནས་སྟངས་ལྷག་པར་དུ་ཨ་ནི་གཞོན་སྐྱེས་དང་འབྲེལ་བའི་ཐོག་ནས་ཁྲིད་གནང་སོང་། དེ་ཚོ་ཚང་མ་ནང་ལ་ལན་འདེབས་ཏོག་ཙམ་ཅིག་ཕྱིན་ཚར་སོང་བསམ་ནས་དྲན་གྱི་འདུག་ཡིན་ནའི་ངས་ད་ལྟ་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན། ད་ང་འདས་པའི་གི་ང་རང་ཉམས་མྱོང་བྱུང་རྒྱུ་དེ་དང་ཨ་ནི་ཡིན་ན་ཡང་པ་ར་ལོ་བཞི་ཅིག་ད་ང་ད་ལྟ་རྡ་རམ་ས་ལ་ལ་ཡོད་མ་རེད། བསྟན་འཛིན་ལགས། དེ་ཡིན་ཙང་དེའི་པ་ར་དེ་ལ་འགྱུར་བ་ཅིག་ཕྱིན་ཡོད་ན་མ་གཏོགས། དངོས་གནས་དྲང་གནས་གྲོས་ཚོགས་ཀྱི་ནང་ལ་འཐུས་མི་རྣམ་པ་ཚོ་གི་ཐོག་ནས་འཛིན་སྐྱོང་དང་ལྷན་དུ་དམིགས་བསལ་གྱི་དུས་ཚོད་གྲོས་ཚོགས་ཀྱི་བརྒྱུད་རིམ་ནང་ནས་དུས་ཚོད་དམིགས་བསལ་ཅིག་བླངས་བྱས་ནས་བརྗོད་གཞི་དམིགས་བསལ་བཟོས་བྱས་ནས་དངོས་གནས་དྲང་གནས་ད་ལྟ་ད་ང་ཚོ་མི་འབོར་དེ་ནི་མང་རུ་མང་རུ་རྒྱ་བལ་འབྲུག་གསུམ་ཕུད་པའི་གི་ས་གནས་དེ་གས་དེ་ལ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་50་གི་ཚོགས་འདུ་གི་ངོ་བོ་ཐོག་ནས་ལམ་གསལ་པོ་ཅིག་སྟོན་ཐུབ་ཡོད་རེད་དེ། ད་དུང་ད་གསལ་པོ་བསྟན་རྒྱུ་དེ་གས་དེ་ལག་བསྟར་བྱེད་སྟངས་ཐོག་ནས་གྲོས་ཚོགས་རང་གི་ཐོག་ནས་ཡིན་ནའི་རེད། ལམ་གསལ་པོ་ཅིག་ཡོང་ཐུབ་ཡ་ལ་བཀའ་ཤག་གི་ཐོག་ནས་ཨ་ནི་དེ་ཀམ་པི་རི་ཧེན་སིབ་ཅིག་འཆར་གཞི་ཅིག་གྲོས་ཚོགས་ནང་ལ་ཕུལ་ཐུབ་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ལ་འབྲེལ་ཡོད་ཀྱི་ཨ་ནི་མི་མང་གི་འོས་འདེམས་བཞག་པའི་གི་སྤྱི་འཐུས་རྣམ་པ་ཚོ་དང་མཉམ་དུ་ལ་འགན་འཁྱེར་ནས་དམིགས་བསལ་གྱི་ཡང་འགན་མཉམ་དུ་འཁྱེར་ཡ་ཅིག་དང་དེ་ནང་བཞིན་རྒྱ་བལ་འབྲུག་གསུམ་ཕུད་པའི་གི་སྤྱི་འཐུས་རྣམ་པ་ཚོ་ཆོལ་ཁ་ཆོས་བརྒྱུད་མེད་པའི་ཐོག་ནས་འོས་བསྡུ་བྱས་ནས་མི་མང་ས་གནས་འདི་ལ་བསྡད་མཁན་རང་གི་ངོ་ཚབ་བྱས་ནས་ཕེབས་ཀྱི་ཡོད་རེད། འདི་ཡིན་ཙང་འདིའི་གི་ངོ་བོ་ཐོག་ནས་ཨ་ནི་རྣམ་པ་ཚོ་མཉམ་དུ་ལ་ཡིན་ནའི་ཟུར་དུ་བཀའ་བསྡུར་མང་ཅིག་དགོས་ཀྱི་ཡོད་པ་ཅིག་ 100%མཐོང་གི་འདུག་ཨ་ནི་དེ་ནང་བཞིན་གྱི་ང་ཚོ་ས་གནས་སྐུ་ཚབ་དོན་གཅོད་རྣམ་པ་རེད། དོན་གཅོད་རྣམ་པ་དང་སྤྱི་འཐུས་ཀྱི་ངོ་བོ་ཐོག་ནས་ག་འདྲ་མཉམ་དུ་བྱེད་ཡ་དང་ནུས་པ་ཚང་མ་མཉམ་དུ་ཅིག་སྤུངས་བྱས་ནི་ད་ང་ཚོ་བློ་འཚབ་ཡོད་བློ་འཚབ་ཡོད་ལབ་ཡ་དེ་གི་དུས་ཚོད་དེ་རྫོགས་པ་ཅིག་བྱས་ནི་ད་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་འགྲིག་མ་འགྲིག་གི་སྐད་ཆ་བཤད་ཡ་གི་འདིའི་ཐོག་ལ་ང་ཚོ་གོམ་པ་སྤོ་ཡ་དེ་ད་100%དུས་ལ་བབས་ཤག་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ངག་དབང་མཐར་ཕྱིན་ལགས་དྲི་བ་བཏང་གནང་རོགས་གནང་། ལའོ་ལའོ། ད་དེ་དྲི་བ་བཏང་དུས་ཀྱི་མར་འགྲོ་འོང་དུས་ཀྱི་ངས་དྲི་བ་དེ་བཏང་འགྲོ་གི་རེད་ཟེར་སེམས་ཁྲལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལས་ཡིན་ད་བཏང་ཡ་ད་བཏང་མ་སོང་། སོང་ཙང་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་རྣམ་པ་ཚོས་ཀྱི་རིག་གཞུང་དང་ད་ཅིག་ད་ཁོར་ཡུག་བསྐྲུན་ཡ་ད་འདི་མང་པོ་ཅིག་གསུངས་སོང་། འདི་གའི་ཚང་མ་ཧང་སང་ཡ་གི་གལ་ཆེན་པོ་མཐོང་གི་འདུག་བ། ཡིན་ནའི་ད་ང་རང་ཚོ་གི་བཀའ་སྤྱི་གཉིས་ཀྱི་ད་རེད་དང་ནང་བཞིན་བོད་གཞིས་ལུས་བོད་རིགས་སྤུན་ཟླ་ཚང་མའི་གི་འདོད་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་བོད་ནང་གི་དཀའ་ངལ་སེལ་ཐུབ་པ་དང་འདི་གའི་ད་ང་རང་ཚོའི་མངོན་འདོད་གཙོ་བོ་འདི་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་ད་དུང་ང་ཚོ་བཀའ་སྤྱི་གཉིས་ཀྱི་ལྷག་པར་དུ་སྤྱི་འཐུས་ལྷན་ཁང་ནས་ད་ང་རང་ཚོའི་གི་བོད་རྒྱ་ཞི་མོལ་འདི་བོད་ཀྱི་དཀའ་ངལ་འདི་བོད་རྒྱ་ཞི་མོལ་གྱི་ཐོག་ནས་སེལ་དགོས་པ་སོང་ཙང་ད་ང་ཚོའི་གི་བཀའ་ཤག་ནང་སུ་སླེབས་པ་ཡིན་ན་ད་བོད་རྒྱ་ཞི་མོལ་འདི་གལ་ཆེ་ཤོས་བརྩིས་བསྡད་ཀྱི་རེད་བ། སོང་ཙང་བོད་རྒྱ་ཞི་མོལ་གྱི་ཐོག་ལ་དཔེ་བཞག་ན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཆ་བཞག་པ་ཡིན་ན་ཨ་ནི་དེ་ཉིན་ད་ང་རང་ཚོ་གི་དམིགས་བསལ་སྐུ་ཚབ་སྐུ་ངོ་རྒྱ་རི་རིན་པོ་ཆེ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཀྱི་ད་ནང་མི་ཆགས་བསྡད་ཀྱི་ཡོད་རེད། དུས་ཚོད་མང་ཤོས་བཏང་ས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐུ་ངོ་གིས་ད་དུས་རྒྱུན་དུ་ཅིག་མང་ཚོགས་ཀྱི་གཏམ་བཤད་གནང་བ་ལས་ལྷག་ཅིག་སྐུ་ངོ་ནང་ལོགས་ལ་ཡང་བཀའ་མོལ་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ད་ང་ཚོ་2009ནས་བྱས་ད་བར་དུ་བོད་རྒྱ་ཞི་མོལ་དམིགས་བསལ་ཡོང་ཐུབ་ཡོད་མ་རེད། སོང་ཙང་སྐུ་ངོ་ངོས་ནས་སོ་སོ་གི་ད་ཅིག་ཉམས་མྱོང་གི་ཆ་ནས་རེད། མ་འོངས་པ་ལ་བོད་རྒྱ་ཞི་མོལ་འདི་ག་འདྲས་ཅིག་ཚགས་ཚུད་རུ་དང་ཡོང་ཐུབ་པའི་གི་འབད་བརྩོན་ཞུ་ཐུབ་ཀྱི་ཡོད། སྐུ་ངོ་འདི་སྒང་ལ་སྐུ་ངོ་གི་འཆར་གཞི་ག་རེ་ཡོད་ཅེས་ཞུ་ཡ་ཡིན་སྐུ་ངོ་ལགས། ངག་དབང་མཐར་ཕྱིན་ལགས། ད་དྲི་བ་འདི་དང་འབྲེལ་བའི་ཐོག་ནས་ངས་འདི་སྔོན་ལ་གོ་སྐབས་མང་པོ་ཅིག་གི་ཐོག་ནས་ཞུས་པ་ཡིན་བསམ་བསམ་ཅིག་དང་སླར་ཡང་དེ་རིང་འདིར་དྲི་བ་ཅིག་གནང་ཡོད་ཙང་ངས་གང་འབིགས་འབིགས་བྱས་ནས་ཞུ་གི་ཡིན། ཁྱེད་གསུངས་པ་ནང་བཞིན་ད་ག་རང་ང་རང་100%མོས་མཐུན་ཡོད། ང་ཚོ་གི་འཐབ་རྩོད་འདི་ཆབ་སྲིད་ཀྱི་འཐབ་རྩོད། རང་དབང་གི་འཐབ་རྩོད། མི་རིགས་གཅིག་གི་འཐབ་རྩོད་རེད། དེ་ཡིན་ཙང་ད་ང་ཚོ་སྲིད་སྐྱོང་སུ་འདྲ་ཅིག་ཕེབས་པ་ཡིན་ནའི། བཀའ་ཤག་ནང་ལ་སུ་ཕེབས་པ་ཡིན་ནའི། ལྷག་པར་དུ་སྤྱི་འཐུས་ནང་ལ་ཕེབས་མཁན་ཚོ་ལ་ཡིན་ནའི་ང་རང་ཚོ་ཚང་མ་ལ་གཞུང་ཁོ་རང་ལ་འགན་ག་རེ་ཆགས་ཀྱི་འདུག་ཟེར་ན། བོད་ཀྱི་བདེན་མཐའ་གསལ་ཐབས་བྱེད་ཡག་གི་ཐོག་ལ་གཙོ་བོར་ཐུགས་འགན་བཞེས་བྱས་ཕྱག་ལས་གནང་དགོས་ཡ། དེ་ཡང་ད་ལྟའི་གི་སྐབས་ལ་ང་ཚོ་དུས་ཚོད་ཛ་དྲག་པོ་གལ་ཆེན་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཡོད་པའི་གི་དུས་བཟང་པོ་འདི་ང་ཚོ་གི་ད་རིན་ཐང་ཆེན་པོ་ཅིག་བརྩིས་ནས་ཨ་ནི་ང་ཚོ་གོམ་པ་སྤོ་དགོས་ཀྱི་ཡོད་པ་ལ་ངས་100%མོས་མཐུན་དང་རྒྱབ་སྐྱོར་ཡོད། ཁྱེད་གསུང་རྒྱུ་དེ་ལ། རྒྱུ་མཚན་འདི་ལ་བརྟེན་བྱས་ནས། རྒྱུ་མཚན་འདི་ལ་བརྟེན་བྱས་ནས་ངས་ག་རེ་བསམ་གྱི་འདུག་ཟེར་ན། ད་ང་ཚོ་དབུ་མའི་ལམ་གྱི་ཐོག་ནས་གོམ་པ་སྤོས་པའི་སྐབས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཐོག་ནས་ང་ཚོ་མཉམ་དུ་ལ་གྲོས་མོལ་བྱེད་འདོད་ཡོད་པ་ཅིག་དང་བྱེད་དགོས་ཡ་ཡོད་པ་གི་གནས་སྟངས་ཅིག་དང་ཁོར་ཡུག་ཅིག་ང་ཚོ་ངེས་པར་དུ་བསྐྲུན་དགོས་ཀྱི་འདུག་བྱས་བྱས་ངས་ཨ་ནེ་ཡོངས་དུ་འདི་ཞུ་བསྡད་ཀྱི་ཡོད། འདིའི་ཆེད་དུ་ལ་ངས་གལ་ཆེ་ཤོས་ནང་ནས་ཆེ་ཤོས་གཅིག་དེ་ག་རེ་མཐོང་གི་ཡོད་རེད་ཞུ་བ་ཡིན་ན། ང་ཚོ་དབུ་མ་བྱེད་ཡ་དེ། ད་ང་ཚོ་ལ་རང་བཙན་གྱི་རྒྱལ་ཁབ་ཡིན་པ་ཅིག་དང་། རང་བཙན་རྩོད་ནས་རྩོད་ཡ་གི་ནུས་པ་ཡོད་པ་ཅིག་དང་། གལ་ཏེ་རང་བཙན་རྩོད་པ་ཡིན་ནའི་གི་རྩོད་ཡ་གི་གཞི་རྩ་ཅིག་ཡོད་པ་འདི་ང་ཚོ་ང་རང་ཚོ་ད་ཤེས་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་སྡིངས་ཆ། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ཡིན་ནའི་རེད། ལྷག་པར་དུ་ངས་ཞུ་ཡ་ལ། ཨ་རིའི་གཞུང་གཙོ་བོར་བྱས་པའི་གི་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་ལ་རྒྱབ་སྐྱོར་ཧང་སང་ཡ་བྱས་ཡོད་རེད་ལ། བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གི་གནད་དོན་ཅིག་བྱུང་ཐུབ་ཡོད་རེད། ཡིན་ན་ཡང་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་དེ་ལ་བལྟས་པ་ཡིན་ན། ནུས་པ་དངོས་གནས་ཅིག་ག་ནས་འགོ་བཙུགས་དགོས་ཀྱི་འདུག་ཟེར་ན། རྒྱ་གར་གཞུང་ནས། རྒྱ་གར་གྲོས་ཚོགས་ནས་ཨ་ནི་བདེན་པའི་གི་ཐོག་ནས་དྲང་བདེན་གང་ཡིན་པ་གཞི་བཞག་པའི་ཐོག་ནས་ཨ་ནི་བོད་ཟེར་མཁན་དེ་ད་ལྟའི་ཆར་ལ་ ཨ་ནི་རྒྱ་ནག་གི་བཙན་གནོན་འོག་ལ་གནས་པའི་གི་རྒྱལ་ཁབ་ཅིག་ཡིན་པ་གི་ངོས་འཛིན་བྱེད་ཡ་དེ་འགོ་བཙུགས་དགོས་ཀྱི་འདུག་བྱས་ཙང་ངས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་འདི་ངས་ཀྱི་ཁོར་ཡུག་བསྐྲུན་ཡ་ལ་གྲོས་མོལ་ཡོང་ཡ་ལ་ཕན་གྱི་རེད། བྱས་ཙང་100%ངའི་མཐོང་སྟངས་འདི་དེ་འདྲས་ཡིན། དེ་དང་མཉམ་དུ་ལ་ངས་ག་རེ་ཞུ་གི་ཡོད་རེད་ལབ་ན། ད་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ས་གནས་མི་རིགས་རང་སྐྱོང་གི་དགོས་འདུན་གྱི་ཡིག་ཆ་ཅིག་ང་ཚོ་2008ནས་བྱས་བྱས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕར་ཕུལ་ཚར་བ་རེད། ང་ཚོའི་དགོས་འདུན་འདི་འདྲས་ཅིག་ཡིན། འདི་ལ་ད་དུང་གྲོས་ཆོད་དགོས་པ་བྱུང་རེད་ལ་གྲོས་ཆོད་ཅིག་བརྒྱབ་པ་རེད། ཡིན་ནའི་ད་ལྟ་བར་དུ་ཡ་ལན་བྱེད་ཡ་ཕར་བཞག་ནས་ཁོ་རང་ཚོ་གི་བརྒྱུད་ལམ་མང་པོ་ཅིག་གི་ནང་ལ་འདི་ཡོང་ཐབས་མེད་པའི་ང་ཚོའི་སྨོན་ལམ་རེད། དོན་དུ་wishful thinking རེད། མཚམས་མཚམས་ལ་ད་དེ་འདྲས་ཀྱི་ཚིག་མང་པོ་ཅིག་སྦྱར་བྱས་ནས་གང་ཅི་ད་ལྟ་བར་དུ་ཡ་ལན་བྱུང་ཡོད་མ་རེད། དེ་ཡིན་ཙང་ད་འདི་ཁོ་རང་ཚོ་འདོད་པ་མེད་རྒྱུ་ཟེར་ན་ཡང་མི་འདུག་ད་དེ་ཁོ་རང་ཚོ་གི་འགྲིག་གི་མེད་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་ལ་ཨུ་ཚུགས་རྒྱབ་བྱས་ནས་ཡིག་ཆ་འདི་རང་ལ་ཨུ་ཚུགས་རྒྱབ་བྱས་བསྡད་རྒྱུ་མི་འདུག་དེ་ཡིན་ཙང་གྲོས་མོལ་བྱེད་ཐབས་ལ་ཨ་ནི་ང་ཚོས་ཀྱི་ཁོར་ཡུག་བསྐྲུན་བྱས་ནས་ཨ་ནི་ཡིག་ཆ་འདི་ཡང་རང་བཞིན་གྱིས་ནུས་མེད་དུ་ཕྱིན་ཡོད་པའི་གི་གསལ་བསྒྲགས་ཅིག་བྱེད་དགོས་ཡ་དུས་ལ་བབ་མེད་འགྲོ་ཞེས་བྱས་ངས་འདི་དྲན་གྱི་ཡོད་རེད་ལ། འདི་ཚོ་ཐོག་ལ་བཀའ་བསྡུར་གནང་ཡ་ཅིག་དང་ཡང་སྙན་སེང་ཞུ་ནས་དགོངས་སྐོར་ཞུ་ཡ་གི་དུས་ལ་100%བབ་ཤག་ཨ་བསམ་བསམ་འདྲ་ཅིག་ངས་མཐོང་གི་འདུག་འདི་ཚོ་ཐོག་ལ་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་ནང་ནས་ཆེན་པོ་ཆབ་སྲིད་ཀྱི་གོམ་པ་སྤོ་དགོས་ཀྱི་འདུག་བསམ་བསམ་འདྲ་ཅིག་དྲན་གྱི་ཡོད། དེ་ནང་བཞིན་གྱི་ཨ་ནི་དུས་ཚོད་ཡོད་པ་ཡིན་ན་སྙན་སེང་ཞུ་ཡ་ལ། རྒྱལ་སྤྱི་གི་ནང་ལ་ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་རྒྱལ་སྤྱི་གི་ནང་ལ་ཨ་ནི་ང་ཚོའི་ལས་འགུལ་འདི་ཡང་སྔར་ལས་ལྷག་ག་ཤུགས་ཆེར་གཏང་དགོས་ཡ། འདི་ཡང་ང་རང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་གས་དེ་ཡིན་ནའི་རེད། རྙིང་པ་དེ་གས་དེ་ལས་ད་ལྟ་ཡོད་དེ་གས་དེ་ལས་བཅར། རྙིང་པ་ཡོད་མཁན་དེ་གས་དེ་ལས་ནས་ཕར་འབྲེལ་བ་བྱེད། རྒྱབ་སྐྱོར་གསར་པ་འཚོལ་ཐུབ་ཀྱི་འདུག་པས་ནས་གསར་པ་འཚོལ་ནས་ཚང་མས་ཀྱི་མཉམ་རུབ་བྱས་བྱས་ནས་ནུས་པ་སྤུངས་ཡག་གི་དུས་ལ་བབ་ཤག་བསམ་གྱི་འདུག་ཐུགས་རྗེ་ཆེ་གནང་། སྐུ་ངོ་མཆོག་ཐུགས་རྗེ་ཆེ། དེ་ནས་སྒྲོལ་དཀར་ལྷ་མོ་ལགས་དྲི་བ་བཏང་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ད་ང་མཐའ་མ་སོང་ཙང་དྲི་བ་ཚང་མ་འདུག་ཁོ་རང་ཚོ་གི་མང་ཆེ་ཅིག་སོ་སོ་གི་ད་ལྟ་ལས་འཆར་ནང་ཡིན་རྒྱུ་ཅིག་དྲི་བ་འདུག་བསྐུར་ཚར་སོང་། ཡིན་པས་ནས་ད་ད་ལྟ་ང་རང་ཚོ་གི་ཕྱི་རྒྱལ་ནང་ལོགས་ལ་ཡ་ཨ་ནི་ཅིག་ང་རང་ཚོ་བོད་པ་ཕྲུ་གུ་མང་པོ་ཅིག་ཕྱི་རྒྱལ་གྱི་སློབ་གྲྭ་ནང་འགྲོ་དུས་ཙམ་པ་ཨ་ནི་ངའི་བསམ་པ་ཅིག་ཕྱི་རྒྱལ་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་བོད་པའི་སློབ་ཚན་བླུགས་ཐུབ་ན་ཅིག་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་དཔེ་མཛོད་ཁང་ད་སློབ་གྲྭ་ཕྲུ་གུ་འགྲོ་མཁན་ད་ག་བ་མཐོ་སློབ་འགྲོ་མཁན་ཡིན་ཆ་ཚང་ཅིག་དཔེ་མཛོད་ཁང་ཐུག་དུས་ཙམ་པ་དཔེ་མཛོད་ཁང་ནང་ལོགས་ལ་ཡ་ད་ང་རང་ཚོ་ད་ལྟ་ཤུགས་རྒྱབ་ས་དེ་བོད་དེ་རྒྱ་ནག་གི་བཙན་གནོན་འོག་ལ་བསྡད་རྒྱུ་གི་ཨ་ནི་ལུང་པ་ཅིག་རེད་འདུག་དེ་ཤེས་པ་བྱེད་དགོས་ཡ་ལ་ཨ་ནི་དཔེ་མཛོད་ཁང་ནང་ལོགས་ལ་ཡ་ཕྱོགས་ཞེན་བྱས་བྱས་ཨ་ནི་དེབ་བྲིས་རྒྱུ་མང་དག་ཅིག་ཡོད་རེད། སོང་ཙང་ང་རང་ཚོ་ངོས་ནས་ཅིག་སོ་སོ་རྒྱལ་རབས་ལོ་རྒྱུས་ཚད་ལྡན་ཡོད་རྒྱུ་གི་དེབ་དེ་འདྲས་ཅིག་བཞག་ཐུབ་ཡ་དེ་ཨ་ནི་དེ་འདྲའི་ཐོག་ལ་ཡ་ཨ་ནི་གལ་སྲིད་སྐུ་ངོ་དུ་སྲིད་སྐྱོང་ཕེབས་པ་ཡིན་ན་ཨ་ནི་དེ་འདྲའི་སྒང་ལ་འཆར་གཞི་འདྲ་བོ་ཞིག་ཡོད་ན། ད་ང་རང་ཚོ་སློབ་གྲྭ་བཙུགས་ཡ་དེ་ང་རང་ཚོ་བོད་པའི་སོང་ཙང་དེ་ལ་ད་ཅིག་འདི་འགྲོ་ཡ་ཡོད་མ་རེད་བ། འོང་དུས་ཙམ་པ་ཨ་ནི་ཕྱི་གི་དཔེ་མཛོད་ཁང་དང་ཨ་རི་ནང་ལོགས་ཀྱི་སློབ་གྲྭའི་ནང་ལ་ཡ་ཨ་ནི་སློབ་ཚན་ཞིག་བཙུགས་ཐུབ་ན་བསམ་ཡས་ཀྱི་ཨ་ནི་དེ་འདྲའི་འཆར་གཞི་ཡོད་ན། ལའོ། སྒྲོལ་དཀར་ལགས་ཡིན་དང་ཡིན། ཁྱེད་གསུང་ཡ་འདི་ང་ཚོ་གང་ཐུབ་ཐུབ་ཀྱི་ནུས་པ་བཏོན་བྱས་ནས་གནང་དགོས་ཡ་གི་ལས་དོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དཔེ་མཚོན་འདྲ་བྱས་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཁ་ཤས་ཅིག་ཡིན་ནའི། ད་ཉེ་ཆར་ཞུ་དགོས་མ་རེད་པས་ལ་ནད་ཡམས་ཀྱི་གནས་ཚུལ་དེ་ནས་ཕར་ད་གིན་ངག་དབང་མཐར་ཕྱིན་ལགས་ཀྱིས་གསུངས་སོང་། དེ་ཚོ་ཐོག་ལ་དེ་བྱས་གནང་སོང་བ་རེད། དེ་ཚོ་ནུས་པ་ཐོན་པ་རེད། ཡག་པོ་བྱུང་བ་རེད། དེ་ཡིན་ཙང་ང་རང་ཚོ་གི་ད་ལྟ་འཁྱོག་བཤད་ཅིག་ཡོད་རེད་བ། རྒྱ་ནག་གིས་བཟོས་བཞག་པའི་གི་ནེ་རེ་ཊིབ་དེ། ད་ནེ་རེ་ཊིབ་One China Policy གི་ནེ་རེ་ཊིབ་དེ་ག་ལེ་ག་ལེ་བཤད་བཤད་བཤད་བསྡད་དང་ང་ལ། བོད་དེ་དངོས་གནས་དྲང་གནས་ལོ་རྒྱུས་ཀྱི་ཐོག་ནས་རྒྱ་ཁོངས་ཡིན་པ་ཆགས་འགྲོ་ཆགས་འགྲོ་བྱེད་ཡག་གི་ཉེན་ཁ་འདུག་བ། ད་ལྟའི་ང་ཚོའི་དུས་ཚོད་ལ་ད་ཤེས་ཀྱི་ཡོད་རེད། ཡིན་ནའི་ག་ལེ་ཡིག་ཆ་དེ་གས་དེ་གཅིག་པོ་ལྷག་པ་ཡིན་ན་ཉེན་ཁ་ཆེན་པོ་འདུག་དེ་ཡིན་ཙང་དེ་ཚོ་ང་ཚོ་ གདོང་ལེན་བྱེད་སྟངས། བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་གནོན་འོག་ལ་གནས་ཡོད་པའི་གི་རྒྱལ་ཁབ་ཅིག་གྲོས་ཚོགས་ཅིག་གིས་གསལ་བསྒྲགས་བྱས་པ་ཙམ་མ་ཡིན་པ། ད་ག་རང་ལ་དམིགས་བྱས་ནས་ང་ཚོ་ལས་ཀ་མང་པོ་ཅིག་བྱེད་དགོས་ཡ་རང་བཞིན་ཆགས་ཀྱི་རེད། ངའི་མེ་ནི་ཕེ་སི་ཊོ་ནང་ལ་ནས་ཡོད། གཅིག་དེ་ག་རེ་ཡོད་རེད་ལབ་ན། ང་རང་ཚོ་རང་གི་སློབ་གྲྭ། ད་ལྟ་ཡོད་བཞག་པའི་གི་ང་ཚོའི་གི་དེབ་ཡོད་རེད་བ་ལ། སློབ་ཁྲིད་བྱེད་ཡག་གི་རྒྱལ་རབས་ཀྱི་དེབ་དེ་གའི་དེ་ནང་ལ་ཡིན་ནའི་གི་དངོས་གནས་དྲང་གནས་ང་ཚོ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་དངོས་འབྲེལ་གྱི་ཐོག་ནས་ད་ལྟའི་སྐབས་ལ་ང་ཚོ་གི་ད་ག་རེ་ལབ་དགོས་ཀྱི་འདུག་ཟེར་ན། བོད་རང་བཙན་ཤོར་བའི་ཤོར་སྟངས་ག་འདྲས་ཤོར་བ་རེད། བོད་ཀྱི་དངོས་འབྲེལ་ཐོག་ནས་ང་ཚོ་གདོང་ལེན་བྱེད་སྟངས་འདི་ག་འདྲས་བྱས་པ་རེད། འདི་ནང་བཞིན་བོད་མི་ས་ཡ་གཅིག་དང་ཚེག་གཉིས་ལྷག་ཅིག་ག་འདྲས་ཤི་བ་རེད། ག་འདྲས་བསད་པ་རེད། འདི་ནང་བཞིན་གྱི་ང་ཚོའི་བོད་ཀྱི་དངོས་ཡོད་གནས་སྟངས་ཀྱི་ལོ་རྒྱུས་དེ་རྒྱལ་རབས་ཀྱི་གཞི་གཅིག་དང་བོད་ཀྱི་ངོ་སྤྲོད་ཀྱི་ལེའུ་གཅིག་བཟོས་བྱས་ནས་ང་ཚོ་སློབ་ཚན་ནང་ལ་ངེས་པར་དུ་བཅུག་དགོས་ཀྱི་ཡོད་པ་ཞིག་ངས་མཐོང་གི་ཡོད། དེ་ཡིན་ཙང་ཁྱེད་རང་ང་གཉིས་འདིའི་སྒང་ལ་སེམས་པ་མཐུན་གྱི་འདུག་ལ། ངས་འདི་ཚོ་ཐོག་གལ་ཆེན་པོ་རེད་བསམ་བྱས་ནས་ངོས་འཛིན་དང་ཨ་ནི་མ་འོངས་པ་བྱེད་དགོས་ཡ་ཅིག་ལ་100%ངོས་འཛིན་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་མ་གཞི་ཁྱེད་རང་ཚོ་རྣམ་པ་ཚང་མས་ཀྱི་དྲི་བ་གལ་ཆེན་པོ་ཤ་སྟག་དང་གནང་དགོས་ཡ་ཤ་སྟག་རེད་ཤག་ལ། དེ་ཡིན་ཙང་ངའི་ལན་འདི་གཅིག་བྱས་ན་གཟིགས་མཁན་ཚོ་གི་ཁྱད་མཚར་གཟིགས་ཀྱི་ཡོད་འགྲོ། ཚང་མ་བྱེད་ཀྱི་ཡིན་ད། ཚང་མ་བྱེད་ཀྱི་ཡིན། ཚང་མ་ཡག་པོ་འདུག་ད། དེ་ཡག་པོ་འདུག་ཞུ་གི། གཙོ་བོ་མི་རྣམ་པ་ཚོ་ཚང་མས་ཀྱི་དྲི་བ། པད་མ་ལགས་འགོ་བཙུགས་ནས་བྱས་བྱས་ནས་ཚང་མས་ཀྱི་དྲི་བ་དེ་ག་དེ་གལ་ཆེན་པོ་ཤ་སྟག་ཅིག་དང་། ཨ་ནི་བཀའ་ཤག་སུ་ཕེབས་པ་ཡིན་ནའི་གནང་དགོས་ཡག་གི་གནད་དོན་ཤ་སྟག་རེད་བསམ་བསམ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་ཙང་བརྒྱུད་རིམ་འདི་གི་ཐོག་ནས་གཟིགས་མཁན་སུ་འདྲ་ཅིག་ཡོད་པ་ཡིན་ནའི། བཀའ་བློན་སུ་ཕེབས་པ་ཡིན་ནའི། སྲིད་སྐྱོང་སུ་ཕེབས་པ་ཡིན་ནའི། འདི་ཚོ་ཐོག་ལ་ཤུགས་ངེས་པར་དུ་རྒྱབ་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ། སྐུ་ངོ་སྒྲོལ་དཀར་ལྷ་མོ་ལགས་དྲི་བ་གནང་བ་ཐུགས་རྗེ་ཆེ། སྐུ་ངོ་ད་ལྟ་ང་ཚོ་དེ་མཇུག་སྒྲིལ་མེད། མཐའ་མ་དེ་སྐལ་བཟང་GGT་ལགས་ཆགས་བསྡད་ཡོད། བཀའ་འདྲི་གནང་མཁན། སོང་ཙང་སྐལ་བཟང་GGT་ལགས་དྲི་བ་བཏང་གནང་རོགས་གནང་། ཨོ་གསན་གྱི་འདུག་ཡ་ལགས། གོ་གི་འདུག་སྐལ་བཟང་ལགས་གསུང་རོགས་གནང་། ལགས་སོ། ལགས་སོ། ད་སྤྱི་ཟུར་ང་ཚོ་ཤར་གླིང་ཟླ་སྒྲོན་ལགས་ཀྱིས་ད་རེས་གོ་སྐབས་གནང་བ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དེ་ནས་2021གི་གུས་པ་སྤྱི་འཐུས་བྱས་པའི་སྐབས་སུ་ལ་ཨ་རི་ཝ་ཤིང་ཊོན་DC་ལ་བོད་ཀྱི་ཉིན་མོ་ཞེས་པ་གི་ཨ་རི་གཞུང་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་མཛད་སྒོ་ཆེན་པོ་ཞིག་བཙུགས་ཡ་ཡིན། དེ་ནས་གལ་སྲིད་སྐུ་ངོ་རྒྱ་རི་སྒྲོལ་མ་ལགས་སྲིད་སྐྱོང་ཐོབ་སོང་ན་སྐུ་མགྲོན་ལ་ཕེབས་རོགས་བྱོས་ཟེར་ཞུ་ཡ་ཡིན། དེ་ནས་ངའི་དྲི་བ་འདི་ག་རེ་རེད་ཟེར་ན། ད་རྒྱ་བལ་འབྲུག་གསུམ་དང་དེ་ནས་ཕྱི་ལོགས་བསྡད་མཁན་གྱི་བོད་པ་ཚོ་ད་ཕལ་ཆེར་མི་འབོར་བརྒྱ་ཆ་འདྲ་མ་སོང་ན་50%་50%ཆགས་འགྲོ་གི་རེད་ཟེར་ལབ་ཀྱི་འདུག་དེ་ཡིན་དུས་བསམ་པོ་ད་ང་ཚོ་དབུས་འོས་བསྡུ་ལྷན་ཁང་གི་དེ་ནས་བཏོན་འོང་དུས་དང་བླངས་དཔྱ་ཁྲལ་གྱི་ལག་དེབ་བཟོ་མཁན་ཕལ་ཆེར་རྒྱ་བལ་འབྲུག་གསུམ་ནས་མང་བསྡད་ཡ་ཅིག་ཆགས་སྲིད། ཕྱི་ལོགས་ལ་ནུབ་བསྡད་ཡ་ཆགས་བསྡད་ཡོད་དུས། དེ་ནས་སྐུ་ངོ་གལ་སྲིད་སྲིད་སྐྱོང་ཕེབས་པ་ཡིན་ན། དེ་སྐོར་ལ་སྐུ་ངོ་གི་དེ་ག་རེ་འདྲ་ཅིག་གི་འཆར་གཞི་མང་བ་དང་བླངས་དཔྱ་ཁྲལ་མང་བ་སྤྲད་ཐུབ་ཡ་གི་འཆར་གཞི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐུ་ངོ་ཨན་མིའུཊ་གནང་རོགས་གནང་སྐུ་ངོ། ལགས་ལགས་སོ། མ་འོངས་པ་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་བྱས་ནས་བོད་ཀྱི་ཉིན་མོ་བྱས་ནས་གསལ་བསྒྲགས་དང་སྲུང་བརྩི་གནང་པའི་སྐབས་དེ་ལ་ཨ་ནི་བཅར་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ཞུ་ཡ་ཡིན། དྲི་བ་གནང་རྒྱུ་དེ་ལ་ངས་ལན་ཞུ་ཡ་ལ་དངོས་གནས་བྱས་ན་ངས་ཁྱེད་ཚོ་ལ་དྲི་བ་ཕུལ་ཡ་དེ། ད་རྗེས་ལ་ཡིན་སྐུ་ངོ་རྣམ་པ་ཚོ་གི་ད་ལྟ་སྐལ་བཟང་ལགས་ཀྱིས་དྲི་བ་ང་ལ་ཚུར་བཏང་སོང་མ་གཏོགས་ངའི་འཆར་གཞིའི་ནང་ལ་དྲི་བ་འདི་ཕར་བཏང་དགོས་ཨ་བསམ་བསམ་འདྲ་བོ་ཅིག་གང་ཡིན་ཟེར་ན། སྤྱིར་བཏང་ངས་100%ཤེས་ཀྱི་མེད། 50%་50%ཆགས་ཡོད་དམ་མེད་ཟེར་ནི་ངས་100%ཤེས་ཀྱི་མེད། ཡིན་ན་ཡང་ངས་ག་རེ་ཤེས་ཀྱི་ཡོད་ཞུས་པ་ཡིན་ན། དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ། དེའི་ཐོག་ལ་བཀའ་ཤག་རིམ་བྱུང་ནས་ལྷག་པར་དུ་འདས་པའི་གི་ལོ་10་ནང་ལ་ཡིན་ནའི་གི་བཀའ་ཤག་གི་ཐོག་ནས་དགོས་ངེས་ཀྱི་བསྐྱར་བཅོས་ལམ་སྟོན་མང་པོ་ཅིག་གནང་བྱས་ནས་ཏན་ཏན་རང་ད་ལོ་10་གི་སྔོན་གྱི་དཀའ་ངལ་འདྲ་བོ་ཅིག་བསྡད་ཡོད་མ་རེད་བསམ་གྱི་འདུག་མང་པོ་ཅིག་གིས་ད་ལྟ་དེབ་གསར་པ་ བཟོ་ཐུབ་པ་གི་གནས་སྟངས་བྱུང་ཡོད་རེད། ཡིན་ན་ཡང་ད་ལྟ་ཡིན་ན་ཡང་ཅིག་དེབ་སྐྱེལ་བྱེད་མཁན་མི་འབོར་དངོས་ཡོད་ཡོད་པ་ལས་ཉུང་ང་ཡིན་པ་འདི་ད་ང་ཚོ་སུ་འདྲ་ཅིག་གིས་ཚོད་དཔག་བྱེད་ནས་ཚོད་དཔག་བྱེད་ཐུབ་ཡག་ཅིག་རེད་ཤག་བརྒྱ་ཆ་འདི་ངས་ཤེས་ཀྱི་མེད་ད་ལྟ། དེ་ཡིན་ཙང་འདིའི་དཀའ་ངལ་སེལ་ཐབས་ཅིག་ངེས་པར་དུ་དགོས་ཀྱི་འདུག་ངས་དུས་རྒྱུན་དུ་ནས་དྲན་གྱི་ཡོད། དཔྱ་ཁྲལ་ལག་དེབ་ང་ཚོ་དཔྱ་ཁྲལ་ལག་དེབ་འདི་ང་ཚོ་བོད་མི་ཡིན་པའི་གི་ཨ་ནི་ངོ་བོ་མཚོན་ཡག་གི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། ད་འདི་ལ་ང་ཚོ་དངུལ་ཅིག་དངུལ་འབབ་འདི་སྤྲད་ཐུབ་མིན་ལ་མ་ལྟོས་པའི་འོས་འཕེན་ཡག་འདི་དམངས་གཙོ་གི་ཐོག་ནས་གཞི་རིམ་གྱི་ཐོབ་ཐང་ཅིག་ལ་ང་ཚོ་ངོས་འཛིན་བྱས་ནས་ཐབས་ལམ་ཅིག་འཚོལ་དགོས་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས་ནི་ངས་འདི་དྲན་གྱི་ཡོད་ལ། ཡིད་ཆེས་འདི་གི་ཐོག་ནས་བསྐྱར་བཅོས་ག་འདྲས་ཅིག་བྱེད་དགོས་ཀྱི་འདུག་ཟེར་ནི་ང་ཚོ་ཏན་ཏན་རང་ལྟ་གི་ཡིན་ཞུ་གི་ཡོད། རྦད་དེ་ཁོ་རང་ཨ་ནི་ཅིག་དངུལ་ཕུལ་མི་དགོས་ཡ་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད། ཡིན་ན་ཡང་བབ་འདི་གྲོས་ཚོགས་དང་ཡང་འབྲེལ་བ་ཆགས་ཀྱི་ཡོད་རེད། སྒྲིག་གཞི་དང་ཡང་འབྲེལ་བ་ཆགས་ཀྱི་ཡོད་རེད། གང་བྱས་མ་བྱས་ཨ་ནི་བཅའ་ཁྲིམས་ནང་ལ་གསལ་ཡོད་པ་ནང་བཞིན་བོད་ཀྱི་ཡུལ་མི་ཅིག་ཡིན་པ་ཡིན་ན་སོ་སོའི་འོས་ཆོས་ཚང་གི་ཡོད་པ་གི་བོད་མི་ཡུལ་མི་ཅིག་ཡིན་པ་ཡིན་ན་ལོ་18་ཡར་ཟིན་ཚར་མཁན་ཅིག་ཡིན་པ་ཡིན་ན། ང་རང་ཚོ་གི་ཐབས་ཤེས་བྱེད་དགོས་ཡ་དེ་ཚང་མས་ཀྱི་ཐོག་ནས་ཐོབ་ཐང་ཅིག་གི་ངོ་བོ་ཐོག་ནས་ཨ་ནི་འོས་བསྡུའི་ནང་ལ་ཆ་ཤས་ལེན་ཡ་གི་ལམ་ཁ་བསྐྲུན་དགོས་ཡ་དེ་ང་ཚོའི་འགན་རེད་བསམ་གྱི་འདུག་ལ། འདི་གཞི་ལ་བཞག་པའི་ཨ་ནི་བསྐྱར་བཅོས་ག་འདྲ་ཅིག་དགོས་ཀྱི་འདུག་ཏན་ཏན་ལྟ་གི་ཡིན་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཐུགས་རྗེ་ཆེ། བཀའ་ལན་གནང་བ། སྐལ་བཟང་རྒྱལ་མཚན་ལགས་བཀའ་འདྲི་གནང་བ་དེ་ལ་ཐུགས་རྗེ་ཆེ། ད་རིང་རྣམ་པ་ཚོ་ཚང་མའི་གི་དུས་ཚོད་སྟངས་འཛིན་དང་སྦྲགས་ཨ་ནི་དྲི་བ་ཧ་ལས་པའི་ཐུགས་འགན་ཆེན་པོ་བཞེས་པའི་ཐོག་ནས་དྲི་བ་བཏང་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་སོང་ཙང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་ཆུ་ཚོད་ཕྱེད་ཀ་གི་དུས་ཚོད་ཅིག་ལྷག་ཤག་དེའི་སྟེང་ལ་ང་ཚོ་སྡེ་ཚན་ལས་རིམ་གྱི་སྡེ་ཚན་གསུམ་པ་དེ་ལ་འདུག་སེ་མར་འགྲོ་དགོས་ཡ་ཅིག་བྱས། ད་འདིའི་གི་འགྲོ་སྟངས་འདི་ཡིན་པ་ཡིན་ན་སྐུ་ངོ་བཀའ་ཟུར་མཆོག་གིས་དྲི་བ་མ་འདྲ་གཉིས་རྣམ་པ་ཚོ་ལ་ཕུལ་གནང་གི་རེད། འདི་གཉིས་ནས་གང་རུང་གཅིག་ལ་རྣམ་པ་ཚོ་གིས་བཀའ་ལན་གནང་ཡ་ཡིན། དྲི་བ་ཕུལ་ཟིན་པའི་རྗེས་ལ་ང་དུས་ཚོད་བཀག་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་རྣམ་པ་ཚོ་ལ་སྐར་མ་3་གྱི་དུས་ཚོད་ཅིག་ཡོད། ཨ་ནི་ང་ཚོའི་འགྲོ་སྟངས་ད་ག་རང་ཡིན། ང་ཁ་པར་རང་གི་སྒྲ་འདི་རྣམ་པ་ཚོ་གསན་མ་ཐག་ཨ་ནི་འདུག་མཚམས་འཇོག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་སྐུ་ངོ། སྐུ་ངོ་གྲ་སྒྲིག་ཡིན་ན་སྐུ་ངོ་བཀའ་མོལ་གནང་ཡ། ལགས་ལགས་ཐུགས་རྗེ་ཆེ་གནང་། ལགས་སོ་སྐུ་ངོ། ལགས་ངའི་དྲི་བ་དང་པོ་འདི་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་རང་ཆགས་ཀྱི་འདུག་ད་ངའི་དྲི་བ་དེ་ངོ་བོ་དེ་ཏོག་ཙམ་འགྱུར་བ་བཏང་བྱས་ནས་ངས་ག་རེ་ཞུ་ཡ་ཡིན་ཟེར་ལབ་ན། རྣམ་པ་ཚོ་ས་གནས་ས་ཐོག་དེའི་ཁུལ་བཞུགས་ཀྱི་ཡོད་རེད། མི་མང་གི་དངོས་འབྲེལ་དཀའ་ངལ་གང་ཡིན་པ་དེ་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད། ད་དེ་འདྲ་ཡིན་ཙང་ད་འདི་ལ་འགྱུར་བ་ཅིག་བཏང་བ་ཡིན་ན། ལྷག་པར་དུ་འཛིན་སྐྱོང་བཀའ་ཤག་ལས་ལྷག་ག་འདིའི་གི་དབང་ཆ་འདི་གྲོས་ཚོགས་ལ་ཡོད་བསྡད་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་ཁྲིམས་བཟོ་ལྷན་ཚོགས་ནས་གཏན་འབེབས་བྱེད་ཀྱི་ཡོད་ཙང་། རྣམ་པ་སུ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གྲོས་ཚོགས་ནང་ལ་གལ་ཏེ་ཕེབས་པ་ཡིན་ན། འདི་དང་འབྲེལ་བའི་ཐོག་ནས་བསྐྱར་བཅོས་ག་འདྲ་ཅིག་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་ཅེས་ནི་ངའི་དྲི་བ་དང་པོ་དེ་འདི་ཡིན། དྲི་བ་གཉིས་པ་དེ། སྤྱི་འཐུས་ཤིག་གི་ལས་འགན་གལ་ཆེ་ཤོས་དེ་རྣམ་པ་ཚོ་ག་རེ་ངོས་འཛིན་གནང་གི་ཡོད་འགྲོ་ཞེས་ནི་ང་དྲི་བ་གཉིས་དེ་ཕུལ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ་སྐུ་ངོ་ཐུགས་རྗེ་ཆེ། རྣམ་པ་ཚོ་ཕལ་ཆེར་དྲི་བ་གསལ་པོ་ཆགས་ཡོད་པའི་གི་རེ་བ་རྒྱག་གི་ཡོད། གལ་སྲིད་དོགས་འདྲི་ཡོད་ན་བཀའ་འདྲི་ཅིག་གནང་རོགས་གནང་། བཀའ་འདྲི་གནང་མཁན་མེད་དུས་དྲི་བ་དེ་ཁ་གསལ་པོ་ཆགས་པའི་ངས་ཡིད་ཆེས་བྱེད་ཀྱི་ཡོད། བཀའ་ལན་གནང་མཁན་དང་པོ་དེ་སྐལ་བཟང་ཇི་ཇི་ཊི་ལགས་ཡིན། སྐལ་བཟང་ཇི་ཇི་ཊི་ལགས་སྐར་མ་3་གྱི་དུས་ཡུན་ནང་ཚུད་བཀའ་ལན་གནང་རོགས་གནང་། དྲི་བ་དང་པོ་ལ་བཀའ་ལན་གནང་གི་ཡོད། གཉིས་པ་ལ་གནང་གི་ཡོད། དེ་བཅས་གསལ་བཤད་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། ངའི་དྲི་བ་དང་པོ་དེ་ངས་ཕར་ཅིག་བཏང་ཚར། འོ་ངས་ལན་བརྒྱབ་བསྡད་ན་ཏག་ཏག་ཡོད་ས་མ་རེད། དྲི་བ་གཉིས་པ་དེ་ལ། སྤྱི་འཐུས་ཅིག་ཡིན་པའི་ཆ་ནས་ སྤྱི་བཏང་གི་འགྲོ་སྟངས་ད་ཁྲིམས་དང་སྒྲིག་གཞི་བཟོ་མཁན་དང་དེ་ནས་འཛིན་སྐྱོང་གི་ག་རེ་ཟེར་གི་རེད། ལས་ཀ་བྱེད་སྟངས་ཐོག་ལ་སྟངས་འཛིན་བྱེད་ཡ་དེ་འདྲ་བ་གི་ཅིག་རེད། ཡིན་ན་ད་ལྟ་ང་ཚོ་སྐབས་སུ་བབས་པའི་དུས་ཚོད་འདི་འདྲ་ཅིག་ལ་ངས་སྔོན་མ་ནས་བཤད་སྡོད་ཀྱི་ཡོད། སྤྱི་འཐུས་ཅིག་ཡིན་པའི་ཆ་ནས་བཀའ་བློན་ནང་བཞིན་གྱི་ག་རེ་ཟེར་མིང་དང་དེ་འདྲ་གང་ཡང་མེད་པ་ཡིན་ན་ཡང་། བཀའ་བློན་ནང་བཞིན་ཅིག་གི་ལས་ཀ་བྱེད་དགོས་ཀྱི་འདུག་དཔེར་ན་ང་འདྲ་བྱས་ན་ད་ལྷོ་བྱང་ཨ་མི་རི་ཀ་ལ་བསྡད་ཡོད་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ་རྒྱ་གར་བསྡད་ཡོད་རེད། དེ་འདྲ་ཡིན་དུས་ལྷོ་བྱང་ཨ་མི་རི་ཀ་ནང་ལ་བཀའ་བློན་ནང་བཞིན་ཅིག་གི་ཚབ་བྱས་ནས་བོད་སྤྱི་པ་གི་དོན་དག་ལ་ལས་ཀ་ལས་དོན་སྒྲུབ་དགོས་ཀྱི་འདུག་དེ་ནས་སྐབས་དང་དུས་བསྟུན་ནས་ད་སྤྱི་འཐུས་གྲོས་ཚོགས་ནས་ཡིན་ན་རེད། དཔེར་ན་ཆ་བཞག་ན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་སོགས་པ་ད་ང་ཚོ་སྲིད་སྐྱོང་ལངས་མཁན་སུ་ཡིན་པ་ཡིན་ན་ཁོང་རྣམ་པ་ཚོ་གི་བྱེད་སྟངས་འདི་ཡང་འགྲིག་དང་མ་འགྲིག་མི་ཟེར་མཁན་དེ་ཏོག་ཙམ་ཏོག་ཙམ་ནོར་འཁྲུལ་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་དུས་སྤྱི་འཐུས་ལྷན་ཚོགས་ཀྱིས་དེ་ལ་སྟངས་འཛིན་བྱེད་དགོས་ཡ། ཁ་ཐུག་བཤད་ཐུབ་དགོས་ཡ། ཁ་ཐུག་དྲི་ཡ་བཀོད་ཐུབ་དགོས་ཡ། དེ་འདྲ་གི་གལ་ཆེན་པོ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་ནས་སྐར་མ་ཁ་ཤས་ལྷག་དབང་ཡོད་ཙང་ནས་ཕལ་ཆེར་བཤད་བཞག་ན་འགྲིག་ས་རེད། ད་ལྟ་དང་བླངས་དཔྱ་ཁྲལ་དེ་སྒང་ལ་དཔེར་ན་ཆ་བཞག་ན་ང་རང་གི་བསམ་ཚུལ་དེ་ག་རེ་ཡོད་ཟེར་ན་དེ་ལྷོ་བྱང་ཨ་མི་རི་ཀ་ལ་སོགས་པ་ད་མཐུན་རྐྱེན་རྒྱལ་ཁབ་ཅིག་ནས་སླེབས། དེ་ནས་སླེབས་ཚར་རེད། གལ་སྲིད་སླེབས་མཁན་ཚང་མ་དེ་ལོ་ན་ཏོག་ཙམ་ཆུང་། དེ་འདྲ་ཡིན་དུས་དཔེར་ན་རྒྱ་བལ་འབྲུག་གསུམ་ན་བསྡད་དུས་མི་ལོ་ཆེ་བ་དང་དེ་འདྲ་བ་གི་ཅིག་དཔེར་ན་སེམས་ཤུགས་ཀྱི་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ལབ་ཐུབ་ཡ་དེ་མ་རེད། དེ་ཡིན་ན་ཡང་ཁོ་ཕ་གིའི་ཁོར་ཡུག་ཅིག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཅིག་ནས་གནས་ཏེ་ཡོད་དུས་ཁོ་ག་རེ་ཡིན་ན་སེམས་པ་ནང་ལ་དེ་ང་ཚོ་དང་བླངས་དཔྱ་ཁྲལ་དེ་གལ་ཆེན་པོ་ཡིན་རེད་བསམ་གི་ག་དུས་ཡིན་ན་ཁོ་དེ་ངེས་ཀྱི་རེད་ཡིན་རེད་བསམ་གི་ཡོད། གུས་པ་རང་ནི་བོད་ནས་སླེབས་ནས་ཕ་གི་ལ་རྒྱ་གར་སླེབས་ནས་ཕལ་ཆེར་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་པེ་ཤག་ཡོད་མ་རེད། པེ་ཤག་ང་ཚོ་ཕ་ཡུལ་གཅིག་པ་གཅིག་ལ་གཡར་ནས་དང་བླངས་དཔྱ་ཁྲལ་ལག་དེབ་ལེན་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ཁོ་འཚོ་བ་དེ་གཞན་དང་མ་འདྲ་ཅིག་ཡོད་ཀྱི་རེད་བསམ་པ་ཡིན། ད་ང་ཚོ་ཕྱི་ལོགས་སླེབས་ཚར་མཁན་དེ་ཚོ་ཐོན་སྐྱེད་ཡར་རྒྱས་འགྲོ། མི་རིགས་གཞན་པ་ཅིག་ནང་དུ་ལ་འདྲིས་སྡོད་དུས་བསམ་པ་དེ་ནི་རྣམ་པ་དེ་གཞན་པ་ཅིག་ལ་ཕར་གཡེང་ནས་དེ་ག་ཚོད་ཀྱི་ཅིག་གལ་ཆེན་པོ་ཡིན་པ་དེ་ག་ཚོད་ཀྱི་ཅིག་འཚོ་བ་དེ་ཏོག་ཙམ་ཅིག་བརླག་འགྲོ་གི་ཡོད་ས་རེད། དེ་ཡིན་དུས་བསམ་པ་མ་འོངས་པ་གུས་པ་རང་ཉིད་སྤྱི་འཐུས་ཆགས་པའི་སྐབས་སུ་ལ་ཚོགས་པ་སྐྱིད་སྡུག་ཁག་ལ་འགྲོ་ནས་དུས་ཚོད་བཏང་ནས་དེ་ནི་ཅིག་འཚོ་བ་སྤྲད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་བསམ་གི་དེ་ཞུ་འདོད་བྱུང་། དེ་ནི་ཐུགས་རྗེ་ཆེ། སྐལ་བཟང་ལགས་དྲི་བ་དེ་ཡང་བསྐྱར་ཅིག་གསུང་རོགས་གནང་། ལའོ། དྲི་བ་ག་རེ་ཡིན་ན། ང་ལན་རྒྱག་ངེས་རེད་བ་དེ་རེད། ཨོ་དགོངས་དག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 ་དགོངས་པ་མ་ཚོམས། ང་སྐུ་ངོའི་ལན་རྒྱག་ངེས་ཡིན་ད། དགོངས་དག་ལགས་ལགས་ལགས་སོ་ལགས་སོ། དེ་ནས་སྐུ་ངོ་དམིགས་བསལ་གསུང་དགོས་ཡ་དེ་འདྲ་ཡོད་ན་སྐལ་བཟང་ལགས་བཀའ་ལན་ཐོག་ལ། ལབ་མེད་ལ། ཨོ་ཡ་ལགས་ལགས་སོ་སྐུ་ངོ། དེ་ནས་ང་ཚོ་སྐུ་ངོ་བཀའ་འདྲི་གཉིས་ནས་གང་རུང་གཅིག་ལ་བཀའ་ལན་གནང་མཁན་སྒྲོལ་དཀར་ལྷ་མོ་ལགས་ཆགས་ཀྱི་འདུག་སྒྲོལ་དཀར་ལྷ་མོ་ལགས་དུས་ཡུན་སྐར་མ་3་ནང་ལ་བཀའ་ལན་གནང་རོགས་གནང་། ལགས་སེ། ད་སྤྱིར་བཏང་དྲི་བ་གཉིས་ཆ་ལ་ལན་རྒྱག་དགོས་ཡ་འདྲ་བོ་རེད་ཤག་ཡིན་པ་ཡིན་ནའི་ད་ང་སྤྱི་འཐུས་ལངས་ཡ་འདི་སྤྱི་པའི་འཐུས་མི་བྱེད་དུས་ཙམ་པ་མི་མང་གི་བདེ་སྡུག་དེ་སེལ་ཡ་དེ་གལ་ཆེན་པོ་མཐོང་དུས་ཙམ་པ་ང་ད་ལྟའི་དཔྱ་ཁྲལ་ལག་དེབ་དེའི་སྐོར་ལ་དུ་ཞུས་ན་བསམ་སོང་། སྤྱིར་བཏང་ད་ང་མི་མང་གི་བདེ་སྡུག་ཡིན་དུས་ཙམ་པ་མི་མང་གི་ནང་ལོགས་བསམ་ཚུལ་ག་འདྲས་འདུག་ཟེར་ན། དང་པོ་དེ་ལ་ང་ཚོ་དཔྱ་ཁྲལ་ལག་དེབ་དེ་བཟོ་མཁན་ཅིག་ན། ཡང་ན་དེ་ལ་བཅོས་བྱེད་མཁན་ཡིན་པ་ཡིན་ན། དེ་གའི་ཆ་ཚང་ཅིག་ད་ང་ཚོ་གི་ལམ་འགྲོ་ཡ་བྱོས་ར་པྲོ་སེ་སི་འགྲོ་སྟངས་དེ་དཔེ་རིང་པོ་རེད་ཤག་དེ་ནས་སྤྱི་མཐུན་ཚོགས་པ་བྱས། སྤྱི་མཐུན་ཚོགས་པ་ནས་དོན་གཅོད་བྱས། དོན་གཅོད་ནས་ཡང་དེ་འདྲ་རེད་འདུག་བ། ཡིན་དུས་ཙམ་པ་འདི་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་གི་འདུག་འདི་ཅན་འདི་རིང་པོ་བྱས་ག་ཅི་ཟེར་ན། གལ་སྲིད་ཁོང་ཚོ་གི་ད་རིང་གི་ང་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡིན་པ་ཡིན་ན། སྐབས་དེ་དུས་ཡར་ཕུད་སྙན་ཞུ་བརྒྱབ་པ་ཡིན་ན། ཡང་ང་ཚོ་འགྱུར་བ་ཐེབས་དུས་ཙམ་པ་གཞན་པ་དེ་སླེབས་ཡོད་རེད་བ། དེ་འདྲས་བྱས་ནས་ད་chain of process དེ་མགོ་རྙོག་པོ་བྱས། ཨ་ནི་འདི་སྤུས་དག་པོ་མི་འདུག་མི་མང་པོ་ཅིག་གིས་དེ་འདྲས་ཅིག་ལ་ཡང་ཡིད་ཐང་ཆད་མཁན་འདུག་དེའི་ཐོག་ལ་ཡང་ང་རང་ཚོ་གི་དྲ་རྒྱ་ཐོག་ནས་ཁ་ཐུག་ཨེ་པ་ལའི་བྱས་བཟོ་ཡ་ཡོད་པ་ཡིན་ན་རབ། མེད་ན་ཨ་ནི་སྤྱི་མཐུན་ཚོགས་པ་བརྒྱུད་གཅིག་པོ་ཕྱིན་བྱས་ཨ་ནི་ཅིག་ཨེ་པ་ལའི་ཡ་ཞུ་ཡ་ཡོད་པ་ཡིན་བཟོས་ཐུབ་ན་ཨ་ནི་རྦད་ཡག་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་འདུག་འདི་དཀའ་ངལ་དེ་དཀའ་ངལ་ཉེས་རབས་དང་ཨ་ནི་སེལ་ཐབས་དེ་འདྲ་འདྲ་བོ་ཅིག་ཡིན། ད་ག་ནང་བཞིན་གྱི་ཨ་ནི་དཔྱ་ཁྲལ་ལག་དེབ་དེ་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ང་རང་ཚོ་ལས་ཀ་ཡོད་མཁན་དེ་གའི་སྒོར་མོ་96་རེད་99་རེ་ཅིག་སྤྲད་དགོས་རེད་བ། ཡིན་པའི་ནས་ངས་དངུལ་སྤྱིར་བཏང་གལ་ཆེན་པོ་ཡིན་བཞིན་དུ་ཨ་ནི་དཔྱ་ཁྲལ་ལག་དེབ་དེ་ང་ཚོའི་རང་བཙན་ལག་དེབ་རྒྱལ་ཁབ་ཅིག་གི་ངོ་བོ་ཡིན་དུས་ཙམ་པ་ཨ་ནི་དེ་ག་ཚོད་མང་ང་སྤྲད་མཁན་ཡོད་ནའི་ཡག་ཡོད་དུས་པེ་ཤ་ཡི་རང་བཞིན་གྱི་དངུལ་དེ་མང་ང་སླེབས་དུས་ཙམ་པ་ང་རང་ཚོ་གི་རྒྱ་གར་ནང་ལོགས་ལ་ཡ་དེ་ལ་སྒོར་མོ་ག་ཚོད་སྤྲད་དགོས་རེད། 44་རེད། 45་རེད། ད་ང་ནོར་མེད་ན་ག་ ག་ཚོད་རེད་གཅིག་རེད་རེད་བ། དེ་འདྲས་འདྲ་བོ་ཅིག་ཨ་ནི་ཕྱི་རྒྱལ་ལ་ད་ག་རང་བྱས་པ་ཡིན་ན། ཨ་ནི་ཅིག་ནང་མི་གཅིག་ནང་ལ་མི་10་ཡོད་པ་ཡིན་ན། མི་10་དེ་ལ་ཡང་99་སྤྲད་དགོས་ན་ཆེན་པོ་རེད་བ། དེ་འདྲས་ཀྱི་བསམ་བློ་ཐོག་ནས་ཅིག་ང་ཚོ་སྤྱི་ཡོངས་ནས་བསམ་བློ་ཞིག་བཏང་བ་ཡིན་ན། དེ་འདྲས་ཚོ་ལ་གལ་སྲིད་བསམ་བློ་ཞིག་བཏང་ཐུབ་པ་ཡིན་ན། ཨ་ནི་ཅིག་བོད་པ་ཆ་ཚང་ལོ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ནའི་འདྲ། རྒྱ་གར་རྒྱ་བོད་འབྲུག་གསུམ་ག་བ་ཡིན་པ་ཡིན་ནའི་སྤྱི་སྙོམས་དེ་བཟོས་པ་ཡིན་ན། ཅིག་མི་མང་ང་ཅིག་མཉམ་ཞུགས་བྱེད་ཐུབ་ཡ་ཅིག་འདི་གལ་ཆེན་པོ་ཅིག་ལམ་ཅིག་མཐོང་གི་འདུག་སྟེ། དེ་འདྲའི་ཐོག་ནས་ཨ་ནི་ང་རང་ཚོ་མི་མང་ང་མཉམ་ཞུགས་བྱེད་ཀྱི་རེད་བསམ་ཡ་གི་སོ་སོའི་རེ་བ་ཡོད། ད་ནང་བཞིན་གྱི་ད་ང་རང་ཚོ་སྤྱི་པའི་ལས་ཀ་དང་ཅིག་སྤྱི་ཚོགས་ནང་ནས་ད་གང་ལ་བསྡད་བྱས་ང་ཚོ་དམངས་དེ་ཁྲིད་ཀྱི་ཡིན་ལབ་དུས་ཙམ་པ། སོ་སོའི་གནས་ལ་བསྡད་མཁན་མི་སྣ་ག་འདྲས་ཅིག་ཡིན་པ་ཡིན་ནའི། ཨ་ནི་ང་ཚོ་དཔྱ་ཁྲལ་ལག་དེབ་འདི་བོད་པ་ཅིག་ཡིན་བཞིན་དུ་སོ་སོ་ཡོད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ངོ་སྤྲོད་ཐུབ་པ་དང་། ཨ་ནི་དེ་རྒྱག་ན་ག་འདྲས་ཅིག་ད་རང་དཔྱ་ཁྲལ་ལག་དེབ་དེ་རྒྱག་པའི་འདི་གི་ཁེ་ཕན་ཅིག་ཡོད་རེད་བ། བོད་རྒྱལ་ཁབ་མི་རིགས་ལ་ཁེ་ཕན་ཡོད་རྒྱུ་དེ་ཨ་ནི་ག་འདྲས་ཡིན་མིན་ཅིག་ང་ཚོ་སྣེ་ཁྲིད་མཁན་ཚོ་གིས་དམངས་ལ་བཤད་ཡ་དང་གོ་རྟོགས་སྤེལ་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་ཡོད། དེ་འདྲ་འདྲ་ཞིག་སྐུ་ངོ་ལགས། ཐུགས་རྗེ་ཆེ་གནང་ཇོ་ལགས། སྐར་མ་3་ཏག་ཏག་ནང་མཚམས་བཞག་གནང་ཐུབ་སོང་། སྐུ་ངོ་འདིའི་ཐོག་ལ་ཅིག་དགོངས་པ་འདི། ལགས། ཁོང་རྣམ་པ་ཚང་མས་ལན་ག་རེ་སྐྱོན་མེད་ནས་ང་གང་ཡིན་ཞུ་ཡ་མེད་ལ། ལགས་སོ། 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 ཐུགས་རྗེ་ཆེ། དེ་ནས་ངག་དབང་མཐར་ཕྱིན་ལགས། བཀའ་ལན་གནང་རོགས་གནང་། ལགས་ལགས། ད་དང་པོ་དེ་སྔོན་མ་ང་ཚོ་ད་ཐོག་མ་དེ་རང་བཙན་ལག་དེབ་རང་ཞུས་བསྡད་དགོས། ད་ཕྱིས་སུ་དཔྱ་ཁྲལ་དང་དེབ་ལྗང་ཁུ་དང་ད་མང་པོ་ཅིག་ཞུས་བསྡད་དགོས་རེད། ད་དཔྱ་ཁྲལ་ཞུས་པ་ཡིན་ན་ད་ང་རང་ཚོ་གི་སོ་སོ་གི་ཡོང་འབབ་ནས་བརྒྱ་ཆ་ཞིག་ཕབ་བྱས། ད་དེ་ཕལ་ཆེར་བོད་མིའི་སྒྲིག་འཛུགས་དང་དམག་སྒར་གཉིས་མི་ཤེས། གཞན་པ་ཚོ་ཕལ་ཆེར་ཕུལ་གི་མེད། ཕུལ་གི་ཡོད་ས་མེད་རེད་བ། སོང་ཙང་ལས་བྱེད་ཚོ་མི་ཤེས། སོང་ཙང་ད་དེ་དཔྱ་ཁྲལ་རང་བཙན་ལག་དེབ་རང་ཞུས་པ་ཡིན་ན་ཏག་ཏག་མ་བསྡད་མཁན་འདྲ་བོ་ཞིག་སོང་། ད་ངས་རང་བཙན་ལག་དེབ་རང་ཞུས་བཞག་ཡོད་རེད་བ། ད་གང་ལྟར་རང་བཙན་ལག་དེབ་འདི་ཨ་ནི་བོད་མི་མང་ང་གིས་སྤྲད་ཐུབ་པའི་གི་ཐབས་ཤེས་འདྲ་བོ་འདི་གཙོ་བོ་འདི་ད་སོ་སོའི་གི་འཚོ་བ་ལ་རང་རག་ལས་བསྡད་དགོས་རེད་བསམ། ད་ང་ཚོ་འདྲ་བོ་ཅིག་ཨ་རི་འདྲ་བོ་ཅིག་ཡིན་པ་ན་ཁྲལ་སྤྲད་མ་སྤྲད་ལབ་དང་། ད་ཅིག་གང་ལྟར་དངུལ་ཕུལ་དགོས་ཡོད་མ་ཕུལ་བ་ཡིན་ན་ད་ཐར་འགྲོ་ས་ཐར་ས་ཡོད་མ་རེད་བ། ཡིན་ནའི་ད་ང་རང་ཚོ་བཙན་བྱོལ་གཞུང་ཅིག་བྱས། ད་གང་ལྟར་སོ་སོའི་གི་གཞུང་འདི་ངོས་ཟིན་པའི་ཐོག་ནས་ཨ་ནི་ད་གང་ལྟར་འཚོ་བ་ཅིག་སྤྲད་ཐུབ་པ་ཡིན་ན་མི་མང་ཚོ་ལ་རེད་བ། དཔེ་བཞག་ན་ང་རང་ཚོའི་གི་ད་ལྟ་བོད་མིའི་སྒྲིག་འཛུགས་འདི་འཛིན་སྐྱོང་བྱེད་ཐུབ་པའི་དངུལ་འདི་ཨ་རི་གི་དངུལ་རེད། ད་ག་ནང་བཞིན་ཁེ་ན་ཌ་དངུལ་རེད། ཨ་ནི་ཡོ་རོབ་ནས་ཏོག་ཙམ་ཏོག་ཙམ་སླེབས་ཀྱི་ཡོད་རེད། འདི་གའི་མང་ཆེ་འདྲ་བོ་ཞིག་ད་དུང་འཕྲོད་བསྟེན་དང་ཤེས་རིག་དང་འདི་གའི་དང་འབྲེལ་བའི་ཐོག་ནས་དངུལ་ཏོག་ཙམ་ཏོག་ཙམ་རག་གི་ཡོད་རེད་བ། འདིའི་སྒང་ལ་ད་དངུལ་གཙོ་བོ་གཅིག་སྐུ་སྒེར་ཡིག་ཚང་རང་ནས་མར་གནང་བསྡད་ཀྱི་ཡོད་རེད། དེ་མིན་ཞིང་གཞན་པ་སོ་སོ་ང་ཚོའི་གི་རང་ཁ་རང་གསོ་དེ་ཡོད་མ་རེད། ད་ང་ཚོའི་གི་རང་ཁ་རང་གསོ་འདི་ག་ནས་ཡོང་ཐུབ་ཀྱི་རེད་ལབ་ན། ད་བོད་མི་རང་གི་རང་བཙན་ལག་དེབ་བརྒྱུད་བྱས་དངུལ་སྤྲད་འདི་ད་ག་རང་བརྒྱུད་བྱས་མིན་ཞིང་གཞན་ང་ཚོ་རང་ཁ་རང་གསོ་ཡོང་ཐུབ་ཀྱི་ཡོད་མ་རེད། ད་འདི་ང་ཚོའི་གི་དངུལ་ཕུལ་དགོས་ཡས་དེ་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད། རང་བཙན་ལག་དེབ་དེ་རེད་བ། སོང་ཙང་འདི་ང་རང་ཚོ་གི་བོད་མི་ཚོར་འཚོ་བ་སྤྲད་ཐུབ་པ་ཡིན་ན། ང་ཚོ་བོད་མི་ཚོ་ཚང་མ་ཐོབ་ཐང་ལ་ཚང་མས་གི་ཤུགས་ཆེན་པོ་ངོས་ནས་གསུང་གི་རེད། ངའི་ཐོབ་ཐང་རེད། ག་རེ་ལབ་དགོས། ད་ད་ལྟའི་འོས་ཤོག་བླུག་ཡས། ད་འོས་ཤོག་བླུག་མཁན་ཚོ་ཡིན་གཅིག་མིན་གཅིག་ཕུལ་དགོས་ཀྱི་རེད། དུས་རྒྱུན་དུ་ངའི་ཐོབ་ཐང་ཐོབ་ཐང་ཞུ་བསྡད་ཀྱི་རེད། ད་ཡིན་ན་འགན་ཡོད་པ་དེ་བོད་མི་ཚོ་ང་ཚོ་ཚང་མས་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེའི་མཉམ་དུ་ད་ང་རང་ཚོ་སྤྱི་ཚོགས་ལ་ལས་ཀ་བྱེད་མཁན་ཚོ་ལ་ཡིན་ན། ད་ང་ཚོ་སྤྱི་པའི་ནམ་རྒྱུན་ཞབས་ཕྱི་ཞུ་བའི་སྐབས་ལ་བཀའ་བཀྱོན་ཞུ་བཏང་གི་རེད་འགྲོ། ད་དེ་བཞིན་བཏང་བའི་སྐབས་ལ་དེ་འདྲའི་ལབ་པ་འདི་ང་ཚོ་ཐོབ་ཐང་རེད་ལབ་ཀྱི་རེད། ཡིན་ན་རྣམ་པ་ཚོ་བཀའ་བཀྱོན་བཏང་མཁན་ཅིག་ཡིན་ན་ཡང་འགན་ཡོད་རེད། ཚོ་གི་ཡིན་ན་རང་བཙན་ལག་དེབ་དངུལ་ཕུལ་དགོས། ད་ག་ནང་བཞིན་གྱི་མི་མང་ལ་ཡང་གཞུང་གི་ངོས་ནས་ད་ཅིག་ང་རང་ཚོ་དངུལ་འདི་ག་ཚོད་ཀྱི་གལ་ཆེན་པོ་ཡིན་མིན་ཕུལ་དགོས་མིན་འདི་ཡིན་གཅིག་མིན་གཅིག་ཨ་ནི་བློ་ཤེད་སྤྲད་དགོས་ཡས་དང་འཚོ་བ་སྤྲད་དགོས་ཡས་འདི་ཞེ་དྲག་གལ་ཆེན་པོ་རེད་བསམ། འདི་ལས་ལྷག་ག་ཅིག་གི་ཐབས་ལམ་ཐབས་ཤེས་འདི་དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་གཞུང་ཅིག་ཡིན་འདི་ག་ནི་ཞེ་པོ་ཅིག་བཀར་འོང་ས་དེ་འདྲ་གལ་ཡོད་མ་རེད་བསམ་གྱི་འདུག་ར། འདི་དང་འབྲེལ་བའི་ཐོག་ནས་ད་གིན་ད་ང་རང་ཚོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་འགན་འདི་སྤྱི་འཐུས་ཀྱི་འགན་གཙོ་བོ་དེ་ང་རང་ཚོ་ཆིག་སྒྲིལ་སྒང་ལ་བསམ་བློ་བཏང་དགོས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་ལྟའི་གི་ཆ་ལ་གཅིག་སྒྲིལ་གཅིག་སྒྲིལ་གཅིག་སྒྲིལ་ཞུས་བསྡད་ཀྱི་ཡོད་དེ། སྤྱི་འཐུས་ནང་ལོགས་ནས་རང་གྲོས་ཚོགས་ནང་ལོགས་ནས་ཡང་ག་དུས་ན་ཆིག་སྒྲིལ་སྒང་ལ་ཅིག་དོ་ཕོག་རེ་མཐོང་བསྡད་དེ་ང་ཚོ་གི་ཤི་དེ་འདྲ་ཅིག་ག་དུས་ན་ཚོར་བ་སླེབས་བསྡད་པ་དང་མཐོང་བསྡད་པ་ཅིག་ཡོང་གི་འདུག་སོང་ཙང་ཆིག་སྒྲིལ་སྒང་ལ་དགོངས་པ་བཞེས་དགོས་དེ་ང་ཚོ་སྤྱི་འཐུས་ཀྱི་འགན་གཙོ་བོ་རེད་ཤག་ཅེས་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ངག་དབང་མཐར་ཕྱིན་ལགས། དེ་ནས་བཀའ་ལན་གནང་མཁན་དེ་བསྟན་འཛིན་འཇིགས་མེད་ལགས་ཆགས་ཀྱི་འདུག་འཇིགས་མེད་ལགས་འགོ་ཚུགས་རོགས་གནང་། ལགས་འོ། ད་དང་བླངས་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཏག་ཅིག་ཨོ་ཏིས་ཡོད་བསྡད་པ་ཅིག་རེད། ད་ཡིན་པས་ནས་དུས་ཚོད་ཀྱི་ཆ་ནས་ཆ་ཚང་ཞིག་ད་ལྟ་ཞུས་མ་དགོས་པ་བྱས། ད་ཡིན་པས་ནས་འགྱུར་བ་གཏང་དགོས་གནས་སྟངས་ཡིན་ནའི་ཁ་ཤས་ཡོད་རེད་ཟེར་གྱི་དྲན་བསྡད་ཀྱི་ཡོད། ལྷག་པར་དུ་ད་ད་ཅི་གོང་དུ་དེ་ནས་མ་གསུངས་སོང་། ང་ཚོ་གཞོན་སྐྱེས་ཚོ་ལྷག་པར་དུ་ད་ཅིག་ཨ་རི་ལ་ཡ་ད་ཁེ་ན་ཌ་ལ་ཡ་འཚར་ལོངས་བྱུང་མཁན་ཚོ་ལ་དང་བླངས་དཔྱ་དེབ་ཀྱི་ག་རེ་ཟེར་ང་རང་ཚོ་དེབ་ལྗང་ཁུ་དེ་ག་རེ་ཡིན་པ་གི་དེ་ ག་རེ་མཚོན་གྱི་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འདི་ང་ཚོ་ངེས་པར་དུ་ང་ཚོ་འགྲེལ་བཤད་ཅིག་རྒྱག་ཐུབ་པ་ཅིག་བྱེད་དགོས་རེད་བསམ་གྱི་འདུག་ལྷག་པར་དུ་འདི་བ་འཚར་ལོངས་བྱེད་རྒྱུ་འདི་ཚོ་ག་འདྲའི་བསམ་བློ་བཏང་སྟངས་འདི་ག་རེ་རེད་ཟེར་ན། ངས་ཅིག་དངུལ་ཅིག་སྤྲད་ན་ཚུར་ག་རེ་རག་གི་རེད་བས་ལབ་ཡ་གི་བསམ་བློ་དེ་ཤུགས་ཆེན་པོ་འདུག་བ། དེ་བ་གི་འགྲོ་སྟངས་ཀྱི་ཆ་ནས་ད་དེ་ཁོ་རང་ཚོ་གི་ནོར་འཁྲུལ་རེད་ཟེར་ངས་ཞུ་གི་མེད། ཡིན་ནའི་ང་ཚོའི་ངོས་ནས་འདི་འགྲེལ་བཤད་རྒྱབ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཟེར་གྱི་འདི་ཅིག་ངས་དྲན་འདོད་ཡོད། ད་ག་ནང་བཞིན་ད་ང་ཚོ་ད་ཅིག་དངུལ་ཕུལ་ཡའི་ཁ་ཅིག་ད་ལམ་ལབ་དགོས་རེད་བ། ད་དེང་སང་ད་འཕྲུལ་ཆས་ཀྱི་ཆ་ནས་ཨོན་ལའིན་ད་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ལ་དེ་འདྲའི་གི་ཐད་ནས་ཡང་ང་ཚོ་ཅིག་བཟོས་པ་ལ་བྱས་ན་ཁོ་ཡང་ཐུགས་ཕན་ཅིག་གསོས་མི་ཡོང་འདྲ་བོ་ཅིག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ད་ཁོ་སྤྱིར་བཏང་ལོ་ལ་99ལབ་དུས་ཙམ་པ་ད་ཅིག་དེབ་གཅིག་ལས་དེ་འདྲ་ཙམ་པ་ལ་ཡ་ག་ལ་གང་འཚམ་རེད། ད་ཡིན་ནའི་ཁོ་དུམ་བུ་བཏང་ན་ཚུར་ཁོ་མང་པོ་ཞེ་དྲག་མ་རེད་བ། ཟླ་བ་ཟླ་བ་ལ་ཡ་དེ་བྱེད་དུས་ཙམ་པ་དེ་འདྲའི་ཐོག་ནས་ཡང་ཨིན་སི་ཊོལ་མེན་ཊི་ལབ་ཀྱི་རེད་བ། དེ་འདྲའི་གི་ཆ་ནས་ཡང་དུམ་བུ་བཟོས་བྱས་ང་ཚོ་ཕུལ་ཡ་གི་ལམ་ཁ་ཅིག་བཟོས་ཐུབ་ན་དེ་ཕུལ་མཁན་མང་རུ་འདྲ་བོ་ཅིག་འགྲོ་གི་མེད་ན་ཟེར་གྱི་དེ་འདྲའི་ཅིག་བསམ་བསྡད་ཡོད། དེ་བྱེད་དུས་ཙམ་པ་དེབ་ལྗང་ཁུ་སྒང་ལ་དེ་འདྲའི་འདྲ་བོ་ཅིག་ཡིན་དགོས། ད་ང་ཚོ་དེ་སྤྱི་འཐུས་ཀྱི་ད་ཅིག་ལས་འགན་ཟེར་ན་མི་འདུག་དེ་གཙོ་བོ་ག་རེ་རེད་ཟེར་ཞུ་བ་ཡིན་ན་ངས་ལས་འགན་ཁག་གསུམ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། དེ་དང་པོ་དེ་ད་ང་རང་ཚོ་བོད་དོན་འཐབ་རྩོད་དེ་རེད། ད་ཅི་སྐུ་ངོ་གིས་ད་ག་རང་གསུངས་སོང་། བོད་དོན་འཐབ་རྩོད་དེ་ད་ང་ཚོ་བྱང་ཨ་རི་ལ་ཡ་དེ་གི་ནུས་པ་དེ་ངས་ད་ཅི་གོང་དུ་ཡང་ཞུས་པ་ཡིན། ང་ཚོ་ཚད་མཐོ་རུ་བཏང་ཡས་དང་ལས་འགུལ་དེ་ཚོ་ཤུགས་ཆེ་རུ་བཏང་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ཡ་སྐད་འབོད་རེད། ད་ག་ནང་བཞིན་དྲིལ་བསྒྲགས་རེད། ད་ག་ནང་ཞུ་གཏུག་གི་ལས་འགུལ་དེ་ཚོ་ང་ཚོ་མུ་མཐུད་ནས་ཅིག་ཚད་མཐོ་རུ་བཏང་དགོས་ཡས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གཉིས་པ་དེ་བྱང་ཨ་རི་དང་ཁེ་ན་ཌ་ལ་ཡ་བཞུགས་མཁན་མི་མང་ཚོ་གི་བསམ་ཚུལ་ག་རེ་རེད་ཤག་ཁོ་རང་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་འདི་ཚོ་ང་ཚོ་རྟོགས་ཐུབ་ཡས་སེལ་ཐུབ་ཡས། མི་མང་གི་བསམ་ཚུལ་འདི་ཚོ་ང་ཚོ་གྲོས་ཚོགས་ནང་ལ་ཡ་སྤུངས་ཐུབ་ཡས་རེད་བ། གྲོས་ཚོགས་ནང་ལ་ཡ་བཞག་པའི་གི་ཐག་གཅོད་འདི་ཚོ་ང་ཚོ་མི་མང་ཚོ་ལ་ཚུར་གསལ་བཤད་ཞུ་དུས་ཙམ་པ་ལ་མི་མང་དང་འཐུས་མི་བར་དུ་གི་འབྲེལ་བ་དེ་ཡས་བཟང་རུ་དང་གཞུང་བར་དུ་ལ་གི་འབྲེལ་བ་དེ་ཡས་བཟང་རུ་འགྲོ་གི་རེད་བ། ད་ག་ནང་བཞིན་ད་ང་རང་ཚོ་ངོས་ནས་གལ་ཆེ་ཤོས་དེ་ངས་ཁ་སང་ཞུས་པ་ཡིན། ང་ཚོ་བོད་མིའི་སྒྲིག་འཛུགས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་འཐབ་རྩོད་འདི་ཅིག་ག་རེ་ཟེར་བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་གནས་དགོས་ཡོད་དུས་ང་རང་ཚོ་ངོས་ནས་གཞུང་ལ་ཡ་རྒྱབ་སྐྱོར་བྱེད་ཡས། ང་རང་ཚོ་ངོས་ནས་གཞུང་གི་ལས་འཆར་འདི་ཚོ་ལ་ཡ་མཉམ་ཞུགས་བྱེད་ཡས། ལྷག་པར་དུ་གཞོན་སྐྱེས་ཚོ་གི་ངོས་ནས་གཞུང་གི་ལས་འཆར་འདི་ཚོ་ལ་ཡ་དོ་སྣང་ཡོང་ཡས། འཐབ་རྩོད་ལ་ཡ་དོ་སྣང་ཡོང་ཡས། འདི་འདྲའི་གི་ཁོར་ཡུག་ཅིག་ང་ཚོ་བསྐྲུན་དགོས་རེད་བསམ་གྱི་འདུག་འདི་བྱེད་དུས་ཙམ་པ་ལ་སོ་སོ་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ཅིག་བྱང་ཨ་རི་ཅིག་སྤྱི་བཏང་གི་བོད་མི་མང་སྤྱི་འཐུས་ཀྱི་ལས་འགན་གཙོ་བོ་འདྲ་བོ་འདི་འདྲའི་འདྲ་བོ་ཅིག་རེད་ཟེར་བ་འདི་འདྲ་དྲན་བསྡད་ཡོད་ཟེར་ཞུ་ཡ་ཡིན། ལགས། ཐུགས་རྗེ་ཆེ་གནང་བསྟན་འཛིན་འཇིགས་མེད་ལགས། དེ་ནས་བསྟན་འཛིན་རང་གྲོལ་ལགས་སྐུ་ངོ་བཀའ་འདྲི་གནང་བ་དེ་ལ་བཀའ་ལན་གནང་རོགས་གནང་། ལགས་སོ། ད་ལྟ་སྤྱི་འཐུས་ཀྱི་ལས་འགན་དང་འབྲེལ་བའི་ཐོག་ནས་ད་ཚང་མ་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཤག་ཡིན་པས་ན་ད་དུས་ལ་དགོས་མཁོ་ལ་དཔག་པའི་ད་དུས་ལ་བབ་པའི་གི་ང་ཚོ་གནས་སྟངས་གཙོ་བོ་འདི་སྤྱི་འཐུས་ཀྱི་ངོས་ནས་ད་དམིགས་བསལ་གྱི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་ཚོ་དམིགས་བསལ་གྱི་ཆགས་བསྡད་ཡོད་རེད། ང་ཚོ་ཆོས་ལུགས་དབྱེར་མེད་དང་ཆོལ་ཁ་དབྱེར་མེད་ཀྱི་ངོ་ཚབ་ཅིག་མཚོན་ཐུབ་ཡས་ཅིག་ཡོད་རེད་བ། འདི་ད་བྱང་ཨ་རི་སྤྱི་འཐུས་གཅིག་པུ་མ་རེད། སྤྱི་འཐུས་ཆ་ཚང་གི་ངོས་ནས་ང་རང་ཚོ་འདི་ངོ་བོ་མཚོན་ཐུབ་ཡས་ཀྱི་ཐོག་ལ་ཡ་འབད་བརྩོན་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་དེ་མིན་ང་རང་ཚོ་གི་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་འདི་ཅིག་ད་ཕྱོགས་རིས་ཀྱི་ཐོག་ནས་འགྲོ་གི་ཡོད་བཟོ་འདྲ་བོ་ཅིག་ཡང་ཆོལ་ཁ་གི་དབྱེ་བ་ཐོག་ནས་འགྲོ་གི་ཡོད་བཟོ། ཆོས་ལུགས་ཀྱི་དབྱེ་བ་ཐོག་ནས་འགྲོ་གི་ཡོད། དེ་གི་བརྒྱུད་ཀྱི་གཞོན་སྐྱེས་མང་པོ་ཅིག་ལ་ཡ་དམིགས་བསལ་གྱི་ཕྱི་ལོགས་ལ་འཚར་ལོངས་བྱེད་མཁན་མང་པོ་ཅིག་ལ་ཡ་ག་རེ་ད་དཀོན་མཆོག་གསུམ་དེ་འདྲ་རང་འགྲོ་འདུག་འདུག་ལབ་ཡ་ཅིག་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ང་ཚོ་གི་འགོ་ཁྲིད་ཀྱི་ངོས་ནས་དགོངས་པ་བཞེས་པ་ཙམ་དུ་མ་ཟད་པའི་ཁས་ལེན་བྱེད་དགོས་རེད་བསམ་གྱི་འདུག་ངོས་ལེན་བྱེད་དགོས་རེད་བསམ་གྱི་འདུག་འདི་ད་ང་ཚོ་མ་ཡོང་གི་ཐོག་ལ་ཡ་སྤྱི་འཐུས་ཀྱི་ངོས་ནས་ད་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་ཁྲིམས་སྒྲིག་གཞི་གཏན་འབེབས་བྱས་དང་ང་རང་ཚོ་གི་སྒྲིག་འཛུགས་ལ་ཡ་ཅིག་ད་སྟངས་འཛིན་བྱས་དང་ལེགས་པའི་ཆ་གནང་བའི་སྐབས་སུ་ང་ཚོ་གི་ཅིག་ཆ་ལེགས་གསོལ་ཞུ་ཡས་དང་དེ་ཚོ་ད་ཧ་ཅང་ཆང་འདི་གི་ཐོག་ལ་དམིགས་བསལ་གྱི་ང་ཚོ་ཤུགས་རྒྱག་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་ནས་ང་ཚོ་ད་བཀའ་ཤག་དང་སྤྱི་འཐུས་རྣམ་པ་ཚོའི་ངོས་ནས་དགོངས་པ་གཅིག་ག་རེ་བཞེས་དགོས་འདུག་ཞུས་པ་ཡིན་ན། Civic Education ཞུ་རེད་བ། འདི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་ཆེན་པོ་ཅིག་ད་དགོས་འདུག་ད་འདི་སློབ་གྲྭའི་ནང་ལོགས་ལ་ཡ་སློབ་གྲྭའི་གི་ཅིག་བསླབ་གཞི་སློབ་གཞི་གི་འཆར་འཛིན་ནང་ལོགས་ལ་ཡ་བཙུགས་དགོས་ཡོད་པ་ཡིན་ནའི་འདི་ཚོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་འདི་གི་བརྒྱུད་བྱས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོ་གི་གོ་རྟོགས་ཅིག་ཡོད་རེད་བ། འདི་ཡག་འགྲོ་ན་རང་བཞིན་གྱི་བགྲོ་གླེང་འདི་ཚོ་ཡིན་ནའི་ཚུལ་དང་ལྡན་པ་ཅིག་དང་འདི་འདྲས་ཀྱི་ད་ལྟ་ང་རང་ཚོ་གི་གནས་སྟངས་ཡོད་པ་འདི་ཡོང་གི་མ་རེད་བསམ་གྱི་འདུག་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་ད་རྒྱལ་སྤྱིའི་ནང་ལོགས་ལ་ཡ་Constitution Day ལབ་ནི་སྲུང་བརྩི་བྱེད་ཀྱི་དུས་ཚོད་ཅིག་ཡོད་རེད་བ། ང་རང་ཚོ་འགྲོ་བ་ཡིན་ན་བཅའ་ཁྲིམས་འདི་སྤྱི་ཟླ་6པའི་ཚེས་པ་14་91གི་སྐབས་11པའི་གི་སྐབས་སུ་གཏན་འབེབས་བྱུང་བ་ཅིག་ཆགས་བསྡད་ཡོད་རེད་བ། འདི་ད་ང་རང་ཚོ་གི་ཅར་ཊར་ཌེ་ཞུས་ནའི་རེད། ང་རང་ཚོ་རྩ་ཁྲིམས་ཞེས་ཞུ་དེ་འདྲས་ཅིག་ང་རང་ཚོ་གི་ད་སྲུང་བརྩི་བྱེད་བྱས་སློབ་གྲྭ་དང་འཛིན་སྐྱོང་དང་དེ་ནང་བཞིན་སྤྱི་ཚོགས་ཁག་ནང་ལོགས་ལ་ཡ་གོ་རྟོགས་སྤེལ་ཡ་ཡོད་རེད་བ། འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་འདི་དང་འདྲ་བའི་ཐོག་ནས་ང་རང་ཚོ་གི་ད་སྤྱི་འཐུས་ངོས་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཇི་ཙམ་གྱི་གོ་རྟོགས་མང་བ། དེ་ཙམ་གྱིས་ང་རང་ཚོའི་སྤྱི་འཐུས་ནང་སྤྱི་འཐུས་དང་དེ་ནང་བཞིན་གྱི་གྲོས་ཚོགས་ཙམ་དུ་མ་ཟད་པའི་གི་སྤྱི་ཚོགས་ནང་ལོགས་ཡ་འཆམ་མཐུན་གྱི་རྣམ་པ་ཅིག་ཁ་གསལ་བོ་ཅིག་ཡོང་། འཆམ་མཐུན་གྱི་རྣམ་པ་ཅིག་གསལ་བོ་ཅིག་བྱུང་ཐུབ་པ་ཡིན་ན་ང་རང་ཚོ་གི་རྒྱལ་བའི་གི་བཀའ་སྒྲུབ་པ་དང་གཅིག་མཚུངས་ཆགས་འདུག་དེ་ནང་བཞིན་གྱི་བོད་མི་གི་གཞིས་ལ་ཡོད་པའི་བོད་མི་ཚོ་གི་དགོངས་པ་དང་འདོད་པ་ཡོད་པ་འདི་ མཐུན་ཐུབ་པ་དང་ང་ཚོ་འདོད་པ་དེ་འགྲུབ་ཐུབ་པ་ཅིག་ཆགས་འདུག་གོ་ར། དེ་མ་གཏོགས་ཅིག་གིས་ང་རང་ཚོ་གི་ཁ་ནས་ད་དཔེ་བཞག་ན་སྐུ་ངོ་གིས་མཁྱེན་གྱི་རེད་བ། གྲོས་ཚོགས་ཚོགས་པའི་ཉིན་མོ་དང་པོ་དེ་དཔའ་བོ་དཔའ་མོས་ཀྱི་གཞུང་འབྲེལ་མྱ་ངན་གུས་འདུད་ལ་ནི་གྲོས་ཆོད་ཅིག་ཐོག་ལ་ཡ་ཉི་མ་གཅིག་རིང་ག་གྲོས་ཚོགས་བགྲོ་གླེང་གནང་གོ་ར། ཁ་ནས་གཅིག་སྒྲིལ་བཤད་ཀྱི་བཤད་ཀྱི་བཤད་ཀྱི་ལ་ཡ་ཤུགས་མ་ཐུག་ལ་ཡ་གཅིག་སྒྲིལ་མ་ཡིན་པའི་བཀའ་མོལ་དེ་ཡོང་འདུག་གོ་ད། ད་དེ་ང་རང་ཚོ་གཞུང་འབྲེལ་མྱ་ངན་གུས་འདུད་ག་འདྲས་ཆགས་སོང་། གྲོས་ཆོད་ག་འདྲས་ཆགས་སོང་། དེ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ད་དེ་གི་ཐོག་ནས་སྤྱི་འཐུས་ཀྱི་ཐོག་ནས་ང་ཚོ་སྤྱི་འཐུས་ག་འདྲས་ཅིག་ཐོབ་པ་ན་ང་སྤྱི་འཐུས་ཡིན་གཅིག་མིན་གཅིག་ཆགས་དགོས་ཞུ་གི་མེད། རྣམ་པ་ཚོ་སྤྱི་འཐུས་ག་འདྲས་ཅིག་སུ་ཕེབས་པ་ཡིན་ནའི་དེའི་ཐོག་ལ་ད་ངེས་པར་དུ་ཤུགས་རྒྱག་དགོས་འདུག་ད་དེ་མ་གཏོགས་ཅིག་ང་རང་ཚོ་འདུག་ཕྱིན་ནས་འགྲོ་བསྡད་པ་ཡིན་ན་མི་མང་པོ་ཅིག་ལ་ཡང་ང་རང་ཚོ་གི་ཅིག་ད་བློ་ཕམ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་མ་སྲིད་པ་ཅིག་མི་འདུག་བསམ་པ་ཅིག་ང་རང་ངོས་ནས་འདི་དྲན་བསྡད་ཀྱི་འདུག་ད་མདོར་བསྡུས་པ་ཞུ་བ་ཡིན་ན་ད་ཚང་མ་གཅིག་མཚུངས་ཆགས་ཀྱི་འདུག་འདི་གཉིས་ཀྱི་འདི་ག་ཐོག་ལ་ཅིག་ཤུགས་ཅིག་རྒྱག་ཤེས་ན་བསམ་སོང་། ཐུགས་རྗེ་གནང་། ལགས་སོ། བསྟན་འཛིན་རང་གྲོལ་ལགས་ཐུགས་རྗེ་ཆེ་གནང་། དེ་ནས་དོན་གྲུབ་ཚེ་རིང་ལགས་དྲི་བ་བཏང་གནང་རོགས་གནང་། དེ་ད་རུང་ལ་སྐར་མ་2་རེད་3་རེད་དུས་ཚོད་དེ། གསལ་བཤད། འོ་ད་དྲི་བ་མ་རེད། ད་ལྟ་སྐུ་ངོ་བཀའ་ཟུར་གྱི་དྲི་བ་ད་གཉིས་ཆ་གལ་སྲིད་གཉིས་ཆ་ལ་བཀའ་ལན་སྐྱོན་ཡ་ཡིན་ན་སྐར་མ་3་ནང་འགྲུབ་དགོས་ཡ་ཅིག་སྐར་མ་3་རེད་བ། 3་ཡོད་ལ་མང་ན་ལ། ལགས་ལགས་སོ། ལགས་སོ་ཐུགས་རྗེ་ཆེ་གནང་། ད་དཔྱ་ཁྲལ་ལག་དེབ་དེ་དཀའ་ངལ་དེ་ཁོང་དངོས་འབྲེལ་རེད། ད་གྲངས་ཀའི་ཐོག་ནས་ཧ་ལམ་333,000་བོད་རིགས་ཡོད་པའི་ནང་ནས་ཕུལ་མཁན་ད་13,000 4,000་ཞིག་མ་གཏོགས་ཡོད་མ་རེད། ད་ཡིན་ནའི་སྐུ་ངོ་ལ་ཡ་གཏམ་བཟང་གི་གནས་ཚུལ་ཞུ་ཡ་ལ་ཡ། ང་ཚོའི་ས་གནས་ལ་ཡ་ད་ལྟ་བར་དུ་ལ་ཡ་དཔྱ་ཁྲལ་ཕུལ་མཁན་95%་ཡན་འདབ་ཀྱིས་ཕུལ་གྱི་ཡོད་ཟེར་བྱས་དེ་མཁྱེན་རྟོགས་སྙན་སེང་ཞུ་ཡས་ཡིན། ད་དཀའ་ངལ་འདི་སེལ་ཐབས་བྱེད་ཆེད་དུ་ལ་ཡ་ཅིག་ད་འདི་གལ་ཆེན་པོ་རེད་ཕུལ་དགོས་རེད་ཟེར་བྱས་བཀའ་སློབ་ལམ་སྟོན་གཅིག་པོ་གིས་དཀའ་ངལ་འདི་སེལ་ཐུབ་ཡས་ཤིག་མ་རེད། ད་ནི་ཅིག་དཀའ་ངལ་འདི་ཅིག་དཀའ་ངལ་འདི་སྣ་ཚོགས་ཤིག་ཆགས་ཀྱི་འདུག་ཨོ། དཀའ་ངལ་འདི་ཅིག་མར་ཞིབ་འཇུག་ཅིག་གནང་པ་ཡིན་ན། ཅིག་ཁ་ཤས་ཨ་རི་ནང་ལ་ཡ་སྐྱབས་བཅོལ་ཞུ་ག་ཡོང་བའི་སྐབས་དེ་ཡ་མིང་བརྗེ་པོ་བརྒྱབ། འདིའི་གི་ངོ་བོ་ཐོག་ནས་དཔྱ་ཁྲལ་ལག་དེབ་གསར་པ་བཟོ་དགོས་ཡ། གསར་པ་བཟོ་དགོས་དུས་ག་ལ་ཡང་གསར་པ་བཟོ་ཡས་ཀྱི་དུས་ཚོད་དང་ཡང་ཆ་རྐྱེན་འདི་གས་དེ་མ་འགྲིག་པ། ད་ནང་བཞིན་ཡང་ཁ་ཤས་ནང་མི་ནང་ནས་གཅིག་དེ་སྔོན་ལ་སླེབས། ཨ་ནི་ཡིན་གཅིག་སྤུ་གུ་གཉིས་གསུམ་ཡོད་དུས་ག་ལ་ཡ་མི་གཅིག་གིས་ད་ལས་ཀ་བྱས་རྗེས་སྤུ་གུ་གཉིས་གསོ་དགོས་དུས་ག་ལ་ཡ་མཉམ་དུ་དཔྱ་ཁྲལ་ཕུལ་དགོས་ཡས་དེ་དུས་ཚོད་ལ་ཕུལ་མ་ཐུབ་པ་ཡིན་ན་དུས་ཚོད་མར་མང་པོ་ཞིག་འགྱངས་པ་ཡིན་ན་ཨ་ནི་དེབ་གཅིག་ལ་ཡ་ད་ལོ་5་10་དེ་འདྲ་ཕུལ་དགོས་དུས་ག་ལ་དཔེ་མ་སྲིད་པའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ད་ནང་བཞིན་དཔྱ་ཁྲལ་ལག་དེབ་འདི་ཐོག་མར་ད་འགོ་བཙུགས་པའི་སྐབས་དེ་སྒྲོམ་གཞི་གཞི་བཞག་ས་དེ་རྒྱ་བལ་འབྲུག་གསུམ་ལ་ཡ་གཞི་བཞག་ཅིག་བཟོས་གནང་བ་ཞིག་རེད་མ་གཏོགས་ཨ་རི་ནང་ལ་ཡ་ཅིག་གི་ནས་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་བོད་རིགས་མང་པོ་ཅིག་ཡོང་བྱས་འདི་ལ་ཡ་གནས་སྟངས་ལ་གཞི་བཞག་པའི་བཟོས་བཞག་པ་ཅིག་མིན་པ་ཡིན་དུས་ངས་དེའི་དཀའ་ངལ་སེལ་ཐབས་ཆེད་དུ་ལ་ཡ་ཅིག་ང་ཚོ་ད་ག་ཅིག་ག་ཟེར་དགོས་རེད། སྐབས་དང་དུས་ལ་ཡ་རྨ་བཟོ་དུས་སྨན་བཅོས་བྱས་པ་ནང་བཞིན་མིན་པ་བྱས། ད་འདིའི་ཐོག་ལ་ཡ་ཉམས་ཞིབ་གཏིང་ཟབ་པོ་ཞིག་གནང་བྱས་ཅིག་ད་ཕ་གིར་ལ་ཡ་ཉམས་ཞིབ་འདིའི་ཐོག་ནས་ཨ་ནི་ཕ་གིར་ང་ཚོ་འགྲོ་སྟངས་འགྲོ་ལུགས་གསར་པ་ཅིག་བཟོ་དགོས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་ཀྱི་འདུག་འདིའི་ནང་ནས་ཡ་དཔེ་མཚོན་རེ་གཉིས་ཞུས་པ་ཡིན་ན། ཅིག་ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་བསྡུ་གནང་མཁན་ཚོ་མང་པོ་ཅིག་ག་ཟེར་དགོས་རེད། སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚོ་རེད། རྒྱུན་ལས་ལོ་གཉིས་ཡིན་ན་ཕུལ་དུས་ག་ལ་དཀའ་ངལ་ཞིག་འཕྲད་འགྲོ་གི་ཡོད་རེད། ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཕུལ་ཡས་ཐོག་ལ་ཡ་ལས་མེད་ཡིན་ན་46་དང་ལས་ཀ་ཡོད་ན་96་རེད། ད་ཕ་གིར་སྡོད་མཁན་མི་དེ་གི་ལས་ཀ་མི་ཅིག་ལས་ཀ་ཡོད་མེད་ཅིག་ཁུངས་སྐྱེལ་ད་འདི་གས་བྱས་དཔེ་མ་སྲིད་ཁག་པོ་རེད། དེ་འདྲ་ཡིན་དུས་ག་ལ་ཅིག་ཅི་གསུང་བཟོ་དགོས་ཡས་ཅིག་ངས་གནད་འགག་ཆགས་ཀྱི་མེད་འགྲོ་བསམ་འདུག་གང་ལྟར་གཙོ་ཆེ་ཤོས་འདི་འདི་ཐོག་ལ་ཡང་ཉམས་ཞིབ་གཏིང་ཟབ་པོ་ཞིག་གནང་། དངོས་གནས་དྲང་གནས་ས་གནས་ས་ཐོག་ལ་ཡ་ང་རང་ཚོ་ལས་བྱེད་བསྐོ་བཞག་གནང་དགོས་ན་བསྐོ་བཞག་གནང་བྱས་སྦྱོང་བརྡར་སྤྲད་བྱས་ཨ་ནི་བསྡུ་གནང་ཡས་འདི་གས་འདི་སྟབས་བདེ་པོ་ཅིག་བཟོ་གནང་དགོས་ཡས་འདི་ཞེ་པོ་ཅིག་ངས་གནད་འགག་ཆེན་པོ་རེད་བསམ། འདི་འདྲ་ཅིག་གནང་པ་ཡིན་ན་ཨ་ནི་ང་ཚོ་དཀའ་ངལ་འདི་ཕུགས་ལ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དོན་གྲུབ་ཚེ་རིང་ལགས་ཐུགས་རྗེ་ཆེ། དུས་ཚོད་ཏག་ཏག་མཚམས་བཞག་གནང་ཐུབ་སོང་། ཨ་ནི་དེ་རིང་སྐུ་ངོ་བཀའ་ཟུར་གྱིས་བཀའ་འདྲི་གནང་བ་གཉིས་འདི་ལ་བཀའ་ལན་གནང་མཁན་མཐའ་མ་དེ་སྤྱི་འཐུས་ལས་ཐོག་པད་མ་ཕྱག་མཛོད་ཚང་ལགས་ཆགས་ཀྱི་འདུག་པད་མ་ལགས་བཀའ་མོལ་གནང་རོགས་གནང་། ཐུགས་རྗེ་ཆེ། པད་མ་ལགས་རྒྱང་བསྒྲགས་དེ་སྤར་གནང་རོགས་གནང་། ཨོ་ཁེ། ལགས་ལགས། ད་ངའི་གི་གལ་ཆེ་ཤོས་འདི་ད་ལྟ་དེབ་ལྗང་ཁུ་དཔྱ་ཁྲལ་ལག་དེབ་དེ་ཆགས་བསྡད་ཡོད། དེ་གང་ཡིན་ཟེར་ན་གོང་དུ་གསུངས་པ་བཀའ་གནང་བ་ནང་བཞིན་རེད། ང་ཚོ་བོད་པའི་ངོ་བོ། ང་རང་ཚོ་བོད་པའི་འཐབ་རྩོད་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ངོ་བོ་ཅིག་ཆགས་བསྡད། ད་2008་ནས་བྱས་ད་ངས་འདིའི་ཐོག་ལ་དངོས་གནས་བོད་མིའི་སྒྲིག་འཛུགས་དོན་གཅོད་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཚང་མའི་ནང་ལ་འབད་བརྩོན་ཧུར་ཐག་འབད་ཐག་ཞུས་པ་ཡིན། གང་ཡིན་ཟེར་ན་ད་ལྟའི་དཔྱ་ཁྲལ་ལག་དེབ་ཀྱི་ད་བརྒྱུད་རིམ་འདི་ཚགས་ཚུད་པོ་རྩ་བ་ཉིད་ནས་མེད་པ་ཅིག་ད་དཀོན་མཆོག་ད་ལྟའི་བོད་མིའི་སྒྲིག་འཛུགས་ད་རིམ་པས་ཀྱིས་འབད་བརྩོན་གནང་གི་འདུག་ཧུར་ཐག་འབད་ཐག་གནང་གི་འདུག་ཆག་ཡང་བཏང་གནང་འདྲ་མི་འདྲ་གནང་གི་འདུག་ནས་ད་ལྟའི་སངས་ཐུབ་མི་འདུག་ད་འདི་དཀའ་ངལ་འདི་ངས་ག་བ་རེད་ཅིག་ཞིབ་འཇུག་བྱེད་དུས་སྒང་ལ་འདི་མེད་འགྲོ་བསམ་གི། ང་རང་ཚོའི་ལ་ཅིག་ག་རེ་ཞུ་རེད། ཟབ་སྦྱོང་གནང་ཡ་ད་འཚོ་བ་སྐྱེལ་ཡ་འདི་གལ་ཆེན་པོ་ཡིན་པ། ད་འདིའི་གི་བརྒྱུད་རིམ་པོ་རོ་སེ་སི་འདི་དངོས་གནས་དྲང་གནས་ཅིག་ཡར་རྒྱས་བཏང་གནང་དགོས་འདུག་ལས་སླ་རུ་བཏང་གནང་དགོས་འདུག It's bureaucracy ཞེ་པོ་ཅིག་འདུག་དེ་མ་ཟད་ད་ལྟ་རྡ་རམ་ས་རང་གི་ལས་བྱེད་པ་ད་ལྟ་དཔལ་འབྱོར་ལས་ཁུངས་ལས་བྱེད་པ་ད་དཔྱ་ཁྲལ་ལ་ཕྱག་ལས་གནང་མཁན་ཚོ་ལ་ཟབ་སྦྱོང་ཀ་སི་ཊོ་མར་སར་ཝིསི་གནང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི། ད་ཡན་འདི་ག་རེ་ཞུ་ཟེར་ན་ཀོ་ཨོར་ཌི་ནེ་ཤན་འདི་དངོས་གནས་ཚགས་ཚུད་པོ་རྩ་བ་ཉིད་ནས་མི་འདུག་ད་ད་ལྟ་ལོ་མང་འདིའི་ནང་ཕྱིན་པ་རེད་དེ། ད་ལྟ་ལོ་ཤས་ནང་ལ་ཁ་ཤས་ཀྱིས་དཔྱ་ཁྲལ་ལག་དེབ་ཕུལ་ཡོད་རེད། ཚང་མ་རེ་ཇི་སི་ཊར་ད་ད་ལྟ་འོས་འདེམས་སྐབས་ལ་འོས་ཕུལ་ཡ་ཡོད་མ་རེད། དེབ་ལས་མ་ལས་ཕྱིན་དཀའ་ངལ་མང་པོ་ཅིག་འཕྲད་ཡོད་འདུག་ད་ད་ལྟ་ཆུང་ངུན་ཕུལ་ཡ་འདིའི་ཐོག་ལ་ཆ་བཞག་པ་ཡིན་ན་དྲ་རྒྱའི་ནང་ལ་གནང་ཡ་དེ་དཔེ་གལ་ཆེན་པོ། དེ་གའི་ཚང་མ་ལ་ད་དེང་སང་དེང་དུས་ཀྱི་དྲ་རྒྱ་ཡོད་རེད། ལས་སླ་པོ་ཅིག་རེད་བསམ་གི། དེ་འདྲའི་ཐོག་ལ་དགོངས་བཞེས་གནང་པ་ཡིན་ན་འགྱུར་བ་དང་ང་རང་ཚོའི་ག་རེ་ཞུ་རེད། བོད་པའི་ངོ་བོ་རྒྱ་མི་ལ་དེབ་སྦྱོང་གི་དུས་ཡོད་མིན་ན་ཁོང་ཚོ་དཔེ་སེམས་ལ་དཔེ་གཟན་པོ་ཡོད་པ་ཅིག་གོ་གི་འདུག་ད་འདི་གདུང་སེམས་མཉམ་སྐྱེད་ཀྱི་ངོ་བོ་ཅིག་ཆགས་བསྡད་འདི་སོང་ཙང་དེ་འདྲའི་ཅིག་ད་ཡར་རྒྱས་དེ་ཐག་ཡོད་མ་རེད། ད་དུང་ཡིན་པས་ད་ལོ་12་ཕྱིན་ཤག་ད་དུང་གསོ་ཐུབ་ཀྱི་མི་འདུག་ད་དེ་སྲིད་སྐྱོང་གནང་པ་ཡིན་ན་དེ་དམིགས་བསལ་གྱི་གནང་དགོས་འདུག་ཟེར་འབོད་སྐུལ་ཞུ་འདོད་བྱུང་། ད་འདི་ག་རེ་ཞུ་རེད། ད་ངའི་བཀའ་ལན་འདི་ཡིན། ད་process, workshop, customer service, online payment ད་ཨིན་ཇི་ནང་ཞུ་ན་འགྲིག་གི་ཡོད་མ་རེད་དེ། ད་ཅིག་སྟབས་བདེ་པོ་བྱས་ནས་ཞུ་ཆོག་པ་ཅིག་རེད་པ། ཟབ་སྦྱོང་འདི་ཅིག་ཞུ་འདོད་བྱུང་། ད་ང་རང་མངའ་སྡེ་ཆ་བཞག་པ་ཡིན་ན་བོད་མི་300་ཡོད་རེད་དེ། 100%་དཔྱ་ཁྲལ་ལག་དེབ་100%་ཐོབ་པའི་ཐོག་ནས་ཞུ་གི་ཡོད། ཚང་མ་ལ་ཕུལ་གནང་གི་ཡོད། ད་ཕན་ཅིག་དོན་གྲུབ་ཚེ་རིང་ལགས་ཀྱི་ལན་འདེབས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡང་སོ་སོའི་ས་གནས་མི་མང་ལ་ཡང་ཅིག་མཁྱེན་རྟོགས་ཞུ་ཡ་དང་ཁོང་ཚོའི་གཟི་བརྗིད་སྟོན་ཡ་དང་དེ་ཞུ་ཡ་དེ་གལ་ཆེན་པོ་བྱས་བྱུང་། ད་ད་ལྟ་བཀའ་མོལ་ཡོད་ན་ད། ཀརྨ་ལགས་པད་མ་ལགས་ཚར་30་འདུག 30་seconds། བཀའ་མོལ། ལོ་ལེ་སན་འདི་མཇུག་བསྡོམས་དེ་ད་ང་རང་ཚོའི་སྤྱི་འཐུས་ཡིན་པའི་ཆ་ནས་དངོས་གནས་ཆབ་སྲིད་ལས་འགུལ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་འདུག་གང་ཡིན་ཟེར་ན་སྤྱི་འཐུས་ཀྱི་མིང་དེ་འཁྱེར་དུས་སྒང་ལ་དངོས་གནས་གཟི་བརྗིད་དང་ཕ་གིའི་ནུས་པ་དེ་འདྲ་ཡ་མི་འདུག་ཨ་ནི་མི་མང་གི་བསམ་ཚུལ་བསྡུ་རུབ་བྱས་ནས་ཕ་གིར་ཕུལ་ཡ་དེ་སྤུངས་ཡ་དེ་གལ་ཆེན་པོ་ཅིག་ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདུས་ཞུ་ཡ་དེ་སྤྱི་འཐུས་ཀྱི་མང་གཙོ་ཀ་བ་གསུམ་གྱི་ཨ་ནི་ཡན་ལག་ཆེ་ཤོས་ཅིག་ཆགས་བསྡད་རེད། སོ་སོའི་མང་གཙོ་ཀ་བ་གསུམ་གྱི་མི་སྣ་ཅིག་སོང་ཙང་དེ་འགན་ཅིག་འདུག་དེ་གནང་ཡ་དེ་གལ་ཆེན་པོ་ཅིག་སྤྱི་འཐུས་ཀྱི་འགན་ཅིག་དེ་འདྲས་ཅིག་འདུག་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་པད་མ་ལགས། དེ་རིང་ང་ཚོ་སྐུ་ངོ་བཀའ་ཟུར་དང་ལྷོ་བྱང་ཨ་མེ་རི་ཁ་གི་སྤྱི་འཐུས་འོས་བསྡུ་ནང་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་མཉམ་དུ་བསམ་ཚུལ་བརྗེ་ལེན་གྱི་ལེ་ཚན་འདི་གི་སྡེ་ཚན་གཉིས་པ་དེ་སྡེ་ཚན་གསུམ་པ་དེ་ད་འདུག་སེ་བྱས་ནས་གྲུབ་སོང་། སོང་ཙང་ད་ང་ཚོ་མཇུག་མ་སྒྲིལ་གོང་ལ་སྐུ་ངོ་བཀའ་ཟུར་མཆོག་ནས་མཇུག་སྡོམ་གསུང་བཤད་གནང་རོགས་འབོད་སྐུལ་ཞུ་ཡིན། སྐུ་ངོ་སྐར་མ་5་ནང་ལ་གསུང་རོགས་གནང་། ཐུགས་རྗེ་ཆེ། ལགས་ལགས་སོ། ད་དེ་རིང་ཞེ་དྲག་དགའ་པོ་བྱུང་། ང་རང་ཚོ་ཚང་མས་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་བཙན་བྱོལ་ནང་ལ་འོས་བསྡུའི་ལས་རིམ། འོས་བསྡུ་ཆེན་མོའི་ལས་རིམ་འདིའི་ཐོག་ལ་ཨ་ནི་ཅིག་གསར་གཏོད་ཅིག་བྱས་རྗེས། མི་མང་དང་ཐད་ཀར་འབྲེལ་བ་བྱེད་ཡས་ཀྱི་དཀའ་ངལ་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཅིག་ཐབས་ལམ་གསར་པ་ཅིག་བསྐྲུན་བྱས་ང་རང་ཚོ་མཉམ་རུབ་ཅིག་གནང་བ་རེད། ཡག་ཐག་ཆོད་བྱུང་སོང་བསམ་བསམ་འདྲ་ཅིག་དྲན་གྱི་འདུག་ལ། དེ་ཡིན་ཙང་ཨ་ནི་དེ་རིང་དེ་གོ་སྒྲིག་གནང་བྱས་ནས་ཐུགས་འགན་བཞེས་མཁན་ཨ་ནི་སྐུ་ངོ་ཟླ་སྒྲོན་ལགས་རེད། དེ་ནང་བཞིན་གྱི་ཨ་ནི་ཕྱག་རོགས་གནང་མཁན་གྱི་ད་ངས་མཚན་ཚང་མ་འབོད་མ་དགོས་པ་བྱས་བྱས་ནས་ཨ་ནི་དེའི་རྒྱབ་ལོགས་ལ་ད་ལྟ་ཉི་མ་མང་པོ་ཅིག་ཚང་མ་ལ་འབྲེལ་བ་གནང་བྱས་ནས་ཨ་ནི་དེ་རིང་དེ་ང་ཚོ་སྟབས་བདེ་པོ་ཅིག་གི་ཐོག་ནས་འཛོམས་ཡག་གི་གནས་སྟངས་ཅིག་བསྐྲུན་གནང་ཐུབ་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། དེ་ནང་བཞིན་ད་ལས་དེ་ང་ཚོ་ཐབས་ཤེས་དེ་ག་རེ་རེད་ལབ་ན། ང་ཚོ་མི་གཅིག་གི་ཁེ་ཕན་གྱི་ཆེད་དུ་མ་ཡིན་པ། ང་རང་ཚོ་ཚང་མ་མི་མང་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ལས་རིམ་འདི་གི་ཐོག་ནས་ཨ་ནི་རང་གི་མངོན་འདོད་ཡོད་པ། རང་གང་ཡིན་པ་དེ་གང་ཐུབ་ཐུབ་མི་མང་གི་མདུན་ལ་ང་ཚོ་ཕེབས་ཐུབ་པའི་གི་ཨ་ནི་ལམ་ཅིག་བསྐྲུན་ཐུབ་ན་བསམ་ཡག་གི་འབད་བརྩོན་རེད། ངས་རྣམ་པ་ཚོ་ལ་ཨ་ནི་དྲི་བ་ཕུལ་བའི་སྐབས་ལ། གཟབ་གཟབ་ཞེ་དྲག་བྱས་པའི་སྐད་ཆ་ཡིན། དཔེར་ན། ངས་དྲི་བ་ག་རེ་བཏང་གི་ཡོད་པ་དེ་མི་གཅིག་ལ་བཤད་མེད། གང་ཡིན་ཟེར་ན། དེ་ཚོ་ཐོག་ལ་གཟབ་གཟབ་ཞུ་མ་བྱས་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལོ་མི། རྒྱལ་ཁབ་དང་མི་རིགས་ལ་ཞབས་ཕྱི་ཞུ་གི་ཡིན་གསུང་མཁན་ཤ་སྟག་རེད་ལ། འདི་ལ་ང་ཚོ་རིན་ཐང་དང་གུས་བརྩི་བྱེད་པའི་ཐོག་ནས་ཨ་ནི་ཡར་འཐེན་མར་འཐེན་ཅིག་བྱུང་བ་ཡིན་ན་ཅིག་གི་སེམས་པ་ངན་པ་མེད་པ་ཡིན་ནའི་དེ་འདྲས་ཀྱི་འཐུས་ཤོར་ཅིག་ཕྱིན་པ་ཡིན་ན་འགྲིག་གི་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་གང་གཟབ་གཟབ་བྱས་པ་ཡིན། རྣམ་པ་ཚོ་ཡིན་ནའི་དྲི་བ་ཞེ་དྲག་ཡག་པོ་བཏང་གནང་སོང་། ཡིན་ནའི་ང་ཚོ་ཕྱི་ལོགས་ལྟ་མཁན་དེ་ཚོ་གཅིག་བྱས་ན་ང་ཚོ་འདི་འདྲའི་རང་འབྲུ་ཤུམ་འབྲུ་ཤུམ་བྱས་མེད་ཙང་འཁྲུག་པོ་ཞེ་དྲག་བྱུང་མ་སོང་བསམ་མཁན་ཡོང་སྲིད། ཡིན་ནའི་ད་ལན་ང་ཚོ་གོམ་པ་དང་པོ་ཞིག་སྤོས་གནང་ཐུབ་པ་རེད། རྣམ་པ་ཚོ་གི་གསུང་བཤད་ནང་ལ་གསུངས་སོང་ལ། ང་རང་ཡིན་ནའི་རེ་བ་བྱེད་ཡ་དེ་ཨ་ནི་སྲིད་སྐྱོང་གི་འོས་མི་གཞན་དེ་འདྲ་གི་ཐོག་ནས་ཡིན་ནའི་ཨ་ནི་གང་ཐུབ་ཐུབ་ཡང་གཅིག་བྱས་ན་ང་ཚོ་དེ་རིང་འདིར་བསྐྲུན་པ་ལས་ཡང་རིག་པ་གསར་པ་ཅིག་གི་ཐོག་ནས་འདི་ལས་གཞན་ཅིག་གི་ཡོང་ཐུབ་ཡག་གི་ངས་རེ་བ་བྱེད་ཀྱི་ཡོད་ལ། ང་རང་ཚོ་གི་ནས་མཉམ་ཞུགས་གནང་པའི་སྐབས་ལ་ཤོག་ཐོག་གི་ངོ་བོ་མ་སྤྲད་པའི་ཐོག་ནས་དངོས་གནས་སྤྱི་པའི་རང་གི་ཐོག་ལ་འགན་འཁྱེར་བྱས་ཨ་ནི་གང་ཐུབ་ཐུབ་ཀྱི་ཚང་མས་ཀྱི་མཉམ་ཞུགས་གནང་དགོས་ཡ་དང་། ཨ་ནི་འདི་གས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ལ། ཨ་ནི་རྣམ་པ་ཚོ་མདུན་ལ་ངས་སྙིང་ཐག་པ་ནས་ཆེ་མཐོང་དང་སྦྲགས། ཨ་ནི་དེ་རིང་འདིར་ཆིབས་བསྒྱུར་གནང་ཡ་དེ་མི་མང་དང་དམངས་གཙོ་ལ་འགན་འཁྱེར་བྱས་ཕེབས་པ་རེད་བསམ་ས་ཅིག་ལ་100%ངོས་འཛིན་བྱེད་ཀྱི་ཡོད་ལ། མི་མང་གིས་ད་ག་རང་ངོས་ལེན་གནང་གི་རེད་བསམ་པ་གི་ང་རང་ཡིད་ཆེས་ཡོད། འདི་མི་མང་ལ་འགན་འཁྱེར་བའི་ཐོག་ནས་རེད། དམངས་གཙོ་གི་ལས་རིམ་དེའི་ཐོག་ལ་འགན་འཁྱེར་བའི་ཐོག་ནས་ཨ་ནི་ང་ཚོ་ཐབས་ལམ་ཅིག་འཚོལ་བའི་སྐབས་ལ་མཉམ་ཞུགས་གནང་བ་རེད། མཐའ་སྡོམ་ངས་ཞུ་ཡ་ག་རེ་ཡིན་ལབ་ན། ད་ལྟ་སྤྱི་ཟླ་དང་པོའི་གི་ཚེས་3ཉིན་མོ་དེ་ལ་ད་སྔོན་འགྲོ་གི་འོས་དེ་འཕེན་གི་རེད། འདིའི་གི་རྗེས་སུ་ང་རང་ཚོ་མང་པོ་ཅིག་གཅིག་བྱས་ན་ལས་རིམ་འོས་བསྡུ་གི་ལས་རིམ་འདིའི་ནང་ལ་ད་ང་ཚོ་མཚམས་བཞག་བྱས། སྤྱི་ཟླ་དང་པོའི་གི་ཚེས་3གི་རྗེས་ལ་འདི་འདྲའི་གི་གནས་སྟངས་ཡང་ཡོང་མ་སྲིད་པ་མ་རེད། གང་ཡིན་ཟེར་ན། དཔེར་ན་སྲིད་སྐྱོང་ནང་ལ་ཡིན་པ་ཡིན་ནའི་ང་ཚོ་མི་བདུན་བརྒྱད་ཅིག་གིས་ད་ཅིག་གི་འོས་བསྡུའི་ནང་ལ་ཆ་ཤས་ལེན་བྱས་ཞབས་ཕྱི་ཞུ་ཡག་གི་འདོད་པ་ཡོད་པ་གི་གསལ་བསྒྲགས་ཞུས་པ་རེད་ལ། མི་མང་ལ་སྙན་སེང་ཞུས་ཡོད་རེད། ཡིན་ནའི་རྐུབ་བཀྱག་གཅིག་མ་གཏོགས་ཡོད་མ་རེད། རང་བཞིན་གྱིས་མི་གཅིག་མ་གཏོགས་སླེབས་ཡ་མེད་པ་རེད། རྣམ་པ་ཚོ་ཐོག་ནས་ནས་གཅིག་པ་རེད། ཞབས་སྟེགས་ཡོད་རྒྱུ་དེ་ལས་མ་གཏོགས་འགྲོ་ས་མེད་པ་རེད། ཡིན་ན་དེ་འདྲ་ཅིག་བྱུང་བའི་གི་སྐབས་དེ་ལ་ང་ཚོའི་ཐོག་ནས་དངོས་གནས་དྲང་གནས་འོས་བསྡུ་ལས་རིམ་འདི་ལ་ཆེ་མཐོང་ཕུལ་བྱས་ནས་འགན་འཁྱེར་བའི་ཐོག་ནས་རང་སོ་སོ་དངོས་གཞི་གི་འོས་མི་གཅིག་ལ་སླེབས་རུང་མ་སླེབས་རུང་། སུ་འདྲ་ཅིག་བྱུང་བ་ཡིན་ནའི་དེ་ལ་ང་ཚོས་ཀྱི་ཨ་ནི་ཆེ་མཐོང་ཕུལ་ཡ་དང་། མཉམ་རུབ་ཞུ་ཡ་དང་། ལྷག་པར་དུ་གནས་སྟངས་ག་འདྲ་ཅིག་གི་ཐོག་ལ་ཡོད་པ་ཡིན་ནའི་ད་ལྟ་བར་དུ་རྣམ་པ་ལྷན་རྒྱས་ཚང་མ་ལོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་ཤ་སྟག་རེད། དེ་ཡིན་ཙང་མུ་མཐུད་ནས་བོད་རྩ་དོན་དང་མི་རིགས། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་གི་དགོངས་པ་དང་། རྒྱལ་བ་སྤྱན་རས་གཟིགས་ཁོང་རང་ད་ལྟ་བཞུགས་ཡོད་པའི་སྐབས་ལ་ང་རང་ཚོ་ཚང་མས་ཀྱི་ནུས་པ་མཉམ་དུ་ཅིག་སྤུངས་བྱས་ནི། འོས་ཐོན་པ་ཡིན་ནའི་རེད། འོས་མ་ཐོན་ནའི་རེད། སུ་ཡ་གིར་ཕེབས་པ་ཡིན་ནའི་འདི་ལ་མཉམ་རུབ་ཅིག་དང་ང་རང་ཚོ་ཚང་མ་ཡིན་ནའི་ཨ་ནི་མཉམ་རུབ་ཀྱི་ནུས་པ་སྤུངས་བྱས་བོད་ལ་བདེ་སྐྱིད་གང་ནས་མྱུར་དུ་ཡོང་པ་ཅིག་གི་སྨོན་འདུན་ཞུ་གི་ཡོད་ལ། བོད་རྒྱལ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་ངོ་བཀའ་ཟུར་མཆོག་མཇུག་སྡོམ་གསུང་བཤད་སྙིང་ཉེ་བོ་ཐོག་ནས་གནང་པ་འདི་བྱས། ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལ་བསྔགས་བརྗོད་གནང་པ་དེ་ལ་སྐུ་ངོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་ང་ཚོའི་ལས་རིམ་འདིའི་སྟེང་ལ་མཉམ་ཞུགས་གནང་མཁན་ལྷོ་བྱང་ཨ་མི་རི་ཀའི་གི་སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུ་ཆེན་མོ་ནང་ལ་མཉམ་ཞུགས་གནང་མཁན་མི་སྣ་མ་འདྲ་བདུན་ཚོ་ལ་ཨ་ནི་གོ་སྒྲིག་བྱེད་མཁན་གྱི་ཚབ་ཞུས་ནས་ཨ་ནི་ངས་རྣམ་པ་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། གཙོ་བོ་སྐུ་ངོ་གིས་བཀའ་གནང་ཚར་སོང་། ང་རང་བསྐྱར་ཟློས་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་དངོས་གནས་ད་བར་སྤྱི་པའི་ལས་དོན་ཐོག་ལ་ཧུར་ཐག་འབད་ཐག་ཐུགས་འགན་བཞེས་མཁན་རེད། བཞེས་དང་བཞེས་མུས་རེད། འདི་ནང་བཞིན་མ་འོངས་པའི་ལས་འཆར་ཡིན་ནའི་རེད། སྤྱི་པ་ལ་སྨིན་པའི་གི་རྣམ་པ་ཚོའི་དགོངས་འཆར། དགོངས་པ་བཞེས་ཕྱོགས། འཆར་གཞི་ཚང་མ་ཧ་ལས་པའི་ཡག་པོ་རེད་ཤག་སོང་ཙང་འདིའི་དྲིན་གྱིས་ད་རིང་གི་ང་ཚོའི་སྐུ་ངོ་བཀའ་ཟུར་ལྷན་དུ་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་འདི་ཚགས་ཚུད་པོ་ཙམ་མ་རེད། དངོས་གནས་གཟི་བརྗིད་ལྡན་པ་ཅིག་ཆགས་སོང་བསམ་གྱི་འདུག་སོང་ཙང་རྣམ་པ་ཚོ་ལ་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་ཡས་ཡིན། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ངས་ཞུ་ཡས་ཅིག་ལ། ཨ་ནི་2021ལོ་ཟླ་བ་དང་པོའི་ཚེས་3ཉིན་མོ་དེ་ལ་ཨ་ནི་2021གི་སྲིད་སྐྱོང་དང་སྐབས་17གྱི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཚང་མས་ཀྱི་ཉིན་དེ་གལ་ཆེ་དོན་ཆེན་བརྩི་བའི་ཐོག་ནས་འོས་བསྡུ་ནང་མཉམ་ཞུགས་གནང་རོགས་གནང་། སྐུ་ངོ་བཀའ་ཟུར་གསུངས་པ་ནང་བཞིན་རེད། ང་ཚོ་མང་གཙོ་རྩ་ཆེན་པོ་རེད། རླབས་ཆེན་པོ་རེད། བཙན་བྱོལ་མང་གཙོ་ང་ཚོ་དངོས་གནས་རླབས་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་བ་ཆེན་པོའི་ངང་ནས་ང་ཚོ་ལ་གསོལ་རས་གནང་བ་གི་མང་གཙོ་བྱེད་དུས་ང་ཚོས་འདི་དངོས་གནས་གཅེས་པོ་བྱེད་པ་ཙམ་མ་རེད། འདི་རྩ་ཆེན་པོ་བརྩི་བའི་ཐོག་ནས་ང་ཚོའི་མང་གཙོ་འདི་གི་འོས་བསྡུ་དེ་ང་ཚོའི་ཐོབ་ཐང་རེད། ལག་ཕྱོགས་གཅིག་ལ་ཐོབ་ཐང་རེད། ཕྱོགས་གཉིས་ལ་ང་ཚོའི་ལས་འགན་དེ་ཆགས་ཀྱི་ཡོད་དུས་ཚང་མས་ཀྱི་ཐུགས་འགན་བཞེས་པའི་ཐོག་ནས་གང་ལྟར་ང་ཚོའི་གི་ད་རིང་འོས་བསྡུ་ཆེན་མོ་ཡིན་ནའི་རེད། བོད་མིའི་མང་གཙོ། People's Democracy ར། མི་མང་གི་མང་གཙོ་འདི་ཚགས་ཚུད་ལམ་ལྷོང་ཅིག་ཡོང་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ལྷོད་ལྷོད་ཐོག་ནས་བཞུགས་ཐུབ་ཡ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཐུབ་ཡ་དང་། གཞིས་བྱེས་བོད་མི་ཚོ་གི་རེ་འདུན་འགྲུབ་ཐུབ་ཡ་གི་ལས་དོན་དེ་འདྲས་ལ་ང་ཚོ་རང་བཞིན་གྱིས་མཉམ་ཞུགས་གནང་གི་ཡོད་པའི་གི་མཚོན་རྟགས་ཅིག་ཆགས་ཀྱི་ཡོད་དུས་འདི་གལ་ཆེ་དོན་ཆེན་བརྩིས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། བསྐྱར་དུ་སྐུ་ངོ་མཆོག་དང་ད་རིང་མཉམ་ཞུགས་གནང་མཁན་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། མཐའ་སྡོམ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཐོག་ནས་འདུག་མཚམས་བཞག་ཡ་ཡིན། བོད་རྒྱལ་ལོ། ཐུགས་རྗེ་ཆེ།